རྟེན་གསར་པ་འདི་སྒང་ལ་ཤི་བ་ཡིན་ན་རོགས་བྱས་བྱས་དོགས་སྣང་སྐྱེ་ཡ་ཞིག་སོང་ཙང་ཡག་པོ་ཡོད་མ་རེད་པ། པ་ཕ་ཡིན་ནའི་འདྲ། བཟའ་ཟླ་ཡིན་ནའི་འདྲ། ག་ནས་རེད། ད་འདི་ག་རོགས་བཞག་ན་ཏག་ཏག་འགྲིག་ཡོད་མ་རེད། དེ་ཙང་ཁ་ཏིང་ཡག་པོ་དེ་ཕར་བཞག་ཕར་ཁྲ་འགྱུར་ཅིག་བརྒྱབ། ད་དོག་དགོས་ན་དོག་མ་ལྟོས། ད་གྲོང་པའི་པ་ཕ་རེད། གྲོང་པའི་ཨ་མ་རེད། ད་དུང་མ་གདུང་རས་འདྲའི་དྲིའི་མཆོད་མེ་འདྲའི་བཀའ་ཞིག་བསྡད་ཤོག་རེད། འོ་དེ་རེད། ད་དེ་དུས་དེ་དུས་དེ་དངོས་གནས་རེད། ད་འཕགས་པས་ལམ་མཐོང་བར་གྱུར་ཅིག་ཟེར་དུས་འོ་དེ་དུས་རེད་ད། ད་འདུག་སེ་མར་བལྟས་བྱས་སྡོད་ད། སོ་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 ཤི་རྒྱུ་ཡིན་པ་ནི་ཏན་ཏན་མ་ཧ་གོ་འདུག་ཨོ་ད་ང་འགྲོ་ཉེན་ཡིན་པ་འདྲ། ཁོ་ཚོ་ང་ལས་ཅིག་སྐད་ཆ་དཔེ་ངའི་འཁྲིས་ལ་ཤོད་ཀྱི་ཡོད་པས་སོ་ཤོད་ཀྱི་མེད་པས་སོ་སྐད་ཆ་གཉིས་དེ་གཉིས་དེ་གཉིས་དེ་རྐྱང་རྐྱང་བཤད་བྱས་དེ་བྱེད་ཀྱི་འདུག་ད་སྒོ་ནང་ལ་མར་བལྟས་དུས་དུས་ཅིག་མཆོད་མེ་རྐང་གཉིས་ལྟ་བྱས། སྐུ་ཤོག་ལྟ་བྱས། ཞབས་བརྟན་ཆེ་གཉིས་ལྟ་བྱས། ལས་ཀ་ཆེ་གཉིས་མང་པོ་ཞིག་འཛོམས་ཤག་ཨོ་ང་ཤི་ཉེན་ཡིན་པ་འདྲ། ད་དཔེ་སང་སོང་སང་སོང་ཟེར། ད་ང་ཕ་མ་སྤུན་ཀྱག་དང་གང་ག་ཁ་བྲལ་བྱས་ང་ལས་ཀ་འདི་འདྲ་བྱེད་རྒྱུ་དེ་ཞིག་དེ་འདི་བཞག་ཅིག་གྲུབ་བྱས། ད་ལྟ་དཔེ་སང་སོང་སང་སོང་། ཨ་ནི་སོ་སོའི་བྲང་ཁོག་ལ་སོ་སོའི་བ་རེ་བརྒྱབ་ནས་དེ་དུས་ཕྱིས་ཚར་རེད། ད་སྐད་ཆ་རེ་ཤོང་རེད། ད་འདུག་སེ་མ་ཉལ་ཏེ་དེ་སོ་སོའི་གཟུགས་པོ་དེ་ནི་སོ་སོས་མཐོང་གི་ཡོད་ད་ཟེར་ད། འགུལ་སྐྱོད་རྒྱག་ཐུབ་ཀྱི་ཡོད་མ་རེད། སྐད་ཆ་ནི་ཤོད་ཐུབ་མ་རེད། སོ་ནི་བཅུག་གི་ཡོད་མ་རེད། ཨེམ་ཆི་ནི་ཡག་པོ་ཞིག་འདུག་ཟེར་ལབ་འདུག་ཤི། ད་དེ་ཨེམ་ཆིའི་སྐད་ཆའི་རྫོགས་པ་རེད། བླ་མའི་མོའི་རྫོགས་པ་རེད། ནད་གཡོག་སྐད་ཆའི་རྫོགས་པ་རེད། གང་ལ་རྫོགས་པའི་དུས་ཚོད་ཞིག་ང་ཚོ་སླེབས་ཀྱི་ད། གཅིག་བྱས་ན་ད་ལོ་རེད་འགྲོ་ཡོད། གཅིག་བྱས་ན་སང་ལ་རེད་འགྲོ་ཡོད། ཨ་ནི་དེ་ཁྱིམ་ཚང་ནང་ལ་བསྡད་བཞིན་ཡོད། སོ་སོའི་བཟའ་ཟླ་རེད། བུ་ཕྲུག་རེད། ཕ་མ་སྤུན་ཀྱག་རེད། རྒན་གཞོན་རེད། དེ་གས་ལ་ཡ་སེམས་ཁྲལ་ཞེ་པོ་ཅིག་ཡོད་རེད། དངོས་གནས་ཁ་བྲལ་རྒྱུ་ཡོད་མ་རེད། གཅིག་ན་ཚ་ཅིག་སྒོ་ཤག་རེ་ཤོད་རོགས་བྱས་ན་ང་ཚོ་མཉམ་དུ་རྒྱབ་སྐྱོར་བསམ་བསམ་ཞིག་ཡོད་རེད་དེ། ན་ཚ་སྒོ་ཤག་ཅིག་ག་བ་ཡོད། སོ་སོ་སོ་ལས་བསགས་ཤིག་ཡོད་སོང་ཙང་སོ་སོ་སོ་མྱངས་བྱས་འགྲོ་རྒྱུ་རེད་མ་གཏོགས། སྒོ་ཤག་རྒྱག་ཡོད་རོགས་བྱས་ན་ད་ང་ཚོའི་ཨ་མ་དེ་གས་གང་ང་ཚོ་བསྟེན་ཡ་ཡོད་པ། ད་ལྟ་ང་ཚོ་རྒན་གོག་ཁ་ཅིག་ལ་ཨ་མ་བསྟེན་ཡ་མེད་པ། ལོ་ཆུང་ངུ་དེ་གས་ལ་པ་ཕ་ཨ་མ་བསྟེན་ཡ་ཡོད་རེད་མ་གཏོགས་རྒན་གོག་ལ་པ་ཕ་ཨ་མ་བསྟེན་ཡ་མེད་པ། པ་ཕ་ཨ་མ་ཅིག་ཡོད་ན་ཡོད་རེད་པ། ཆུང་ངུ་དེ་གས་ནང་བཞིན་བྱས་ནས་པ་ཕ་ཨ་མ་ཅིག་ཡོད་ཐག་ཆོད་ཡིན་པ། ཁོང་ཚོ་ཆུང་ངུ་དེ་གས་པ་ཕ་ཨ་མ་ལ་དེ་ནས་སྐྱེས་ནས་ཡོད་ཟེར་ད། ང་ཚོ་རྒན་གོག་དེ་གས་ནས་ཅིག་པང་ལས་ཚུར་ཤུ་མོ་ཐོང་དེ་ལས་ཚུར་ཅིག་རྡོག་རྡོག་ལ་ཚུར་སྐྱེས་ཡོད་ཟེར་འདྲ་ཅང་མ་རེད་པ། ང་ཚོ་ལ་པ་ཕ་ཨ་མ་ཅིག་ཡོད་རེད་དེ་ད་བསྟེན་ཡ་ཟེར་མི་འདུག་ཡོད་རེད་ཡོད་རེད་ཟེར་ཡ་ཅིག་མ་གཏོགས་ཅིག་དེ་དུག་ཤིང་སྐྱོར་བ། ད་འདི་ཅིག་ཁྱོད་ཐོན་ཡོང་དུས་ཨ་ནི་རྐང་པ་ལ་ཡང་ཅིག་གྲང་ཡོང་གི་རེད། དུང་ཆགས་ཡོང་གི་རེད། རྐང་པ་ལ་ཡང་ཅིག་གྲང་། ཨ་ནི་སོ་སོས་ཧ་གོ་གོ་ད། རྐང་པ་ལ་མི་ཡང་ཅིག་གྲང་འགྲོ་བ་དེ་དེ་གང་ག་ཧ་གོ། ཨ་ནི་བསམ་བློ་ནང་ལ་ཡང་ཅིག་འབྱུང་བ་དེ་གའི་ཕར་ཐིམ་འགྲོ་དུས། ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ཐིམ། རླུང་རྣམ་ཤེས་ཐིམ་ཟེར་ད། བསམ་བློ་ནང་ལ་ཛ་དྲག་དངངས་སྐྲག་དེ་དེ་གའི་ཤུགས་ཅིག་ཡོང་གི་རེད། ལུང་པ་ཁུར་དཔེ་ཅིག་ད་བག་ཆགས་ཅིག་ཐེབས་བྱས་བསམ་ཡུལ་ལ་སྐྱབས་བྱས་དེ་འདྲས་ཀྱི་ཅིག་བྱས་འགྲོ་གི་མི་འགྲོ་བསམ་བསམ་ལ་ཚ་པོ་དེ་སྡིག་སྒྲིབ་རྟོག་ད་དེ་འདྲས་ཡོང་གི་རེད་བསམ་ན། ཞེ་པོ་ཅིག་ཛ་དྲག་དངངས་སྐྲག་ཡག་པོ་བྱེད་རོགས་བྱས་ན་ད། ཁྱོད་ཁོ་མེད་ནས་ཡང་དུས་བྱས། དང་པོ་ལྟས་ཡག་ཏུ་དྲན་པོ་བྱེད། མི་ནས་ཡང་རྐང་པ་ནས་ཡང་དྲན་པོ་བྱེད། སྐྱེ་བ་ཕྱི་མ་ཡག་པོ་ཅིག་ལ་སྐྱེ་ཉེན་ཡིན་ན་རྐང་པ་ནས་ཡང་བྱས་དྲན་པོ་བྱེད། ལྟས་ཡག་ཏུ་དྲན་པོ་བྱེད། ཨ་དོན་དུ་ཁོ་ཚོས་ནས་མ་མགོ་ནས་མ་བྱས་དྲན་པོ་བྱ་ཡག་པོ་རེད། སྡུག་ཅག་ཅིག་ལ་སྐྱེ་ཉེན་ཡིན་ན་ཨང་དང་པོ་མགོ་ནས་མ་དྲན་པོ་བྱ་ཡག་པོ་རེད། མགོ་ནས་མ་དྲན་པོ་བྱ་ཡིན་ན་ཁུ་ཐུག་ལ་ཡང་རྐང་པ་དང་དེ་གའི་ཚ་བོ་བསྡད་ཤོག་རེད། ང་ཚོ་ལག་པ་ཐམ་དེ་བྱས་ན་རྐང་པ་ཚ་བོ་བསྡད་ཤོག་རེད། ད་སྡུག་ཅག་ཅིག་སྐྱེ་ཉེན་ཡིན་ན་ཁོ་ཚོས་ནས་མ་དྲོད་བསྡུ་དགོས་རེད། དྲོད་ལྟེ་བ་ཁུལ་དུ་བསྡུ་གི་རེད། ལྟེ་བ་སྙིང་གའི་ཁུལ་དུ་དྲོད་བསྡུ་གི་རེད། ཨ་ནི་དབུགས་དེ་དང་རིམ་རིམ་བཞིན་དབུགས་དེ་ཕར་གཅིག་བཏང་ཚུར་གཅིག་ཏུ་དབུགས་ཧེ་ཧེ་ཧེ་བཞིན་གཏོང་ཡ་རིམ་རིམ་བཞིན། ད་ལྟ་ནི་སོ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 ་ནི་ཞེས་མང་པོ་ཞིག་ལབ། ཨ་ནི་གང་ལྟར་ཅིག་ནི་དབུགས་ཕར་གཅིག་བཏང་ཚུར་བསྡུ་ཐུབ་ཀྱི་ཡོད་མ་རེད། ད་དེ་གི་དུས་དེ་ཨ་ནི་གྲོངས་པ་རེད། ད་སོ་སོའི་བཟའ་ཟླ་རེད། སོ་སོའི་བུ་ཕྲུག་རེད། གང་གས་དེ་མིག་པོ་དེ་དུ་བ་མ་པའི་ཆུ་བྱུག་བྱས་ཞིབ་ཞིབ་གད་ཁ་ཞིག་ཡོད་དེ་གད་ཡ་ཡོད་མ་རེད། ད་གད་ཡ་བསྡད་ཤོག་མ་རེད། ད་ཐག་ཐག་རེད། ད་ཆ་ཚང་ཐག་ཐག་རེད། ད་ཤི་བ་ཟེར་འོ་དེ་དུས་རེད་ད། ད་དེའི་ཁ་ཐུག་ལ་ཡང་ག་དུས་ཕན་གྱི་རེད་ཟེར་ན། ང་ཚོ་ད་ལྟ་མིག་ལོག་ནས་སྡོད་པའི་ཁ་ཐུག་ལ་ཡང་ང་ཚོས་དགེ་སྦྱོར་དེ་འདྲ་ཧུར་ཐག་ཧུར་ཐག་བྱེད་ཐུབ་ཐུབ་ཡོད་ན་ཤུགས་ཀྱིས་ཐེབས་ཀྱི་རེད་བ། དེ་དུས་གཟབ་གཟབ་བྱེད་ཡ་འདུག་ད་དེ་འདྲ་ཞིག་ང་ཚོ་ཡོང་རྒྱུ་གཏན་འཁེལ་ད་100%་རེད་གོ། 100%་གཏན་འཁེལ་རེད་མ་གཏོགས་ཅིག་ང་ཚོ་སུ་གང་ཡོང་གི་མ་རེད་ཟེར་ནས་ཕར་ལབ་ཐུབ། དཔེར་ན་ང་ཚོ་ད་ལྟའི་གནས་སྐབས་ལ་ཡང་ང་ཚོ་དེ་མི་མང་པོ་ཡོད་རེད། དེ་གས་ཕར་མཛུབ་གུ་བཙུགས་བྱས་མི་འདི་ལ་འདི་འདྲ་ཡོང་གི་མ་རེད་ཟེར་ཅིག་སུ་གཅིག་ལ་བཙུགས་ཐུབ་ཀྱི་མ་རེད། དེ་ལས་ཡོང་གི་དེ་ལས་ཡོང་གི་དེ་ལས་ད་གཉིས་ལྡན་གྱི་ཁྱད་པར་ཅིག་ཅིག་ཡོང་གི་རེད་བ། གང་ག་མཉམ་དུ་ཅང་ཡོང་གི་མ་རེད་བ། ད་ཁོ་རིམ་པས་རིམ་པས་བྱས་ནས་གང་ག་ཡོང་གི་རེད་བ། འོ་དེ་འདྲའི་དུས་ཚོད་ཅིག་100%་སླེབས་ཀྱི་རེད། ད་དེའི་ཁ་ཐུག་ལ་ང་ཚོ་ད་ལྟ་དཔེ་ཆ་རེ་ཏིག་ཏིག་བལྟས་བསམ་བློ་བཏང་ཆོས་བྱས་མ་ཎི་དམིགས་བརྩེ་མ་བསགས་ནས་ཧུར་ཐག་ཧུར་ཐག་བྱེད་ཐུབ་ཀྱི་ཡོད་ན་ཅིག་རེད་བ། ད་དེ་མེད་བྱས་ཅིག་རྒྱུ་དཔལ་འབྱོར་རེད། ཅིག་གྲོང་པ་ཡས་མས་རེད། མཚན་སྙན་གྲགས་དེ་འདྲའི་གི་ཐོག་ནང་ལ་ཁོང་ཁྲོ་ཟ་སྟེ་གང་བྱུང་མང་བྱུང་བྱས། མགོ་སྐོར་བཏང་ས་མགོ་སྐོར་བཏང་། གཡོ་སྒྱུ་བཤད་ས་གཡོ་སྒྱུ་བཤད། བརྙས་བཅོས་ཤོད་ས་བརྙས་བཅོས་བཤད། དེ་འདྲའི་བྱས་བྱས་མི་ཚེ་སྐྱེལ་ཤེས་ན། ད་ཁག་པོ་ཆགས་སོང་བ། ཚེ་འདི་ག་ལ་འབྲེལ་ཚར་བའི་དོན་དག་ཇི་ཡིན་ཚར་བའི་ཞིག་སྐྱེ་བ་ཕྱི་མའང་ཚར་བའི་དོན་དག་དེ་སྒྲུབ་ཡོང་དུས་ཁོ་ཤོད་རྒྱུ་མ་གཏོགས་ཁོ་ལ་ཕན་ཐོགས་རྒྱུ་ནི་མི་འདུག་བ། གལ་ཆེ་མོ། ཁོ་ཁོ་རང་ཡང་དཔེ་ཅིག་ལོགས་ཀར་ཆེ་ཅིག་འགྲོ་གི་འདུག་ད་དེ་འཇིག་རྟེན་ཕྱི་མ་ཕལ་ཆེར་ལ་དཀར་པོ་དགེ་བས་ཕན་རྒྱུ་རེད་མ་གཏོགས་གལ་གལ་ཆེ་མོ། ད་ང་ཚོ་དེ་དུས་ཕན་པའི་ཆོས་ཅིག་ང་ཚོ་བྱེད་དགོས་ཀྱི་ཡོད་ད། དེ་དུས་དངོས་གནས་ཅིག་ཕན་པ་ཞིག་ད་དེ་དུས་ཕན་དགོས་ཟེར་དུས་ག་ཤོད་ཟེར་ན་དེ་དུས་ཡང་ཅིག་དགག་བྱ་ཞིག་རེད། ག་རེ་ཟེར་ན། ད་དེ་དུས་ད་ལྟ་ཨ་ལེ་ཅིག་རྟ་ལ་སྐྱེ་བ་ལེན་འགྲོ་ཡོད། བ་ཕྱུགས་ལ་སྐྱེ་བ་ལེན་འགྲོ་ཡོད། མི་ལ་སྐྱེ་བ་ལེན་འགྲོ་ཡོད། དམྱལ་བ་ལ་སྐྱེ་བ་ལེན་འགྲོ་ཡོད། ད་ལྟ་ཚོད་ཚོད་རེད། ཧ་གོ་ཡ་ཡོད་པ་རེད་པ། འདི་ཚེ་འདི་ཅིག་ཁ་ཆད་བྱེད་པའི་ཚུལ་ཅིག་གཟུགས་པོ་ཕར་བྱེད་པའི་ཚུལ་ཅིག་རེད་མ་གཏོགས། ཁོ་སྐྱེ་བ་ཡང་ནས་ཡང་དུ་ལེན་དགོས་འདུག་པ། གང་ལྟར་ང་ཚོ་ནམ་མཁའ་མ་ཟད་པའི་དུས་ཚོད་དུ་ང་ཚོའི་སེམས་དེ་རྫོགས་ཀྱི་མ། རྣམ་ཤེས་རྫོགས་ཀྱི་མ། རྣམ་ཤེས་མ་རྫོགས་པའི་དུས་ཚོད་དུ་ང་ཚོ་སྐྱེ་བ་ལེན་དགོས་ཀྱི་ཡོད་ད། ད་སྐྱེ་བ་དེ་ཡག་པོ་ཅིག་ལེན་དགོས་འདུག་པ། ཡག་པོ་ལེན་དགོས་ཀྱི་རེད། སྡུག་པོ་ལེན་ཡག་ཡོད་མ་རེད། ག་རེ་ཟེར་ན་ཡག་པོ་ལེན་དགོས་པ་དེ་ང་ཚོ་ཚེ་འདིའི་ཉམས་མྱོང་ལ་ལྟོས་དང་ང་ཚོས་ཧ་གོ་འདུག་པ། ཚེ་འདི་ལ་ཡིན་ནའི་ང་ཚོ་བཟང་པོ་དང་མཛེས་པོ་དེ་ཡག་པོ་རྐྱང་རྐྱང་དགོས་མཁན་དེ་རེད་ཤག་མ་གཏོགས་སྡུག་ཅག་དགོས་མཁན་དེ་ང་ཚོ་རྒྱུན་ནས་རེད་མི་འདུག་ད་ག་རང་བསམ་ཐོག་ལ་ང་ཚོ་ཧ་གོ་འདུག་ད་རྒྱ་ཆེན་པོ་ཞིག་ཏུ་ང་ཚོ་བསམ་བློ་མ་བཏང་ན་འགྲིག་འདུག་ད། ཚེ་འདིའི་བསམ་བློའི་འཁྱེར་སོ་ལ་ལྟོས་དང་། ཡག་པོ་དེ་ཡག་དགོས་འདུག་ག། ཡག་པོ་ཏན་ཏན་དགོས་ཀྱི་འདུག་ན་ཡག་པོ་ཡོང་ཡག་ཕྱིར་ད་རྒྱུ་སྒྲུབ་དགོས་ཀྱི་རེད་ཕྱིན་ད་སྐད་ཆ་དེ་ཡིན་པ་རེད། དེ་དང་ད་ད་ལྟ་ང་ཚོ་ཅིག་མི་ཡུལ་ཁ་ལ་ཡང་བལྟས་བལྟས་ཏེ་ཡོང་གི་ཡོད་རེད། ན་ཚ་སོང་ན་འདི་བལྟས་བལྟས་ཏེ་ཡོང་གི་ཡོད་དེ་དེ་འོ་དེ་རེད། སྐྱོན་ཞིག་རང་མི་འདུག། ད་དེ་ནས་ལྷག་ཙམ་ཅིག་དམྱལ་བ་དང་དུ་བ་སྐྱེས་ཟིན་ན་ད་དཔེ་དཀའ་ལས་ཁག་པོ་ཆགས་སོང་ང་། ཞེ་པོ་ཅིག་དཀའ་ལས་ཁག་པོ་ཆགས་སོང་ང་། དུས་ཚོད་རིང་པོ་སྡུག་བསྔལ་དེ་སྡུག་བསྔལ་ཆེན་པོ། དུས་ཚོད་ཉི་མ་གཅིག་དང་གཉིས་དེ་དང་སྐར་མ་གཅིག་གཉིས་ཀྱི་སྐད་ཆ་ཚུལ་ལ་ཡིན་ན་ཟེར་ན་ད་གཅིག་རེད་དེ། ཡང་དུས་ཚོད་དེ་དཔེ་མི་སྲིད་ཀྱི་རིང་པོ་རེད་འདུག་བ། དུས་ཚོད་ཐུང་ཐུང་ཁྱོན་ནས་རེད་མི་འདུག་བ། དེ་འདྲའི་ཅིག་མྱངས་བྱས་བསྡད་དགོས་འདུག་བ། ད་ང་ཚོས་ད་ལྟ་དཔེ་ག་རེ་ཟེར་ན་སོ་སོ་ལ་མ་འཆམ་པ་དེ་ནི་དེ་ཕར་བཏུལ་མ་ཐུབ་པའི་སྡུག་བསྔལ། སོ་སོའི་ཅིག་འཆམ་པ་དང་དགའ་མྱངས་ལ་སོགས་པ་དེར་གནོད་དོ་ཚོ་ཡང་སྐྱོང་མ་ཐུབ་པའི་སྡུག་བསྔལ། དགྲ་མ་ཐུབ་པའི་སྡུག་བསྔལ། གཉེན་སྐྱོང་མ་ཐུབ་པའི་སྡུག་བསྔལ། སྡུག་བསྔལ་མང་པོ་ཅིག་གིས་མནར་ནས་ཡག་པོ་མི་འདུག་ག་ད། འོ་ད་དམྱལ་བ་དེ་ཕར་བྲལ་ཐུབ་པ་ཅིག་ཤོག་གསུངས་པ་རེད། ད་ལྟའི་འདི་སྡུག་བསྔལ་འདི་དཔེ་དཀའ་ལས་དེ་མ་ཐོན་ནས་བརྒྱབ་ནས་དམྱལ་བ་ཕར་བྲལ་ཐུབ་པ་བྱས་ཤིང་དེ་ཡག་པོ་འདུག། ཕྲེང་བ་གཅིག་གིས་ལྡོག་མི་བྱེད་ཅེས། འདོད་པའི་དོན་དུ་སྲེག་ལ་སོགས། དམྱལ་བ་སྟོང་ཕྲག་མྱོང་གྱུར་ཀྱང་། བདག་གིས་རང་གི་དོན་ལ་ནི། གཞན་གྱི་དོན་ཡང་མ་བྱས་སོ། འདི་དངོས་གནས་རེད་བ། ད་ང་རང་ཚོའི་ཚེ་འདི་ལ་ད་ལྟ་དམིགས་བསལ་བྱས་ནས་ཅིག་ང་ཚོ་ཅིག་དམྱལ་བའི་སྡུག་བསྔལ་ནས་ཤི་ནས་ད་ལྟ་དམིགས་བསལ་ཅང་ཉམས་མྱོང་ཅང་ཡོད་མ་རེད་དེ། མི་ཡུལ་འདིའི་སྒང་ལ་ང་ཚོས་སྡུག་བསྔལ་ག་ལ་གང་འཚམ་ཞིག་མྱངས་ཚར་ཡིན་པ། དཔེར་ན་མི་ལུས་ལེན་པ་ཆ་བཞག་ན་ལས། ད་དུད་འགྲོ་སེམས་ཅན་དང་དམྱལ་བ་དང་དོ་བསྡུར་ན་སྡུག་བསྔལ་ཆུང་ཆུང་ཞིག་ཆགས་རེད་མ་གཏོགས། ཡང་མི་ལུས་ཁོ་ར་ལས་ཁོ་ར་ལ་དཔག་པའི་དཀའ་ངལ་དང་སྡུག་བསྔལ་ག་ལ་གང་འཚམ་ཅིག་འདུག་ག། དེ་སྐྱིད་པོ་ཏིག་ཤང་ས་རེད་མི་འདུག་པས། ཉི་མ་གནམ་ལ་ཁ་ས་པའི་སྐྱིད་པོ་རྒྱག་པ་རྐྱང་རྐྱང་ཞིག་ལ་འགྲོ་ཡ་ཅིག་ཅང་རེད་མི་འདུག་ག། ངའི་མགོ་ཡི་གེ་བསྡད་ཞུ་མཁན་གྱི་རྒྱལ་པོ་འགོ་ཁྲིད་ཡང་ཅིག་གི་དབང་ཆ་དེ་དེ་ཤོར་མ་ངེས་བསམ་བསམ་ལ་སེམས་ཁྲལ་གྱིས་མཚོན་པའི་སྡུག་བསྔལ་མང་པོ་ཞེ་པོ་ཞིག་འདུག་ག། མི་ཡུལ་འོག་ཏུ་ཡོད་པའི་སྣོད་བཅུད་ཚོང་ཁང་དང་དེ་འདྲ་གི་ཐོག་ནས་གང་ལྟར་མི་རེ་ངོ་རེ་ལྟོས་མཁན་ཐོག་ནས་ཡང་སྡུག་བསྔལ་གྱི་རྡོག་ཁྲེས་ཁུར་པོ་རེ་རེ་འདུག་མ་གཏོགས་ཅིག་གིས་གལ་མི་འདུག། བྱས་ཙང་ད་ང་ཚོ་ཁོག་པ་ཆེ་ཙམ་བྱེད་དགོས་རེད་གསུངས་པ་རེད། དེ་ཁོག་པ་ཆེ་ཙམ་མ་བྱས་པའི་ཕྱིར་ཁོག་པ་ཆུང་ཆུང་བྱས་འུ་ཐུག་དོག་པོ་བྱེད་ཀྱི་བསྡད་ན་ག་ཅིག་རེད་ཟེར་ན་བསམ་ན་མ་སྐྱིད་པོ་ཞིག་དྲན་དགོས། མ་སྐྱིད་པོ་དྲན་ཟེར་དུས་ག་ཅིག་དགོས་ཟེར་ན་ཁོང་ཁྲོ་དྲན་དགོས། ཁོང་ཁྲོ་སྐྱེས་ཙང་སྐྱེ་བ་ཕྱི་མ་ལ་དམྱལ་བ་ཡི་དྭགས་དུད་འགྲོ་དེ་འདྲ་ལ་སྐྱེ་དགོས་རེད་པ། དེ་ཡག་པོ་མི་འདུག་གསུངས་པ། ད་ང་ཚོ་དཔེ་དངོས་གནས་དམྱལ་བ་ལ་སྐྱེས་ནས་ལོ་སྟོང་ཕྲག་མང་པོ་སྡུག་བསྔལ་མྱངས། ལུས་པོ་ཞིག་ད་དེ་དཔེ་ཏི་ཀི་རི་དེ་ཕྱི་ནས་ཕར་གཏུབ་ཡག་སོང་ཨ་ནི་མེ་སྲེག་རྒྱག་སོང་དེ་འདྲ་གི་སྡུག་བསྔལ་ཞེ་པོ་ཅིག་མྱངས་པ་དེ་ང་ཚོ་ལ་ཁྱེད་སྡུག་བསྔལ་དེ་མྱངས་ནས་ཕན་ཐོགས་ཁྱེད་མ་བྱུང་བ་རེད། ཨ་ནི་རང་ལ་ཕན་མ་ཐོགས་ན་གཞན་ལ་ཕན་ཐོགས་ཡག་ཚོ་ཅིག་བསྟན་ཡག་ཡོད་མེད་ནི་ལ་དེ་འདྲའི་ཁྱེད་ཀྱིས་བསྟན་ཡག་བྱུང་ཐུབ་མ་རེད། ང་ཚོ་ད་ལྟ་ཚེ་འདི་ལ་ང་ཚོ་མྱངས་ཡོད་མ་རེད་མ་གཏོགས་སྐྱེ་བ་སྔ་མ་མང་པོ་ལ་ང་ཚོ་ཞེ་པོ་མྱངས་ཚར། ད་ཞེ་དྲག་མྱངས་ཚར་རེད། ལན་མ་མང་པོ་མྱངས་ཚར་རེད། ང་ཚོ་དུག་གསུམ་ངོ་ལ་ཡང་བག་ཆགས་ཤུགས་ཆེན་པོ་ཞེ་པོ་འདུག་ཨ། དེ་བག་ཆགས་ཡོད་པའི་རྟགས་དེ་ང་ཚོས་ཕར་བལྟས་ཏེ་ལེན་དགོས་འདུག་ད་ཅིག་དཔེ་ཆ་ལྟ་ས་དང་སློབ་སྦྱོང་བྱེད་ས་དང་ཡོན་ཏན་སྦྱང་ས་དེ་འདྲའི་གི་ཐོག་ལ་བག་ཆགས་མེད་ཙང་ང་ཚོ་རྒྱུན་ནས་ཤེས་རོགས་བྱེད་མི་འདུག་ཨ། བསླབ་ནས་ལས་ཤེས་ཡག་དེ་ཁག་པོ་འདུག་ཨ། ད་དུག་སེ་གཅིག་སྟེགས་སྟེགས་ཤི་ཡ་ད་ཞེན་ཁོག་བྱེད་ཡ་ད་མགོ་སྐོར་གཏོང་ཡ་ད་དེ་འདྲའི་གི་ཐོག་ལ་བག་ཆགས་དེ་ཡོད་ཙང་བསླབ་དགོས་ཡ་ཅི་མི་འདུག་ག། ཁོ་རང་ངང་ངམ་ཤུགས་ཤུགས་སྐྱེས་མི་འདུག་བག་ཆགས། མཁས་པ་ཞེ་པོ་ཆགས་འདུག་དེ་འདྲ་གང་ལ་ཡ། དཔེ་མཁས་པ་ཆགས་འདུག་འོ་དེ་སྐྱེ་བ་སྔ་མ་ལ་གོམས་པ་ཞེ་པོ་ཅིག་ཡོད་པའི་རྟགས་བསྟན་དགོས་རེད་པ། ཞེ་པོ་ཅིག་གོམས་བསྡད་པའི་རྟགས། དེ་སོང་ང་ཚོ་སྐྱེ་བ་སྔ་མ་མང་པོ་ལ་ཡང་སྡུག་བསྔལ་ཞེ་པོ་ཅིག་མྱངས་ཚར་ཏེ་ཕན་ཐོགས་སུ་གང་མ་བྱུང་བ་རེད། ད་སྡུག་བསྔལ་མྱངས་མྱངས་ཁོག་སུ་གང་མ་ཆོད་པའི་སུ་ལྡོག་སྐྱོར་རང་མ་གཏོགས་ཅིག་གིས་གང་མྱངས་ཁོག་མ་ཆོད་པའི་སུ། ད་ལྟ་ང་ཚོས་ད་ལྟ་སྐྱེས་ཟིན་པའི་མི་ཚེ་འདི་ག་ལ་ཡར་བལྟས་རྗེས་ང་ཚོས་སྡུག་བསྔལ་ཞེ་དྲག་མྱངས་པ་རེད། ཕྲུ་གུའི་དོན་དག་ལ་སྡུག་བསྔལ་མྱངས་པ་རེད། བཟའ་ཟླའི་དོན་དག་ལ་སྡུག་བསྔལ་མྱངས་པ་རེད། སོ་སོའི་དོན་དག་ལ་སྡུག་བསྔལ་མྱངས་པ་རེད། ད་གྲངས་མ་འདི་བི་དེ་ཡ་དོན་དག་ལ་སྡུག་བསྔལ་མྱངས་པ་རེད། ཕ་མའི་དོན་དག་ལ་སྡུག་བསྔལ་མྱངས་པ་རེད། ང་ཚོས་སྡུག་བསྔལ་ཞེ་དྲག་མྱངས་པ་རེད། རེད་དེ། སྡུག་བསྔལ་དེ་གའི་ལྡོག་སྐྱོང་སོ་ཞིག་མ་གཏོགས་ཅིག་གིས་སྡུག་བསྔལ་དེ་མྱངས་པ་ལ་བརྟེན་ནས་འདི་བྱུང་ཟེར་གཏན་ནས་བསྟན་ཡག་ཅང་མི་འདུག་ག། གལ་སྲིད་ཅིག་ཚེ་ད་རེས་བསྟན་ཡག་ཟེར་མེད་ན་སྐྱེ་བ་ཕྱི་མ་ལ་ངས་འདི་དཀའ་ལས་འདི་བརྒྱབ་ནས་འདི་བསྟན་ཡག་རེད་ཟེར་ཡག་ཅིག་གྲངས་རྩིས་ཅིག་ང་ཚོའི་བསམ་ན་མ་ཅིག་ཅིག་འདྲ་ཞིག་ཡོད་སོང་བསམ་ཞིག་ང་ཚོའི་བསམ་ན་མི་རེ་ངོ་རེ་སོ་སོས་མ་བྱེད་ཀྱི་འདུག་མ་སོང་ན་མ་ཅིག་བཀོད་པ་ཡིན་ན་ཅང་ངས་རྒྱག་རང་མི་འདུག་ག། སྡུག་བསྔལ་འདི་མྱངས་པ་ལ་བརྟེན་ནས་སྐྱེ་བ་ཕྱི་མ་ལ་ཕན་པ་འདི་ཡོད་པས། སོ་སོ་ལ་ཕན་པ་འདི་ལ་བརྟེན་ནས་སྐྱེ་བ་ཕྱི་མ་ལ་ཕན་པ་འདི་ཡོད་པས། སོ་སོ་ལ་ཕན་པ་འདི་ཡོད་པས། གཞན་སེམས་ཅན་ལ་ཕན་པ་འདི་ཡོད་པས། སངས་རྒྱས་ཀྱི་བསྟན་པ་ལ་ཁྱེད་རང་གིས་ཅིག་བྱས་རྗེས་ཅིག་ག་རེ་བཞག་ཤོག་འདི་འདྲ་མ་ཅིག་བྲིས་པ་ཡིན་ན། ཨ་ནི་རང་གིས་ལྟོས་ཀྱི་ནི་མ་གཏོགས་གལ་སྲིད་ཡ་ཅང་མི་འདུག་ག། ངས་རྒྱག་རང་མི་འདུག་ག། ལྡོག་སྐྱོང་རང་ཆགས་འདུག་གསུངས་པ་རེད། དམྱལ་བ་སྟོང་ཕྲག་མྱོང་གྱུར་ཀྱང་། བདག་གིས་རང་གི་དོན་ལ་ནི། གཞན་གྱི་དོན་ཡང་མ་བྱས་སོ་ཞེས། ཁྱེད་ཀྱིས་ཆེད་དུ་སྤེལ་བ་རེད། འདི་ནི་དེ་ཙམ་གནོད་མེད་ལ། དོན་ཆེན་དག་ཀྱང་འགྲུབ་འགྱུར་བའི། འགྲོ་བའི་གནོད་སེལ་སྡུག་བསྔལ་ལ། དགའ་བ་འབའ་ཞིག་འདིར་བྱ། ད་ད་ལྟ་ན་ཚ་སོགས་ད་དེ་འདྲས་ཡོང་སྡོད་དུས་ཚོ། དངོས་གནས་བྱས་ན་དེ་དག་ལ་གནོད་པ་ཆེན་པོ་ཞིག་ཁེལ་མ་ན་ད་སྡུག་པོ་ཞིག་ཁེལ་མ། དཔེར་ན་ང་ཚོ་འདི་ཞིག་ཡོད་ད། དམྱལ་བ་གི་ད་ཚ་དམྱལ་ཡོད་པ་དེ་འདྲས་ཀྱི་མེ་ཆུང་ཆུང་ཅིག་ད་མེ་ཏོག་ཙམ་ད་ཕལ་ཆེར་ཅིག་མེ་ད་མེ་སྡུག་པོ་ཙམ་ཅིག་དམྱལ་བའི་མེ་སྡུག་པོ་ཙམ་ཅིག་མི་ཡུལ་ཁམས་འདི་ག་ལ་ཡང་སླེབས་ནས་མི་ཡུལ་དེ་ཚ་བ་སྡོད་ཐུབ་ཀྱི་མེད་ཟེར་གྱི་ཡོད། དེ་འདྲ་ཞིག་གི་ད་ཤུགས་ཆེན་པོ་ཆགས། མི་ཡུལ་འདི་ག་ལ་ཡོད་དུས་ཡོད་ཀྱི་ཆུ་དང་རྩི་ཤིང་ལོ་ཏོག་དང་བཅས་པ་གང་ག་སྐམ་ཟེར་གྱི་ཡོད་ཟེར་གྱི་རེད། དམྱལ་བའི་མེ་ཚ་དེ་འདྲ་ཞིག་ཤུགས་ཆེན་པོ་ཡོད་རེད། ང་ཚོའི་མེ་དེ་དཔེ་ཆུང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 ་ཆགས་རེད་བ། དཔེ་སྟོབས་ཤུགས་ཆུང་ཆུང་ཆུང་ཆགས་རེད། མེ་ཆེན་པོ་རེད་མི་འདུག་ད་ད་ལྟའི་སྡུག་བསྔལ་དེ་དེ་ཙམ་གྱི་དཀའ་ལས་ཁག་པོ་ཞིག་གི་རྩིས་རྒྱབ། ལྷག་པར་དུ་ང་ཚོ་ཅིག་ཆམ་པ་རེད། ནད་ན་ཚ་གིས་མཚོན་པའི་ཚུར་བསམ་བློ་ནང་ལ་ཡང་ཅིག་དཀའ་ངལ་དང་དེ་འདྲ་བྱུང་སོང་དེ་ཚུར་ཤོག་ངོ་ནས་ཆོས་འགྲོ་ཡ་རེད། ཆོས་བྱས་ཚུལ་དུས་དེ་ཡིན་གཅིག་མིན་གཅིག་གི་ཅིག་དཔེ་ཙོག་ཙོག་རེ་བྱས་བསྡད་བྱས་ཅིག་མ་ཎི་མིག་ཅིག་མ་བསམ་དེ་མ་ད། དཔེར་ན་སོ་སོ་ལ་ཆམ་པ་ཞིག་ཕོག་པ་ཆ་བཞག་ན་ཆམ་པའི་དོན་ལ་ཆོས་བྱ་ཡ་རེད། ཅི་བྱས་ན་ད་ཅིག་ད་ད་མ་ཤི་ཡ་ཡོད་ད། ད་རེས་ང་ཆམ་པ་བརྒྱབ་སོང་། ཆམ་པ་བརྒྱབ་པ་འདིས་ཅིག་ང་ད་ལྟ་དེ་མ་བདེ་བ་གཟུགས་པོ་ནང་ལ་ཅིག་མ་བདེ་བ་ཆགས། བསམ་བློ་ནང་ལ་ཅིག་མ་སྐྱིད་པ་ཞིག་སྐྱེས་ཅིག་གནས་ཡོང་གི་འདུག་དེ་སང་ད་རེས་འདི་ཆམ་པ་འདི་ང་རའི་ཆམ་པ་འདི་གོ་ཆོད་ནས། ཇོ་ནང་གི་ཐ་ཐ་མཉམ་པའི་སེམས་ཅན་ཐམས་ཅད་ལ་ནད་ན་ཚ་སེལ་བ་དེ་དུས་ནས་དཔེ་ཁ་ཐུག་ཚེ་བྱས། རྩ་བ་ཉིད་ནས་མ་ཡོང་བ་ཤོག་སོང་། ད་འདི་ཕར་གོ་ཆོད་བྱས། ང་རས་མྱངས་པ་འདི་མྱངས་གོ་ཆོད་བྱས། ང་རས་ཆམ་པ་བརྒྱབ་པ་འདི་རྒྱག་གོ་ཆོད་བྱས། ད་ནས་བཟུང་སྟེ་ཆམ་པའི་ན་ཚ་སེལ་དེ་དཔེ་དེ་དུས་ཆད་པ་ཞིག་ཡོང་བ་ཤོག་སོང་བསམ་སྟེ་དཔེ་དེ་ཤོད་རེད། 100%་དེ་ཤོད་རེད་པ། ད་ང་རང་ཚོ་ཅིག་བག་ཆགས་མེད་པའི་སེམས་ཡང་ད་དེ་འདྲའི་གི་དབང་གིས་བསམ་བློ་དེ་འདྲ་གཏོང་ཡག་དེ་ཁག་པོ་ཁག་པོ་འདུག་ག། དེ་ཁྱོན་ནས་ནམ་རྒྱུན་ཡོང་གི་མི་འདུག་ག། དཔེར་ན་སོ་སོ་དེ་ནས་ཕར་འགྲོ་དུས་མི་མང་པོ་ཅིག་ཕར་ཕྱོགས་ཁང་པ་གཞན་པ་ཅིག་ནང་ལ་ཡང་ལྟོ་ཆས་འདྲ་བཟོས་ཅིག་གཞས་འདྲ་བཏང་བྱས་ཧ་ཧུ་བསྡད་འདུག་ན། དེ་ལས་ཆུ་བྱས་འདུག་ག། ཨོ་ཁོ་ཚོ་སེམས་སྐྱིད་མདོག་ཁ་པོ་ཞེ་པོ་བསྡད་ཤག། ད་ད་ལྟ་ནང་བཞིན་བཤད་ནས་ཆུང་ཆུང་ཡིན་ནའི་སེམས་སྐྱིད་པོ་ཁོ་ཚོ་ཕར་ཚུར་འཆམ་པོ་ཧ་ཧུ་བྱས་ནས་ད་ལྟ་ནང་བཞིན་བཤད་ནས་དཔེ་སྤྲོ་པོ་བྱས་ཕན་ལོས་བྱས་སྐྱིད་པོ་བྱས་བསྡད་དུས་ཡོང་ཤོག་བསམ་དེ་འདྲའི་བསམ་བཏང་གི་མ་གཏོགས། ཨོ་ཁོ་ཚོ་ཕ་གིར་འཛོམས་བསྡད་ཤག། ཡང་ང་ལ་ལ་ག་བཏང་གི་ཡིན་ན། ད་འདི་བསམ་བཏང་གི་དེ་ནི་ལྐུགས་པའི་བསམ་བློ་ཞིག་མ་གཏོགས་རྒྱུ་ནི་མི་འདུག་གོ། ཆོས་ལ་མ་འགྲོ་ཨ་ལས་ཆོས་ལ་ཕར་ཚུར་ཅིག་ཕར་སོང་སོ་སོ་སེམས་བདེ་བ་ལ་ལྟ་ཡ་ཅང་མི་འདུག་ག། ཨ་ནི་སྐད་ཆ་ནི་ང་ཚོ་སྐུ་ཚེ་དེ་རམ་ཞུས་པ་དེ་ཅིག་ཤག་རེད། རྒན་ག་བ་ཕེབས་ག་ཟེར་ལ་སྐད་སྙན་མ་གོ་བ་ཟེར་ཟེར་བ། འོ་དེ་ཚོ་དེ་རེད། འུ་ཚོ་དོ་དེ་ཀུན་ནི་འོ་དེ་ལྟ། ཁོ་ཆོས་ཟེར་དེ་ཡིན་གཅིག་མིན་གཅིག་གི་གཅིག་དཔེ་དགོན་པ་ལ་ཆོས་ཆེན་འདྲ་ཆེན་པོ་སོ་སོའི་བསམ་སྟངས་ཆོས་ཆ་ད་ཆོས་འདི་ཐེག་པ་ཆེན་པོའི་བློ་སྦྱོང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་རེད། ད་ཆོས་འདི་ལས་ཕན་ཆ་རྩ་བ་ཉིད་ནས་ཡོད་མ་རེད། ཞེ་པོ་ཅིག་གི་ཕན་ཆེན་པོ། ད་ལྟ་ཁོ་རང་ཚོ་ནི་དཀོན་མཆོག་བཀའ་དྲིན་ཟེར་ནས་དེ་འདྲའི་དབང་ཁོ་རང་འཚོ་བ་དེ་ཚོ་དཔེ་གྲ་ཆག་པོ་གྲ་འགྲིག་པོ་ཡག་པོ་ཞིག་བྱུང་ཤག། ད་དུང་ཡང་དེ་འདྲ་ཡོང་ཤོག་བསམ་སྨོན་ལམ་རྒྱབ་ད་ཆོས་རེད། འོ་དུ་སོ་ད་ག་འདྲས་བྱས་ནས་ཆོས་ཆགས་རེད། དཔེར་ན་ང་ཚོ་ད་དུང་དེ་ནས་གསུང་ཆོས་མར་གྲོལ་འགྲོ་དུས་དུ་ཡང་མོ་ཊ་ནང་ལ་ཡར་འགྲོ་དུས་ད་མོ་ཊ་ནང་དུ་མི་དེ་འདྲས་འདྲ་མ་རེད་ད་དེ་ཚོ་ཡ་ད་འདི་ག་ཡང་ན་དལ་བ་འདུ་ཤེས་འདུག་གི་མི་འདུག་གི་རྐྱང་རྐྱང་རེད། དེ་གའི་སྐྱིད་པོ་ཅིག་ཡོང་ཤོག་བསམ་བསམ་ཞིག་ཕར་སྨོན་ལམ་རྒྱབ་ཤེས་ན་ཆོས་རེད། ཆོས་ནང་ནས་ཀྱང་ཐེག་པ་ཆེན་པོའི་ཆོས་ཆགས་རེད། ཕན་ཡོན་དཔེ་མི་སྲིད་པའི་བསམ་མི་ཁྱབ་པ་ཆེན་པོ། ག་འདྲས་བྱས་བྱས་འདུག་ག། ད་ང་ཚོ་ད་ལྟ་དོན་དུ་རྒྱུན་ནས་ཤེས་ཀྱི་ཡོད་མ་རེད། རྩ་བ་ཉིད་ནས་མ་ཤེས་པ་བྱས། ཆོས་ཟེར་ཡིན་གཅིག་མིན་གཅིག་གི་ཚུར་ཕྱོགས་ཚོགས་ཡ་དེ་ཅིག་བྱེད་དགོས་མི་འདུག་བསམ་ཞིག་དྲན་བྱས། ཨ་ནི་ང་ཚོ་ཡིན་གཅིག་མིན་གཅིག་ཙོག་ཙོག་བྱས་སྡོད་ཡ་རེད་ཅེས། ཙོག་ཙོག་བྱས་སྡོད་མ་ཐུབ་པ་བྱས་སྒོམ་རེ་རྒྱག་མ་ཐུབ་ན་ཆོས་ཆེན་པོ་བྱེད་མ་ཐུབ་པའི་སུ་ཞིག་ངོས་འཛིན་བྱེད་ཡ་ཅིག་ཡོད་པ། ཆོས་བྱེད་བདེ་པོ་རེད་ད། དངོས་གནས་བྱེད་བདེ་པོ་རེད། ཨ་ནི་ཁྱིམ་ཚང་ཐོག་ཁང་གཅིག་ལ་ཡང་སོ་སོའི་གྲོགས་མོ་ཡིན་མེད་དུ་འགྲོ་བ་རེ་ཅིག་ན་ཚ་འདྲ་བྱུང་བྱས་དཀའ་ངལ་འདི་འདྲ་འཕྲད་སོང་ན་ཡང་ད་ཁོ་ཚོ་བསམ་བློ་ནང་ལ་ཡང་སྡོད་མཁན་དེ་ག་ལ་ཡང་བསམ་བློ་ནང་སེམས་ཁྲལ་ག་ཚོད་ཡོད་རེད། ད་རྒྱུ་དཔལ་འབྱོར་ག་ཚོད་བཏང་དགོས་རེད། ད་ད་རེས་ཁོ་ཚོ་དངོས་གནས་ཆག་སྒོ་ཞེ་པོ་བྱུང་སོང་། ད་འདི་ཆག་སྒོ་འདི་ད་ད་རེས་འདི་ནས་ཕར་གོ་ཆོད་ཅིག་འཛམ་བུ་གླིང་གི་མི་སུ་གང་ལས་དེ་འདྲ་མ་ཡོང་ཤོག་བསམ། འོ་དེ་བསམ་བཏང་དགོས་རེད་པ། ད་ང་ཚོས་ཡང་དེ་འདྲ་བསམ་བཏང་ཐུབ་ཀྱི་ཡོད་མ་རེད། དེ་དཀྱིལ་ནས་དབྱེ་འབྱེད་གཏོང་གི་ཡོད་རེད་པ། ཡ་གཅིག་ཡོད་རེད་པ། སོ་སོས་སྡུག་སུ་ཏོ་བ་ཆག་སྒོ་བྱུང་སོང་ན་སྨོན་ལམ་གྱི་སྐད་རེད། ད་ནི་མ་ཡོང་ཤོག་དཀོན་མཆོག་གིས་མཁྱེན། ད་མདོ་ནས་ང་ཚོས་སྐད་ཆ་ཧམ་པ་ཐང་པོ་ཞེ་པོ་བཤད་ཀྱི་ད། ང་ཚོ་མི་རྒྱུད་དུ་བཅས་པ་དཀའ་ངལ་སྡུག་པོ་རྒྱུན་ནས་བྱུང་མྱོང་མེད་དེ། ཆག་སྒོ་གང་ག་ང་ཚོའི་སྐོར་ལ་བབས་ཡོང་ཉེན་སོ་ག་འདྲས་ཡིན་ན་བྱས། ཆོས་འཆད་ནི་ད་ག་རང་ཅིག་འགྲོ་གི་ཡོད། ཆོས་ནི་ད་ག་རང་ཅིག་བྱེད་ཀྱི་ཡོད། ཨ་ནི་ཕ་ཚོ་དེ་གའི་གྲོང་པ་ཡན་ཆད་ཡས་བྱས། མ་ཚོ་དེ་གའི་གྲོང་པ་ཡན་མན་ཡས་བྱས། འོ་དེ་ཆོས་རྒྱུན་ནས་བྱེད་ཀྱི་ཡོད་མ་རེད། འོ་ད་བྱ་བ་ལམ་འགྲོ་རྒྱུག་གི་ཅིག་འདུག་མགོ་ཞེ་པོ་ཅིག་འདུག་བཞིན། ད་ཆོས་དེ་གང་ཤེས་ཤེས་ཟིན་ཏེ་ཁྱེད་ཚང་དེ་ལ་འདེགས་འདུག་ག་ཞེ་ན་ཚ་པོ་དེ་འདྲ་ལབ་ཡོང་གི་འདུག་ག་སྔར་བྱས་ཆོས་དེ་ཀ་ཀ་འཕྲོ་བརླག་དང་སྐད་ཆ་ཟིན་ཏེ། ཡག་པོ་མི་འདུག་ད་ང་ཚོ་སོ་སོའི་སྤུན་ཀྱག་ཅིག་འདི་བྱས་ན་བསམ་གྱི་རེད། ད་སོ་སོ་མ་འཆམ་པ་ཅིག་ལ་བྱུང་ཤག་ཟེར་ན་ཨ་ནི་དགའ་གི་རེད་བ། སྟབས་ཡག་བསམ་བསམ་ཞིག་ཁོ་སྔོན་མ་ནས་འདི་འདྲའི་དགོས་ཡོད་བསམ་བསམ་ཞིག་དྲན་གྱི་རེད་བ། དེ་ཡིན་ཙང་ང་ཚོ་བསམ་བློ་གཏོང་སྟངས་དེ་དངོས་གནས་སྡུག་ཅག་ལྟ་དཔེ་དུ། ཁ་སང་ནས་ང་ཚོ་ཞུས་ཙང་དེ་དུས་ནས་ས་མཚམས་གཅིག་བཟོས་ཚར་འདུག་བ། ཡིན་ནའི་གཅིག་དབྱེ་འབྱེད་བཏང་བྱས་ཡིན་ནའི་ནོར་ཚར་རེད། ད་ང་དང་ཁོ་ས་གཅིག་བཟོས་ཚར་འདུག་བ། དེ་རིང་པོ་དེ་རྒྱབ་དེ་ཐོག་ཐག་ཅིག་རྒྱབ་ཚར་ཙང་དེ་དུས་ནས་ནོར་ཚར་རེད། དུས་ནས་ཞུ་འདོད་ཡོད་མ་རེད། ད་ལས་ཀ་གང་ག་དེའི་དབང་དུ་བྱས་ནས་ཕྱིན་ཙང་ཨ་ནི་གཅིག་སྐྱིད་པོ་སྡོད་བཞིན་དུ་སྡུག་པོ་མྱངས་བྱས་བསྡད་ཡ་ཅིག་ལས་ཀ་དེ་ས་ཅིག་འགྲོ་གི་ཡོད་རེད་ད། ད་དེ་ལས་ཕར་སྨོན་ལམ་ཡག་པོ་ཅིག་རྒྱབ་དགའ་ཚོར་སྒོམ་དེ་འདྲ་ཞིག་བྱས་ཤིང་རྦད་དེ་ཤོད་རེད་ད། རྦད་ཤོད་རེད། ད་ད་ནི་ང་ཚོ་མི་ཡུལ་སྒང་ལ་ཡོད་དུས་འཇོག་གི་ན་ཚ་དང་དེ་རིགས་ཀྱིས་མཚོན་པའི་སྡུག་བསྔལ་དུ་སྡུག་བསྔལ་ཆུང་ཆུང་ཞིག་རེད་ད། དམྱལ་བ་ཟེར་དེ་ཡོད་རེད། ཡི་དྭགས་ཡོད། དུད་འགྲོ་ཡོད་རེད། དཔེ་སྡུག་བསྔལ་ཆེན་པོ་དེ་འདྲ་ཡོད་རེད། ད་དུང་སྡུག་བསྔལ་དེ་བསམ་བརྗོད་ལས་འདས་པ། ད་ལྟ་ང་ཚོ་ག་ཚད་ཐབས་སྐྱོ་ནས་ལས་མི་ཡུལ་སྒང་ལ་བསྡད་ཤིང་སོ་སོའི་ངོས་ནས་བསམ་བློ་གཏོང་ཡ་ཡོད་རེད། གྲོང་པ་ཡས་མས་ལ་སྐད་ཆ་དྲི་ཡ་ཡོད་རེད། ཞི་བ་འུ་ཚུགས་མ་འདུས་པའི་སྐབས་སུ་བྱས་སོང་ན་དོ་ཤ་རེད་ཤེས་རེད། དོ་ང་ཞུ་ག་འགྲོ་སྲོལ་རེད། སྐྱིད་སྡུག་ཞུ་ག་ཨ་ནི་དུད་འགྲོ་གང་དང་དམྱལ་བ་དང་དོ་ལས་སུ་སུས་ཞུ་ག་འགྲོ་སྲོལ་རེད། ཞུ་ག་ཕྱིན་ཐག་གཅོད་གཏོང་ཤེས་མི་རེད། ལས་ཀྱི་ནད་མི་འདུག་ལས་འབྲས་རོ། ལས་འབྲས་ཐག་གཅོད་གཏོང་ཐུབ་མཁན་སུ་གང་ཡོད་མ་རེད་ད། གཞན་པ་མང་ཤོས་ནི། ད་ང་རང་ཚོ་ཨ་ཁུ་གཤིན་རྗེ་གཤེད་ཟ་བྱེད་ཀྱི་ཡོད་རེད་བ། སུའི་ཨ་ཁུ་ཡིན་ན་མིན་ན་དེ་མི་ཤེས་ཏེ། ཨ་ཁུ་གཤིན་རྗེ་གཤེད་ཟ་བྱེད་ཀྱི་ཡོད་རེད་བ། འོ་དེ་རེད། ད་ཨ་ཁུ་གཤིན་རྗེ་གཤེད་ཀྱིས་བཟོ་ལྟ་ཟ་མི་ནུས་བ། ད་ལས་འབྲས་ལ་བཟོ་ལྟ་ཟ་མི་ནུས་བ། ལས་ག་བསགས་ཤིག་ན་ཨ་ཁུ་ད་ག་བཏང་རྒྱུ་རེད་ཤག་མ་གཏོགས། ཨ་ཁུ་ལས་མི་ངས་རྩིས་ཐུབ་འདྲ་མ་འདུག་ཕར་ཚུར་བཟོས་བྱས་བདག་པོ་རྒྱུ་ཆ་གི་གི་བྱས་མི་འདུག་བ། བླ་མ་དཔེ་མི་སྲིད་བསམ་མི་ཁྱབ་རྩ་ཆེན་པོ་དེ་ཚོ་དགོངས་པ་རྫོགས་དགོས་ཀྱི་འདུག་ནི། ང་མི་ཚོ་ནི་མི་ཐེབས་ཆག་ཅིག་དེ་ཤི་མ་འོང་ཅིག་གོ་ཡ་རེད། དེ་ང་ཚོ་བསམ་བློ་ཧམ་པ་ཆེ་ཐག་ཆོད་པའི་ལས་ཀའི་སོ་ཆགས་ཀྱི་ཡོད་པ། ད་ང་ཚོས་འདུག་བཤད་ནས་དམྱལ་བ་ལ་མང་པོ་ཞེ་པོ་ཅིག་མྱོང་བ་རེད། སྡུག་བསྔལ་མང་པོ་མྱོང་བ་རེད། དེ་བྱས་རེད། ད་ད་ལྟ་དེ་དབང་ཚད་རེད་འདུག་དེ་ནི་དེ་དང་མེད་མེད་ལ་དོན་ཆེན་ལྟ་བའི་འགྲོ་རྒྱུ། ལྷག་པར་དུ་ལས་ནག་པོ་ཆེན་པོའི་ཁ་ཐུག་ལ་དོན་ཆེན་འགྲུབ་ཡག་རེད། དཔེ་མི་སྲིད་ཀྱི་དོན་ཆེན་འགྲུབ་ཡག་རེད། དུས་གསུམ་པ། ང་ཚོ་གཅིག་གྲྭ་ས་ཁང་ལ་ཡང་དཔེ་ཆ་བལྟས་ནས་གཅིག་སྒོམ་ཉིན་སྒྲུབ་བྱས། བསམ་བློ་ཆུ་ཚད་ཅིག་དགའ་རོགས་ཡང་སླེབས་ཀྱི་ནི་མི་དེ་འདྲ་ཁ་ཅིག་གིས་ནང་ཚང་ཡོང་ཤོག་བསམ་བློ་རྒྱག་གི་ཡོད་ད། ང་རང་ཚོ་མ་ཡོང་ཤོག་བསམ་བློ་རྒྱག་གི་ཡོད་རེད་པ། ཁོ་བསམ་བློ་དེ་ཁོ་བློ་སྟོབས་ཆེར་འགྲོ་དུས་ད་དེ་འདྲ་སྨོན་ལམ་རྒྱག་གི་ཡོད། འཛམ་བུ་གླིང་གི་ཆག་སྒོ་ཡོངས་རྫོགས་ལོག་ང་རང་མི་གཅིག་པུ་དེ་མགོ་ཐོག་ལ་སྨིན་པ་ཤོག་ཟེར་ས། ཐུགས་སྨོན་ལམ་ཕར་རྒྱོབ་ཞིག་ད་རྒྱ་ཆེན་པོ་ཞིག་ཕར་བསམ་སྟངས་འགྲོ་དགོས་རེད་པ། ག་ཚད་ཀྱི་བློ་ཁོག་ཆེན་པོ་ཞིག་ད་རྒྱ་ཆེན་པོ་ཞིག་ཕར་སྡོད་ཞིག་ད་དེ་ཚིག་གི་བསམ་བློ་ནང་ལ་མ་སྐྱིད་པོ་དེ་ཉུང་ངུ་ཡོད། བསམ་བློ་ནང་ལ་མ་སྐྱིད་པོ་དེ་ཉུང་ངུ་ཡིན་ན་སྐྱིད་པོ་མང་ཡོད་ད། ད་བུ་སུ་ཐོག་པོ་ཅིག་དེ་ང་མ་ཡོང་ཤོག་ང་མ་ཡོང་ཤོག་ཟེར་སྡོད་ད། ཨ་ནི་ད་ཚ་ཆེ་དེ་འདྲ་མང་ཡོད་ཟེར་ཞིག་རྐྱེན་མང་ཡོད་ཟེར་ཞིག་བླ་མ་དེ་འདྲ་ཁ་ཅིག་གང་ག་ཚུར་སྨོན་ལམ་འདེབས་ཤིང་ང་སྨིན་པ་ཤོག་ཟེར་ནས་ཚུར་སྨོན་ལམ་རྒྱག་ཡོད་ད། ང་སྨིན་པ་ཤོག་ལས་ངན་རྐྱེན་ངན་ག་འདྲས་བྱུང་བ་ལས་ཆ་ཚང་ང་སྨིན་པ་ཤོག་ཟེར་ནས། ངའི་དཔེ་ཅིག་འཛམ་བུ་གླིང་གི་མི་གང་གས་ཅིག་མེད་ན་ཚ་རྐྱེན་ངན་གང་གས་ངའི་མགོ་ལ་སྨིན་ཅིག་ངའི་མགོ་དུམ་བུ་བརྒྱ་ཕྲག་མང་པོ་ལ་ཕྱིན་ནས་ཅིག་ག་རེ་བྱས་ནས་བྱས་ཟེར་ས་འོ་ནི་བསམ་སྟངས་དེ་གྱུར་ཡོད། སེམས་ནས་ཡིན་ནའི་དཔེ་བློ་སྟོབས་ཆེན་པོ་ཞེ་པོ་ཅིག་དཔེ་བློས་དེ་མ་སོང་ན་ཆ་ཚང་ཅིག་བཏང་ཐལ་དུས། ཡང་སྐྱེས་བུ་གཅིག་ཏུ་གྱུར་རེད། ད་ད་ལྟ་ང་ཚོ་བློས་རྒྱུན་ནས་བཏང་མ་ཐུབ་པ་བསྡད་ཤུགས་རེད་པ། ང་ན་མོ་ངས་ང་ཚ་མོ་ངས་སེམས་སྡུག་བསྡད་ཤུགས་ཙང་མ་སྐྱིད་པོ་གང་ག་འོ་དེ་ཚོ་ཡོང་གི་རེད་པ། ཡིན་ནའི་བསམ་བློ་ནང་ལ་སྡུག་པོ་དུ་མ་སོང་གཅིག་བཏོན་ཤར་ཡིན་ན་སྐྱིད་ཤག་རེད། ག་གེ་ཡོང་ཨ་མ་དཔེ་སྐྱིད་ཤག་རེད། ཨ་ནི་དེ་དཔེ་བཤད་རེད་པ། སྔོན་མ་ཞིག་ནས་ཡང་སྦྱིན་བདག་ཕྱུག་པོ་ཞིག་རེད། ཁོ་ཚོང་པ་བྱས་ཚོང་ཁང་མང་པོ་ཡོད་དེ་ཡོད་པ། ད་སྦྱིན་བདག་ཕྱུག་པོ་ཞིག་འདུག་པ། ཁོ་དགོང་དག་རེ་ཞིག་གཉིད་བདུན་ཁུག་ཞིག་ཡོང་ན་ད་བྱོན་ནས་ད་དགོང་དག་དཔེ་ཅིག་ཚོང་ཁང་འདི་འདྲ་ཞིག་ཡིན་ན་སང་ཉིན་གཡོག་པོ་ཚོ་ལ་ལྟོ་ག་འདྲ་སྟེར་དགོས་ཡིན་ན། ད་དེ་འདྲ་ཞིག་ཞིང་གི་བང་པོ་ག་འདྲ་བཏང་དགོས་ཡོད་མེད། ད་ཐོ་ཚུགས་ག་འདྲ་ལེན་དགོས་ཡོད་མེད། ཁོ་དེ་འདྲ་དེ་འདྲ་བསམ་ད་ཞིག་གཉིད་བདུན་ཁུག་ཞིག་མི་འདུག་པ། ཨ་ནི་ཁོ་རང་གི་ནམ་རྒྱུན་ཅིག་མཆོད་ཡོན་བླ་མ་བྱས་ནས་དེ་འདྲའི་གི་སྦྱིན་བདག་བྱས་ནས་བསྟེན་སྡོད་སའི་བླ་མ་ཅིག་འདུག་པ། འོ་དེ་བཀའ་འདྲི་ཞུས་འདུག་པ། ད་ང་དེ་ཆ་ཉེ་ཆར་བྱོན་ནས་ཉི་མ་བདུན་ཅིག་བྱོན་ནས་གཉིད་ཁུག་གི་མི་འདུག་ང་གཉིད་ཁུག་ཡག་ཅིག་ཐབས་ཤེས་འདྲ་ཞབས་བརྟན་འདྲ་བྱས་ཡོད་པས་ཟེར་འདུག་བླ་མས་གསུངས་འདུག་པ། ད་གཅིག་ཡོད་རེད་དེ། དེ་ཁྱེད་རང་གི་ཉན་འགྲོ་ཡོད་ད་མེད་མི་ཤེས་ད། བྱས་ཡོད་ཐབས་ཤེས་ཡོད་རེད། འོ་ད་ཨ་ནི་ཁོས་ད་བླ་མས་གསུངས་རོགས་བྱས་ན། ད་བླ་མས་གསུངས་པ་དེ་མ་ཉན་ན་ད་ཨ་ནི་ང་དཔེ་ཐབས་སྡུག་རེད། བླ་མས་གསུངས་རོགས་བྱས་ན་ང་ཉན་གི་ཡིན་ཟེར་རེད། ཨ་ནི་ཁྱེད་རང་ད་ཕྱི་ལོགས་མི་གི་ཡོད་དུ་མེད་པ་ཁྱེད་རང་གི་ནམ་རྒྱུན་ཡོད་དུ་མེད་པའི་རྟ་རྫི་ཁོ་ཅིག་གཡོག་པོ་ཞིག་འདུག་པ། རྟ་འཚོ་མཁན་ཞིག་འོ་རྟ་རྫི་གཉིས་པོ་དེ་ཕར་ཚུར་ཟླ་བ་གཅིག་ཙམ་ཅིག་བརྗེས་ད། ཁྱོད་རང་རྟ་རྫི་བྱས་ཏེ་ཨ་ནི་ཁོ་རྟ་རྫི་དེ་སྦྱིན་བདག་ལ་ཡར་བཅོལ་ད། ཁྱོད་གཉིད་ཁུག་གི་རེད་གསུངས་པ་རེད། འདུག་ཅིག་བརྗེས་ད། ཁོ་བརྗེས་འདུག་རྟ་རྫི་དེ་ནམ་རྒྱུན་རྒྱུན་ནས་སྦྱིན་བདག་ད་རྟ་རྫི་ལ་རྨོངས་བྱས་བསྡད་ཡོད་རེད། སྦྱིན་བདག་ཡིད་གཟིམ་ཆུང་ག་འདྲ་ཇ་གྲལ་ན་འདྲ་རི་གའི་ར་གྲལ་ན་འདྲ་བཞུགས། ཇ་ཞིམ་པོ་འཐུང་། གོས་ཆེན་ཕྱུ་པ་ཞིག་གོན། ཞྭ་མོ་པོག་ཏོ་ཞིག་གོན། རྟ་རྫི་མི་གའི་རྟ་ཁྲིད་བྱེད་དུས་ཁོ་རྨོངས་བྱས་བསྡད་ཡོད། མི་མི་གི་ལ་སྣང་བ་སྐྱིད་པོ་ཞིག་ཟེར་དུས། རྟ་རྫི་རྟ་ཡར་ཁྲིད་ཁྲིད་དུས་མར་ཁྲིད་དུས་ག་རེ་ཡིན་ན་རྣམ་ཐར་ཞལ་རྐྱང་གཉིས་ཆ་ཁུ་དྲུག་ཡོད། ད་རྟ་རྫི་ད་སྦྱིན་བདག་གཉིས་བརྗེས་སོང་བ། བརྗེས་དུས་ད་རྟ་རྫི་དོ་དགོང་ནས་ཅིག་རྩིས་རྒྱག་དགོས་པ། སང་ཉིན་ཕར་གཡོག་པོ་ལྟོ་ག་རེ་སྟེར་གི་ཡོད་མེད། ཚོང་ག་རེ་རྒྱག་གི་ཡོད་མེད། ཁོ་གཉིད་ཁུག་རོགས་ཞིག་ཡོད་མ་རེད་ད། སྦྱིན་བདག་དོ་དགོང་སྔ་དགོང་སྒོ་བཞག་ན་མ་ནས་གཉིད་བཟོ་རྒྱབ་ཀྱི་ཡོད་རེད། ད་གཞུག་གུ་དེ་རྟ་རྫི་གི་སྦྱིན་བདག་ཡི་སར་ཕྱིན་ཅིག་འོ་ད་ང་དུས་བརྗེ་རོགས་བྱེད། རྟ་རྫི་རང་འཇགས་བཞག་རོགས་བྱེད། ང་དུས་གཉིད་ཁུག་གི་མི་འདུག་ང་དེ་ཞག་འདུག་བལྟས་དུས་ཤ་ཡི་དོ་རོ་སྐམ་ཤ་ལ་སྐྱིད་པོ་ཁྱོན་ནས་མི་འདུག་གཉིད་ཁུག་གི་མི་འདུག་ང་ད་ཉི་མ་རྟ་རྫི་རང་འཇགས་བཞག་རོགས་བྱེད་བྱས་ནས། དེ་ཚེ་ཨ་ཁུ་སྦྱིན་བདག་བསམ་བློ་འཁོར་འདུག་ཨ་ད་དངོས་གནས་རེད་ཤག་ཁོ་རྒྱུ་ཅ་ལག་ཟེར་མཁན་དེ་མི་མ་སྐྱིད་པ་བཟོ་མཁན་དེ་རྒྱུ་ཅ་ལག་རེད་ཤག་བྱས་ནས། འོ་ད་དེ་གསུངས་པ། ཁྱེད་རང་ང་ཚོ་བསམ་བློ་ཡག་པོ་ཞིག་གཏོང་དང་། ད་ང་ཚོ་ཏོག་ཙམ་མ་བྱུང་ངའི་འགྲིག་ཡོད་མ། ཏོག་ཙམ་ང་ཚོ་དགོས་ཀྱི་རེད། ཁ་སང་ནས་ང་ཚོ་བཀའ་མོལ་ཞུས་པ་དང་གཅིག་པ་ཅིག་རེད། ཁོ་མི་ཚེ་སྐྱེལ་དགོས་ཀྱི་ཡོད་རེད། མི་ཏོག་ཙམ་མེད་པ་ཏག་ཏག་བསྡད་ཀྱི་མ་རེད་པ། ད་ཞེ་པོ་དེ་ལས་དཔེ་ཚད་ལས་བརྒལ་བའི་དཔེ་བསམ་བློ་བཏང་བྱས་རེ་བ་རྒྱབ་བྱས་འགྲོ་གི་དེ་ནི་ཨ་ནི་དེ་མ་སྐྱིད་པོ་བཟོ་འདྲ་ཞིག་མ་གཏོགས་གལ་མི་འདུག་ཨ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ནའི་མ་གསུངས་ཡོང་དུས། མཐའ་གཉིས་ལས་མ་ལྷུང་བ་ཞིག་བྱེད་ཤོག་གསུངས་པ་རེད། དཔེ་སྐྱོ་དལ་མ་དགོས་པ། དཔེ་བཟང་དལ་མ་དགོས་པ། འབད་དལ་མ་དགོས་པ། དེ་འདྲ་བྱེད་ཤོག་འབད་མེད་སྙོམས་པོ་ཞིག་ལ་འགྲོ་ཡ་དེ་འདྲ་ཞིག་ད་སྐྱིད་པོ་ཡོད། སེམས་ནས་སྐྱིད་པོ་ཡོད། ང་ཚོ་མི་ཡུལ་ཁག་ལ་ཕར་བསྡད་སྡོད་དུས་ལུང་པའི་ནང་ལ་ཕར་ལ་བལྟས་སྡོད་ད་ལས། ཁྱིམ་ཚང་ནང་ལ་ཡང་སྐྱིད་སྡུག་ཡག་ཉེས་མང་པོ་ཞེ་པོ་ཅིག་ཡོད་རེད་པ། ལུང་པའི་ནང་ལ་ཕར་བལྟས་སྡོད་ད་དུད་ཚང་ནང་ལ་ཡང་སྐྱིད་སྡུག་ཡག་ཉེས་མང་པོ་ཞེ་པོ་ཅིག་ཡོད་རེད། ད་སྐྱོ་དལ་སྐྱོ་དེ་ཡང་སེམས་སྐྱིད་པོ་ཞེ་དྲག་ཡོད་མ་རེད། འབད་དལ་འབད་དེ་གའི་སེམས་སྐྱིད་པོ་ཞེ་དྲག་ཡོད་མ་རེད། ད་འབྲིང་གི་དེ་གའི་སེམས་སྐྱིད་པོ་ཞེ་པོ་རེད། དེ་སོང་ཙང་བཅོམ་ལྡན་འདས་ཀྱིས་འབྲིང་དལ་དེ་གསུངས་པ་དེ་སོང་ཙང་སེམས་སྐྱིད་ཀྱི་རེད། དཔེ་སྐྱོ་དལ་ཁུར་ནས་ལས་ཡང་གཅིག་ཁག་པོ་ཡོད་པ། ངན་དལ་ཁུར་ནས་ཏག་ཏག་འགྲིག་གི་མ་རེད། དཔེ་བཟང་དལ་ཁུར་ནས་ཏག་ཏག་འགྲིག་གི་ཡོད་རེད། དཔེར་ན་ང་ཚོ་གྲྭ་པ་རབ་ཏུ་བྱུང་བའི་ངོས་ནས་ཆ་མཚོན་སོང་ན། ད་དཔལ་འབྱོར་སྐྱོ་དལ་ཁུར་ནས་ཨ་ནི་ཆོས་ཡོང་ཡ་ཁག་པོ་རེད་པ། དཔལ་འབྱོར་དེ་མ་སྒྲུབ་ཀྱི་རེད་པ། སྟོབས་འབྱོར་དེ་མ་སྒྲུབ་ཀྱི་རེད་པ། ད་འབད་དལ་ཁུར་གཅིག་བྱས་ན་ཡང་ཆོས་འགྲིག་གི་མ་རེད། ཆོས་རྩ་བ་ཉིད་ནས་འགྲིག་གི་མ་རེད། བས་ཐ་ན་ཆོས་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། དེ་སོང་ཙང་སྙོམས་པོ་བྱུང་ན་ཡག་པོ་ཡོད་རེད། འོ་ད་དེ་གསུང་གི་འདུག་ད་ང་ཚོས་དེ་འདྲ་ཞིག་རེད། དངོས་ཡོད་གནས་ཚུལ་ལ་དེ་འདྲ་ཞིག་རེད་དེ། ང་ཚོས་བསམ་བློ་ཁྱོན་ནས་མ་བཏང་ཞིག་ཤོག་ཅིག་བྱུང་རོགས་བྱས་ན་བསམ་ས། འདི་གཅིག་བྱུང་ན་དཔེ་གཅིག་བདེ་སྐྱིད་ཞེ་པོ་ཅིག་ཡོང་གི་ཡོད་རེད་ཟེར་ཅིག་བྱས། དེའི་དོན་དག་ལ་ཡང་ད་མི་ལ་ཁྲམ་པ་བཤད་མགོ་སྐོར་དང་། ད་ནི་འདི་ནང་ལ་ཞུ་ཡ་ནང་བཤད་ནི་དཔེ་ཁོང་ཁྲོ་ཟ། ད་མ་འདྲ་ད་18་ག་ཚོད་བཤད་ཤོག་རེད། ཞེ་པོ་ཅིག་གོ་ལོ་ཅིག་ཤོད། དཔེ་གོ་ལོ་ཤུགས་ཆེན་པོ། འོ་དེ་རེད་པ། དོན་དག་ཟེར་ནི་གལ་མ་བྱུང་བ་རེད། སོ་སོ་དོན་ལ་སྐྱིད་པོ་ནི་གལ་ཡོད་མ་རེད། ད་དོན་ལ་སྐྱིད་པོ་ཡོད་མ་རེད། འོ་འདུག་སེ་རེད། དོན་ཆེན་དག་ཀྱང་སྒྲུབ་འདོད་པས། འགྲོ་བ་གནོད་འཚེ་སྡུག་བསྔལ་ལ། དགའ་བ་འབའ་ཞིག་འདིར་བྱ་སྟེ། ད་དེ་འདྲ་མ་ཡིན་པའི་ཕྱིར་ང་ཚོས་སྙོམས་པོ་གཅིག་ལ་བསམ་བློ་བཏང་། 50%ཐམ་པ་ཚེ་འདི་གའི་དོན་དག་བསམ་བློ་བཏང་། 50%ཐམ་པ་དེ་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་ཆོས་བྱེད་སྒང་ལ་བསམ་བློ་བཏང་བྱས། ཨ་ནི་མི་དེ་མི་བདེ་བའི་ཐོག་ནས་ཚོང་བ་ཞིག་སྐྱེལ། མི་འགྲོ་འགྲོ་མི་འགྲོ་འགྲོ་གི་ཐོག་ནས་50%ཐམ་པ་ཚེ་འདི་གའི་དོན་དག་བསམ་བློ་བཏང་ནས་མི་ཚོང་རྒྱག་ཡིན་ནའི་འདྲ། དོ་བ་ཟ་ཁང་ཟིན་དགོས་ནའི་འདྲ། ག་རེ་ནས་བྱས་ཙམ་པ་ཞིང་གི་ལྟ་བ་ཡིན་ནའི་འདྲ། ག་ནས་དེ་ང་ཚོ་བྱེད་དགོས་ཀྱི་ཡོད་རེད། འདུག་བསྡད་བྱས་ན་འགྲིག་གི་ཡོད་མ་རེད། ཡང་ང་ཚོ་སྤྲང་པོ་ལུང་པ་གང་ཐོན་དགོས་རེད། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡང་ཆོས་ལ་བསམ་བློ་བྱས་ཕྲན་བུ་ཞིག་མ་བཏང་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དཔེ་དེ་གང་ག་དེ་ག་བཏང་བཞག་ན་ཡང་རྒྱས་པའི་ཡས་པ་རེད། མི་ཆོས་ཁས་མ་ལེན་མཁན་དང་བོད་ཆོས་ལྡན་ཞིང་ཁམས་མ་ཡིན་པའི་བོད་པ་མ་ཡིན་པའི་མི་རིགས་ཤིག་ག་ནས་བསམ་བཏང་ན་ཁོ་གཅིག་ཡིན་འགྲོ། ཁོ་ཁས་ཁྱོན་ཡོད་མ། དང་པོ་ནས་འདི་ཁས་མེད་ཙང་ཁོ་ལུང་པ་ཆོས་མ་དར་སའི་ལུང་པར་སྐྱེས་རེད། ཁོ་ཕ་མ་མས་ཆོས་ཁས་ལེན་ཡོད་མ། ཁོ་ལ་ཆོས་བཤད་མཁན་གྱི་བླ་མ་དགེ་བའི་བཤེས་གཉེན་ཡོད་མ། ཁོའི་ལུང་པ་དགོན་པ་ཞེས་ཆོས་འབྱོར་འགྲོ་ས་གྲྭ་པ་མི་ནི་ཡོད་མ་རེད། ཁོ་དེ་ཁས་ཧ་ལས་ཅང་མི་འདུག་པ། ཁོ་དང་པོ་སྐྱེ་དུས་ནས་དེ་འདྲ་ཞིག་རེད་ད། ཁོ་རང་མོ་ཁོ་རའི་པ་ཕ་མ་དང་སྤོ་རྨོ་མོ་དེ་མི་ཐོག་དེ་མི་ཐོག་བྱས་པའི་དུས་དུ་སྐྱེས། ད་ང་ཚོ་ཡང་ཏིས་འགྲིག་མ་ད། ཏིས་བསམ་བློ་ཞིག་མ་བཏང་ད། ཡང་ཁྱད་མཚར་ཆགས་འདུག་འོ་འདུག་སེ། དོན་དག་ཡོད་པ་ཅིག་བྱེད་ཤོག་གསུངས་པ་དང་། ད་ལྟ་བར་དུ་ང་ཚོས་སྡུག་བསྔལ་ཞེ་པོ་ཅིག་མྱངས་འདི་བྱས་ཏེ་དོན་དག་དེ་བྱུང་དུས་ཡོད་མ་རེད། དོན་དག་རྩ་བ་ཉིད་ནས་བྱུང་དུས་ཡོད་མ་རེད། ལྡོག་སྐྱོན་རང་སོ་ཞིག་མ་གཏོགས་དོན་དག་རྩ་བ་ཉིད་ནས་མ་བྱུང་བ་རེད། ད་ཡང་སོ་སོ་གིས་བསྟན་ཡ་མེད་ན་རེད། མི་ལ་ཕར་ཕན་ཞིག་ཐོགས་དེ་ནི་རེད་གཅིག་རེད་དེ། དེའི་ཅང་བསྟན་ཡ་མི་འདུག་ཡང་མི་ལ་ཕར་ཕན་ཁེ་ཐོགས་ཤིག་མི་ལ་སོ་སོ་གཅིག་སྐྱེ་བ་ཕྱི་མ་ལ་གྱོང་མ་དགོས་ཡ་ཅིག་ཡག་པོ་ཅིག་ལ་འགྲོ་ཐུབ་ཡ་ཅིག་ཆགས་འདུག་ན་གཅིག་རེད་དེ། ཁེ་བསྟན་ཡ་མི་འདུག་མི་ལ་ཕན་འདི་ཐོགས་ཡིན་ཟེར་བསྟན་ཡ་མེད། སོ་སོ་ཁེ་བཟང་འདི་བྱུང་ཟེར་བསྟན་ཡ་མེད། ད་དེ་འདྲ་དེ་འདྲ་བྱས་མེད་དེ་སྐྱེ་འདུག་ད་ད་ལྟ་བར་དུ་སྐྱེ་བའི་ང་ཚོས། ང་ཚོའི་མི་ཚེ་ཞིག་ད་དེ་འདྲ་དེ་འདྲ་ཞིག་རེད། གཅིག་བྱེད་དུས་མིའི་མི་ཚེ་སོ་ཞིག་རེད་དེ། ཡག་པོ་ཅིག་བསམ་བློ་གཏོང་ད་དོ་ཆུ་གི་མི་ཚེ་དེ་འདྲ་པོ་འདྲ་པོ་ཞིག་སྐྱེལ་རེད། ང་ཚོ་དགོང་དག་མར་ཉལ་ཁ་ལ་མོ་ལས་བུ་ཆུང་དེ་གཅིག་པུ་ཤ་རེད། དོ་ཆུ་ཟ་ཞིག་མ་ལས་དེ་ད་ག་རེ་ག་གེ། མ་ནི་ད་དོ་མིག་དེ་མ་ད་དེ་ག་གེ་སྐྱེ་ཆོག་མ་ཆགས་ད་ག་གེ་སྐྱེ་ཆོག་མ་རེད་པ། སང་ཞོགས་ཡར་ལངས་ཡོང་དུས་བུ་ཆུང་ལངས་ན་གཅིག་པ་རེད་མ་གཏོགས་ག་གེ་ཡོད་མ་ད། ཞོགས་པ་དགོང་དག་མར་ཉལ་ཁ་ལ་མོ་ད་དེ་འདྲའི་ཡར་ལངས་ལ་མོ་ཁུ་ཐུག་ལ་ཡར་ཅིག་ཁ་ནོར་གི་ཞོགས་སོ་ཏིས་མ་ཞུ་ན་ཉི་མའི་གུང་ནི་ལས་ཀ་ད་འཚོ་བའི་དོན་དག་རྒྱུག་དགོས། ཨ་ནི་ཁ་ནོར་གི་ཞོགས་ཁག་པོ་ཆགས་སོང་། ཨ་ནི་དེ་ཁག་པོ་ཆགས་སོང་། འགྲོ་བའི་གནོད་སེལ་སྡུག་བསྔལ་ལ་དགའ་བ་འབའ་ཞིག་འདི་ཆགས། ད་བྱུང་ན་ཚེ་འདི་ལ་ཡང་ནད་ན་ཚས་མཚོན་པའི་སྡུག་བསྔལ་མང་པོ་ཞིག་གནས་ཡོད་འདུག་དགའ་བ་སྒོམ་དགོས་རེད་གསུངས་པ་རེད། ཕྱོགས་གཅིག་ནས་སྐྱེ་བ་སྔ་མ་བསགས་བཞག་པའི་ལས་ངན་པ་དེ་གས་དག་འགྲོ་གི་རེད། སྡིག་སྒྲིབ་དེ་གས་མར་ཅིག་དག་འགྲོ་གི་རེད། གང་ལྟར་ཁྱེད་རང་ལ་ལས་དེ་སྨིན་མི་སྨིན་དགོས་ཀྱི་ཡོད་རེད་པ། ཨ་ནི་ད་རེས་མི་དགོས་ལ་སྨིན་བཞག་ན་ཡག་པོ་འདུག་བ། གཞུག་གུ་དུད་འགྲོ་རེད་དམྱལ་བ་རེད་ཡི་དྭགས་དེ་འདྲ་སྒང་ལ་སྨིན་སོང་ན། ཁ་སང་ནས་ང་ཚོ་ཞུས་ཡིན་པ། དུད་འགྲོ་གི་སྐྱེ་བ་བླངས་བྱས་དེའི་སྟེང་ལ་སྨིན་སོང་ན་ང་ན་གི་ཙི་བྱས་ཡར་ལ་ཐུག་མ་རེད་པ་ཇི་ལྟར་རེད། ཨ་ནི་སྨན་ཁང་འགྲོ་ཡག་དང་དེ་འདྲ་སེལ་ཡག་ཐབས་ཤེས་དེ་ནི་ཕར་བཞག་བྱས་ང་ན་གི་ཙི་བྱས་ཡར་ཁ་སང་ཤི་གི་མ་རེད་པ། ཨོ་དེ་ད། དེ་སོང་དགའ་ཚོར་སྒོམ་ཤོག་གསུངས་པ་རེད། ད་ངའི་ན་ཚ་དྲག་འགྲོ་གི་སོང་ཙང་ཅི་ད། ཨ་ནི་ལྷག་པར་དུ་སོ་སོ་ལ་ཡ་གཅིག་དེ་འདྲས་རེད་ཅེས་ནད་ན་ཚས་མཚོན་པའི་སྡུག་བསྔལ་དེ་འདྲ་བྱུང་སོང་ན་ངའི་སྡུག་བསྔལ་འདི་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་ཐམས་ཅད་ཁ་ཆོད་པ་ཕར་གོ་ཆོད་པ་ཡག་པོ་བྱུང་ཤོག་བསམ་སྨོན་ལམ་འདི་རྒྱག་དགོས་རེད། འདི་བྱུང་ན་ཡག་པོ་ཞེ་པོ་ཅིག་རེད། དཔེ་ཡག་པོ་ཡོད་རེད། དགའ་བ་འབའ་ཞིག་དེ་བྱ་རེད། གཞན་གྱི་ཡོན་ཏན་དྲན་བྱས་ནས། གལ་ཏེ་དགའ་བས་དེ་ཐོབ་ན། ཡིད་ཀྱིས་ཀྱང་ནི་དེ་ཐོབ་ན། ཅིའི་ཕྱིར་དེ་དག་དགའ་མི་བྱེད། ད་ང་ཚོ་ཤེས་ཐག་ཆོད་རེད་བ། མི་གཞན་པ་གཅིག་གིས་མི་གཞན་པ་གཅིག་ལ་བསྟོད་བསྔགས་བཏང་ཡོང་དུས་བསྟོད་བསྔགས་བཏང་པ་ལ་བརྟེན་ནས་ཁོ་རའི་བསམ་བློ་ནང་ལ་ཡང་དགའ་ཚོར་ཅིག་སླེབས་ཀྱི་ཡོད་རེད། ད་ང་ཚོས་མི་གཞན་པ་ལ་བསྟོད་བསྔགས་བཏང་ནི་བསྡད་ཀྱི་ཡོད་མ་རེད། མི་གཞན་པ་ལ་སྨད་ར་བཏང་ནི་བསྡད་ཀྱི་ཡོད་རེད་མ་གཏོགས་བསྟོད་བསྔགས་བཏང་ནི་བསྡད་ཀྱི་ཡོད་མ་རེད། བསྟོད་བསྔགས་དེ་སོ་སོར་དགོས་ཀྱི་ཡོད་རེད་པ། ནམ་རྒྱུན་ཅིག་ཡག་ས་རེད། ཅིག་ག་རེ་ཡིན་ནའི་ལས་སྐད་སྙན་ས། གཟུགས་ལང་ཚོ་མཛེས་ས། སེམས་པ་བཟང་ས། ཡག་ས་གང་ག་ལ་སོ་སོ་བསྡད་རེད་སོ་བྱས། ད་སྐད་ཅིག་ཀྱང་མེད་ལས་སྡུག་ས། ཨ་ནི་གཟུགས་ལང་ཚོ་སྡུག་ས། བསམ་ནག་ས་སྡུག་ས་གང་ག་ལ་མི་གཞན་པ་ཕར་བཞག་བྱས་སོ་སོ་ཡག་ས་ངོ་དེ་ཚོ་སེམས་ཀྱི་ཐོག་ནས་དེ་འདྲ་ཅིག་འཛིན་སྐྱོར་རོགས། ང་རང་ཚོ་ནམ་རྒྱུན་དེ་འདྲ་ཞིག་ལ་བསམ་བློ་འཁྱེར་སོང་། དཔེར་ན་མི་གཞན་པ་དེ་སོ་སོའི་དགྲ་བོ་ལ་བསྟོད་བསྔགས་བཏང་གི་ཡོད་རེད། ཁོ་ཡག་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་སོ་སོའི་མི་དགེ་བའི་མི་སྤྱོད་པའི་ཆ་བཞག་ན། དེ་འདྲའི་མི་དེ་ལ་ཡང་མི་གཞན་པ་ཅིག་གིས་བསྟོད་བསྔགས་བཏང་ཡོད། ཁོ་ཡག་པོ་ཞེ་དྲག་ཡོད་རེད། དཔེ་ཡག་པོ་ཡོད་རེད། ཁོ་སེམས་བཟང་པོ་ཡོད་རེད། ཆོས་སྣང་དཀར་པོ་ཡོད་རེད། ཁོ་ཆོས་ལ་བརྩོན་པོ་ཡོད་རེད་ཞེས་བསྟོད་བསྔགས་བཏང་གི་ཡོད་རེད་པ། ཁོ་བསྟོད་བསྔགས་བཏང་པ་བརྟེན་ནས་ཁོ་ར་ལ་ཅིག་བསམ་བློ་ནང་ལ་ཡང་དགའ་ཚོར་བྱས་ཁྲ་ལ་ཁྲིམས་ལུགས་ཅིག་གང་ལ་གང་འཚམ་སྐྱེས་ཡོང་གི་རེད། ད་དེ་སྐྱེས་ནས་བྲིས་པ་རེད་བ། ཨ་ནི་ང་རང་ཚོ་ག་རེ་ཟེར་ན་ནི་ཁོ་དགའ་བ་བདེ་བ་དྲན་གྱི་འདུག་ན་ང་ཚོས་དེ་ནང་བཞིན་གྱི་བདེ་བ་དེ་ལོངས་སྤྱོད་བྱེད་ད་ཕྱིན། ཨ་ད་དེ་གསུང་གི་ཡོད་རེད་ད། ཡིད་ཀྱིས་ཀྱང་ནི་དེ་ཐོས་ནས། ཅི་ཞིག་དགའ་བས་བདེ་མི་ཉིད། ཁྱོད་ཀྱི་དགའ་བའི་བདེ་བ་འདི། བདེ་འབྱུང་ཁ་ན་མ་ཐོ་མེད། ཡོན་ཏན་ལྡན་པ་རྣམས་ཀྱིས་ནི། གཞན་འདོད་པ་ཡི་མཆོག་ཀྱང་ཡིན་གསུངས་པ་ལྟར། ད་དངོས་གནས་བྱས་ན་སོ་སོ་ལ་ཡང་མིས་མཐོང་ཆེན་པོ་དགོས་ཀྱི་ཡོད་རེད་བ། ང་ཚོ་དང་པོ་ཆུང་ཆུང་སྐབས་ནས་བྱས་མཐོང་དགོས་མཁན་གྱི་མི་དེ་ཡིན་པ། མཐོང་དགོས་ཀྱི་འདུག་ན་ཨ་ལས་ཨང་དང་པོ་ལ་ཡང་འགྲོ་སོང་རྩིས་གཞི་དེ་ག་ཚོད་དགོས་ཟེར་ན་མི་ལ་ཕར་མཐོང་བྱེད་དགོས་ཀྱི་ཡོད་རེད། དངོས་གནས་ད། སོ་སོ་ལ་ཚུར་གུས་ཞབས་སོ་སོ་བྱས་བྱས་ཅིག་དགོས་ཀྱི་འདུག་ན་དེའི་ཕར་རྒྱུ་དཔལ་འབྱོར་སོ་སོ་ན་འགྲོ་སོང་དུ་མ་སོང་ན་ག་བཏང་དགོས་ཟེར་ན་ཕར་གུས་ཞབས་བྱེད་དགོས་ཀྱི་ཡོད་རེད། ཨ་ན་ཕར་གུས་ཞབས་ཡག་པོ་ཅིག་བྱེད་ཐུབ་ན་ཚུར་ད་ག་ནང་བཞིན་གུས་ཞབས་དེ་ཡོང་གི་རེད་པ། ད་ང་ཚོས་ཕར་མི་ལ་གུས་ཞབས་བྱེད་ཀྱི་ཡོད་མ་རེད། ཕར་བསྟོད་བསྔགས་གཏོང་གི་ཡོད་མ་རེད། ཕར་ཡག་པོ་རེད་བསམ་བསམ་བློ་ཁྱོན་དྲན་གྱི་ཡོད་མ་རེད། སོ་སོ་ལ་ནི་ཡག་པོ་གང་ག་དགོས་ཀྱི་ཡོད་རེད། བསྟོད་བསྔགས་གང་ག་དགོས་ཀྱི་ཡོད་རེད། དེ་བྱས་འདི་ཏིག་ཙི། ཁྱེད་ཚོ་བསམ་བློ་གཏོང་སྟངས་དེ་ཅིག་ཧམ་པ་ཚ་པོ་ཞེ་པོ་ཅིག་སོ་སོ་དཔེ་ཅིག་མིས་བསྟོད་བསྔགས་བཏང་ཅིག་བྱས་ན་དགའ་ཉེ། བསྟོད་བསྔགས་བཏང་དུས་གཟུགས་པོའི་ཏིག་ཙི་བདེར་འགྲོ་ཉེ་སོ་ཅིག་ཡར་ཆེར་འགྲོ་ཉེ་སོ་སྐྱིད་པོ་ཟེར་བ་སེམས་པ་ཡག་པོ་ཆགས་འགྲོ་ཉེ། ད་སྨད་ར་རེ་བཏང་ན་གཟུགས་པོའི་ཆུང་འགྲོ་ཉེ་སོ་ཅིག་ཁྱད་མཚར་ཟེར་བ། མི་སྐྱིད་ངོ་ཡ་ད་ཉེ་ཅིག་ཁྱད་མཚར་ཆགས་ཅིག་དེ་ཁྱད་མཚར་འདུག་བ། བསྟོད་བསྔགས་ལ་དགའ་ཉེ་ཞིག་ཡོང་གི་འདུག་ན་དེའི་འགྲོ་སོང་ལ་མི་ལ་ཕར་བསྟོད་བསྔགས་དང་དེའི་ཡོན་ཏན་ཅིག་འདི་ཅིག་མི་མ་གཏོགས་ཅིག་སྐྱོན་དུ་ཤོད་རྒྱུ་ཡོད་མ་རེད། ཨ་ནི་ང་ཚོ་ཅིག་ད་ཁ་ལ་རྐྱང་ཤོག་ཟེར་ན་ཡང་ད་དེ་འདྲ་ཞིག་དབང་གིས་ཨ་ནི་ཞིབ་ཞིབ་ཤོད་ཀྱི་འདུག་ཡ་ཤོད་པ། མགོ་ཚོས་ལ་མ་ཚོས་གང་མ་བཤད་ཅིག་འདུག་ཡ་ཅིག་དེ་ཡིག་ལྟ་བ་ཡང་དཔེ་ཆ་ནང་དོན་སོང་ངོ་། མགོ་ཚོས་བྱས་བཤད་ཀྱི་འདུག་ནི་ལས་ཕར་ཕྱོགས་ལ་གནོད་འགྲོ་ཡ་ཅིག་རེད་འདུག་ན་ཆ་ཚང་མགོ་ཚོས་ཀྱི་ནི་ལ་ཤོད་ཀྱོག་མ་ཆོག་མ་ག་རེ་ཟེར་ན་འདི་བཤད་ནས་སྐྱོན་འདུག་མ་གཏོགས་འདི་བཤད་ནས་དགེ་མཚན་སྐྱེ་མི་འདུག་ག་ཕྱོགས་སྐྱེ་མི་འདུག་ག་སོ་སོའི་གནས་ཚུལ་དེ་སྐད་ཆ་དེ་གནས་ཚུལ་ཆ་ཚང་གོ་འདོད་བྱས་གནས་ཚུལ་ཆ་ཚང་ཧ་གོ་འདོད་ནི་ལས་གསལ་པོ་ཤེས་ཀྱི་ཡིན་ནི་ལས། དེ་ཁོ་བཤད་ནི་ཁོ་གནོད་པ་ཡོང་ཧ་གོ་འདོད་དུས་དེ་བཤད་ཀྱི་དེ་ནི་ཆོག་ག་རེད། མགོ་མ་ཚོས་མི་འདུག་དེ་བས་ཀྱང་མ་ཤོད་ཟེར་གྱི་ཡོད་རེད་པ། ད་རྩ་བ་ཉིད་ནས་མ་ཤོད་རེད། ཁ་ལ་དག་པ་ཡག་པོ་རྒྱོབ། ད་ལྟ་དུས་ད་ང་ཚོའི་ཁ་དེ་ཇ་མ་ནི་མང་པོ་ཞིག་ལབ་རེད། ད་ང་ཚོ་དམྱལ་བ་ལ་གཡུག་ཡ་དེ་ཁ་དེ་གཟུགས་པོ་ད། ང་ཚོ་གཏམ་ལ་ཡོད་པ། ཁ་རིན་པོ་ཆེ་ལུས་གཟུགས་པོ་ཞོག་ཨ་ནི་ཁས་འདྲ་མ་འདྲ་ལབ་ཨ་ནི་ལུས་ལ་ཡ་སྡུག་པོ་མྱང་གི་ཡོད་རེད། ཁས་འདྲ་མ་འདྲ་ཞིག་ལབ་ཅིག་ཨ་ནི་ལུས་པོ་ལ་ཡ་ཅིག་ལྕགས་ཐག་རྒྱག་ཡ་ཨ་ནི་མེ་མདའ་ཟེར་ཡ་འདྲ་མ་འདྲ་གྲི་ཟེར་ཡ་ཐ་ན་ཤི་བའི་ཟ་ཁོ་གཡས་གཡོན་བྱེད་ཡ་ཁོ་འདྲ་ཁས་ཟུག་གི་ཡོད་རེད་པ། ང་ཚོ་གཟབ་གཟབ་བྱེད་དགོས་རེད་གསུངས་པ། མི་ལ་ཡང་སྐྱོན་ཞེ་དྲག་མ་ཤོད། ཡོན་ཏན་བརྗོད་ཤོག་ཐ་ན་ཤི་བའི་ཡོན་ཏན་བརྗོད་ཐུབ་ཀྱི་མི་འདུག་ནས་ཨ་ནི་སྐྱོན་མ་ཤོད་ཡོན་ཏན་མ་ཤོད་ཞེས་ཁ་བཙུམ་བྱེད་དུས་ད་འགྲིག་གི་ཡོད་རེད། ང་ཚོ་ཁྱད་མཚར་ཤོར་ད། མི་ལ་བསྟོད་བསྔགས་བཏང་དུས་ནི་སོ་སོའི་སྦ་ཁུག་ནང་ནས་གཅིག་དོར་ཏེ་གཅིག་འགྲོ་གི་ཡོད་ཟེར། འགྲོ་སོང་ཞིག་བཏང་དགོས་ཀྱི་ཡོད་ཟེར། བསྟོད་བསྔགས་རྒྱུན་ནས་གཏོང་བཞིན་བསྡད་ཀྱི་མ་རེད། ཁྱད་མཚར་ཞིག་ཤོར། འོ་དེ་རེད། ད་སོ་སོའི་གཅིག་དོར་ཏེ་ཕྱོགས་གཏོགས་ཟེར་སྦ་ཁུག་སུ་ཟེར་དེ་འདྲ་ཞིག་སླེབས་དུས་ནི་ཨ་ནི་གཅིག་ཆོ་རྒྱུན་ནས་མེད་ཅེས་ཞིག་ནས་བསྟོད་བསྔགས་ཞིག་བཏང་དགོས་རེད་པ། ཞིག་བསྟོད་བསྔགས་བཏང་དགོས་རེད་པ། དེའི་ཚེ་ང་ཚོ་གཅིག་ཆགས་སྡང་། འོ་དེ་ཆགས་འགྲོ་གི་ཡོད། གཞན་འདོད་པ་ཡི་མཆོག་ཡིན། ད་སོ་སོས་ཕར་འདུག་བྱས་ནས་མི་ལ་ཕར་བསྟོད་བསྔགས་བཏང་ཅིག་བྱེད་ཀྱི་བསྡད་ན། ཨ་ནི་སོ་སོ་ལ་ཡ་འདོད་ཆུང་མང་པོ་བྱས་ནས་གཞན་ཚུར་བསྡུ་ཡག་སོ་སོ་ལ་དགའ་བོ་མང་པོ་བཟོ་དགོས་ཀྱི་ཡིན་ནས་སོ་སོས་མི་ལ་ཕར་བསྟོད་བསྔགས་བཏང་དགོས། ཕར་དགའ་བོ་བྱེད་དགོས་ཀྱི་རེད། ཨ་ནི་སོ་སོས་མི་མང་པོ་ལ་ཕར་དགའ་བོ་བྱས་ཕར་བསྟོད་བསྔགས་དང་ཕར་ཡག་པོ་བྱེད་ཀྱི་བསྡད་ན་ཨ་ནི་མི་གཞན་པ་སོ་སོ་ལ་ཚུར་དགའ་མཁན་མང་པོ་ཡོང་གི་རེད། ཕར་ང་ལོ་རྐྱང་རྐྱང་བཏང་བྱས་བསྡད་ཁོང་ཁྲོ་ཟ་བསྡད་སྨད་ར་རྐྱང་རྐྱང་བཏང་བྱས་བསྡད་བྱས་ན་ཚུར་དགའ་བོ་བྱེད་མཁན་ཉུང་ཉུང་འགྲོ་གི་འདུག་བ། ང་ཚོ་ཚུར་དགའ་བོ་བྱེད་མཁན་བཤད་མེད་པ་ཞིག་རེད། འོ་དེ་རེད། གཞན་ཚུར་བསྡུ་གི་འདུག་ན་དེ་མཆོག་ཏུ་གྱུར་པ་དེ་འོ་དེ་ཆགས་ཀྱི་ཡོད་རེད་གསུངས་པ་རེད། ཕར་བསྟོད་བསྔགས་བཏང་ནས་སོ་སོ་སྐྱེ་བོ་ཡོང་གི་འདུག་ན་དེ་སྡིག་ཆུང་ཁ་ན་མ་ཐོ་བ་ཆགས་ཀྱི་ཡོད། ཁྱོད་ཀྱི་དགའ་བའི་བདེ་བ་འདི་སྡིག་ཆུང་ཁ་ན་མ་ཐོ་མེད་ཡོན་ཏན་ལྡན་པ་རྣམས་ཀྱི་ཞེན་སྡུད་པ་ཡི་མཆོག་ཀྱང་ཡིན་གསུངས་པ་རེད། ཞེན་སྡུད་ཡག་མཆོག་དེ་ཡིན་ཞེས། གཞན་ཡང་དེ་ལྟར་བདེ་འགྱུར་ཞིང་། གལ་ཏེ་ཁྱོད་བདེ་མི་འདོད་ན། གླང་ངན་སྦྱིན་སོགས་སྤང་བའི་ཕྱིར། མཐོང་ན་མ་གཏོགས་མྱོང་བར་འགྱུར། འོང་ཐོག་ཆེ་དང་དེ་དུས་ཚོད་དེ་ཟིན་སོང་། ཟླ་བའི་ཇི་སྙེད་བསགས་པའི་དགེ་བ་འདི། གལ་ཏེ་ཁྱོད་བདེ་མི་འདོད་ན་དེ་མི་འདོད་ཟེར། གླང་ངན་སྦྱིན་སོགས་སྤང་བའི་ཕྱིར། མཐོང་ན་མ་གཏོགས་མྱོང་བར་འགྱུར་གསུངས་པ་འདི་ལས་བཞག་གཞན་ཡང་དེ་ལྟར་བདེ་འགྱུར་ཞིང་ཟེར་འདུག་ག་དཔེར་ན་སོ་སོས་མི་གཞན་པ་ཞིག་ལ་བསྟོད་པ་ཕུལ་བ་ཡིན་ན། ཨ་ནི་ཕར་ཕྱོགས་ཀྱི་མི་གཞན་པ་བསྟོད་པ་ཕུལ་སའི་མི་གཞན་པ་དེ་བསྟོད་ཡུལ་གྱི་མི་གཞན་པ་དེ་དགའ་བོ་ཡོང་གི་རེད་བ། སེམས་ལ་ཡང་དཔེ་དགའ་བོ་ཡོང་གི་རེད། ཁོ་ཉམས་ལེན་ཡག་པོ་ཡོད་པ། ཚུལ་ཁྲིམས་གཙང་མ་ཡིན་པ། ཨ་ནི་སེམས་བཟང་པོ་ཡིན་པ། སྙིང་ཆུང་ཡིན་པ། འོ་དེ་འདྲས་ཀྱི་ཅིག་ཆོས་ལ་བརྩོན་པ་ཡོད་པ་དེ་འདྲས་ཀྱི་བསྟོད་བསྔགས་འདི་ཕུལ་བ་ཡིན་ན། ཨ་ནི་ཕུལ་སའི་ཅིག་མི་དེ་སེམས་དགའ་བོ་ཡོང་གི་རེད་བ། གཞན་ཡང་དེ་ལྟར་བདེ་འགྱུར་ཞིང་བྱས་པས། དཔེར་ན་གཞན་གཅིག་ལ་ཡང་རང་གིས་བསྟོད་བསྔགས་བཏང་པ་ཡིན་ན། སྨད་ར་མ་བཏང་པ་བྱས་ནས་བསྟོད་པ་ཡང་བཏང་པ་ཡིན་ན། ཨ་ནི་གང་ལ་བསྟོད་པ་ཕུལ་སའི་བསྟོད་ཡུལ་གྱི་མི་དེ་ག་རེ་ཡོང་གི་རེད་ཟེར་ན་སེམས་དགའ་བོ་ཡོང་གི་རེད་བ། ཁྱེད་རང་ག་རེ་ཟེར་ན་མི་གཞན་པ་དགའ་བོ་ཡོང་ན་མ་སྐྱིད་པ་བྱེད་མཁན་དེ་མི་དེ་སོང་ཙང་ཨ་ནི་དེ་ཏག་ཏག་བསྡད་ཀྱི་མ་རེད་བ། གཞན་ཡང་དེ་ལྟར་བདེ་ཞིང་། གལ་ཏེ་ཁྱོད་བདེ་དེ་མི་འདོད་ཕྱིར། ཁྱེད་རང་ད་དེ་འདྲའི་འདོད་པ་མི་འདུག་ན། དཔེར་ན། སོ་སོ་ལ་ཡང་བསྟོད་བསྔགས་བཏང་དུས་སོ་སོ་སེམས་དགའ་པོ་ཡོང་མཁན་ཅིག་ཡིན་པ་གང་ཞིག་ལ་ཡང་མི་གཞན་པ་ལ་བསྟོད་བསྔགས་བཏང་དུས་མི་གཞན་པའི་སེམས་དགའ་པོ་ཡོང་གི་རེད་པ། ད་ཁྱོད་རང་གཞན་དགའ་ན་མ་སྐྱིད་པ་བྱེད་མཁན་དེ་སོང་ཙང་། ཕར་ཕྱོགས་ལ་བསྟོད་བསྔགས་བཏང་ནས་ཕར་ཕྱོགས་སེམས་སྐྱིད་པོ་ཡོང་གི་རེད། སེམས་སྐྱིད་པོ་ཡོང་གི་ཡོད་ཙང་ཨ་ནི་ང་སྐྱིད་པོ་མི་འདུག་ཟེར་གྱི་བསྡད་པས་ང་ལ་ཁེ་བཟང་ཟེར་མཁན་མི་འདུག་ཁོ་ལ་བསྟོད་བསྔགས་བཏང་ནས་ཁོ་སེམས་སྐྱིད་པོ་ཡོང་གི་ཡོད་རེད། སེམས་སྐྱིད་པོ་ཡོང་པ་དེ་ལ་བརྟེན་ནས་ང་ལ་ནད་ན་ཚ་མེད་པ་ལ་ནི་ཕན་གྱི་མི་འདུག་ཨ་ནི་གཟུགས་པོ་ཡག་ཅིག་ཐང་འགྲོ་ཡག་འདྲ་ཅིག་དེ་འདྲའི་ཅིག་ཕྱིར་འགྲོ་ཡག་འདྲ་ཅིག་སེམས་སྐྱིད་པོ་འགྲོ་ཡག་འདྲ་དེ་འདྲ་ལ་ཁེ་ཕན་གྱི་མི་འདུག་དེ་སོང་ངས་ཁོ་ལ་བསྟོད་བསྔགས་གཏོང་དགོས་ཡག་རྒྱུ་མཚན་ཁེ་མི་འདུག་ཟེར་གྱི་འདུག་ན། ཁྱེད་རང་གིས་མི་ལ་སྨད་ར་གཏོང་རྒྱུ་ཡོད་མ་རེད། ད་ག་དུས་ཡིན་ནའི་མི་ལ་ཡང་བསྟོད་བསྔགས་བཏང་དགོས་ཀྱི་རེད། བསྟོད་པ་བཏང་དགོས་རེད་ཟེར་ད། ད་བསྟོད་བསྔགས་བཏང་དེ་ལ་ག་རེ་རེད་ཟེར་ན། བསྟོད་བསྔགས་བཏང་དེ་ལ་ཁྱོད་རང་རང་དེ་དམིགས་བསལ་ཅིག་སྡེ་ཚན་ཞིག་གི་དམིགས་བསལ་ཡོད་ཀྱི་མ་རེད་དེ། ཕར་ཕྱོགས་བསྟོད་བསྔགས་བཏང་སའི་མི་དེ་ལ་ཡང་བསམ་བློ་ནང་ལ་ཡང་སྐྱིད་སྣང་ཤར་གྱི་རེད། ཁྱེད་རང་གིས་སྐད་ཆ་ཡག་པོ་བཤད། སྐད་ཆ་འཇམ་པོ་བཤད་ན། ཕར་ཕྱོགས་བསྟོད་བསྔགས་བཏང་སའི་མི་དེ་བསམ་བློ་ནང་ལ་ཡང་སྐྱིད་པོ་བྱུང་གི་ཡོད་ནའི་རེད། དེ་ང་ལ་ཕན་ཐོགས་གང་ཡང་མི་འདུག་ག་དེ་སོང་ཙང་ང་ལ་ཁེ་སྐྱིད་པོ་གང་ཡང་ཡོང་གི་མི་འདུག་དེ་སོང་ཙང་ཁོ་སྐྱིད་པོ་ཡོང་གི་ཡོད་དེ་ནི་ང་བསྟོད་བསྔགས་བཏང་དགོས་རྒྱུ་མཚན་གང་ཡང་མི་འདུག་ཟེར་ལབ་པ་ཡིན་ན། གླང་ངན་སྦྱིན་སོགས་སྤང་བའི་ཕྱིར། མཐོང་ན་མ་གཏོགས་མྱོང་བར་འགྱུར་གསུངས་པ། ཨ་ནི་ཁྱེད་རང་གིས་ཅིག་བྲན་གཡོག་དེ་འདྲའི་ལས་མི་དེ་འདྲའི་དོ་ཡ་སྐད་རྒྱབ་ཤེས་ན་ཁོང་ཚོ་ལ་ལས་ཀ་བསྐུལ་བས་མ་གཏོགས་ཁོང་ཚོ་ལ་ཡང་རྔན་པ་མ་སྟེར་ད། ཁོང་ཚོ་ལ་གླ་ཆ་ཡང་མ་སྟེར་བྱས་རྔན་པ་ཡང་མ་སྟེར་ད། ག་རེ་ཟེར་ན་ཁྱེད་རང་ཕར་ཕྱོགས་ལ་ཡང་སེམས་སྐྱིད་པོ་བྱུང་། ཕར་ཕྱོགས་དགའ་པོ་བྱུང་ན་ང་དགའ་གི་མི་འདུག་ཟེར་མཁན་སོང་ཙང་། ཁྱེད་རང་གིས་ལས་ཀ་དེ་བསྐུལ། དེ་མཉམ་དུ་གླ་ཆ་ཡང་སྤྲད། དེ་མཉམ་དུ་རྔན་པ་ཡང་སྤྲད་ཀྱི་བསྡད་ན་ཕར་ཕྱོགས་སེམས་དགའ་པོ་ཡོང་གི་རེད་པ། ཕར་ཕྱོགས་སེམས་དགའ་ན་ཨ་ནི་ཁྱེད་རང་ལ་ནི་ཁེ་ཕན་ཐོགས་མི་འདུག་ག་ཟེར་གྱི་ཡིན། ད་རེད་ཡ། མི་ལ་ཡང་བསྟོད་བསྔགས་བཏང་ནས་ཕར་ཕྱོགས་སེམས་དགའ་གི་ཡོད་ནའི་ལས་དེ་ང་དམིགས་བསལ་གྱི་ཅིག་ཕན་ཐོགས་ཟེར་མཁན་མི་འདུག་ཨ་ནི་ངས་དེ་ལ་བསྟོད་བསྔགས་བཏང་དགོས་རྒྱུ་མཚན་ཟེར་མཁན་མི་འདུག་ཟེར་ནས་དེ་ལས་ཀྱི་བསྡད་རེད་པ། ད་དེ་ལབ་ན། སོ་སོའི་ལས་མི་དེ་འདྲ་གླ་མི་དེ་འདྲ་ཡོད་པ་ཡིན་ན་དེ་ལ་ཡང་ལས་ཀ་བསྐུལ་བས་མ་གཏོགས་ཁོ་ལ་གླ་རྔན་མི་སྟེར་ད་ཟེར་གྱི་ཡོད་ད། ག་རེ་ཟེར་ན་གླ་རྔན་སྟེར་བ་ཡིན་ན་ཁོ་སེམས་སྐྱིད་པོ་ཡོང་གི་རེད་པ། ཁོ་སེམས་སྐྱིད་པོ་ཡོང་ན་སོ་སོ་དགའ་གི་མི་འདུག་ཟེར་མཁན་དེ་རེད་པ། དེ་སོང་ལས་ཀ་དེ་ཁ་ཐུག་ཁ་ཐུག་ལ་བསྐུལ། ཨ་ནི་གླ་ཆ་མ་བྱས་བྱས་ཞོག་ད་ཨ་ནི་ཡག་པོ་བྱུང་གི་རེད་གསུངས་པ་ད། དེ་ད་ག་རེ་ཞིག་རེད་བ། ག་རེ་ཟེར་ན་ཕར་ཕྱོགས་སེམས་སྐྱིད་པོ་བྱུང་ན་ང་སྐྱིད་པོ་མི་འདུག་ཟེར་མཁན་དེ་རེད་བ། ཁོ་ལ་གླ་ཆ་སྤྲད། རྔན་པ་སྤྲད། ད་ལོ་པའི་རྔན་པ་དེ་ཡག་པོ་སྤྲད་སྤྲད་ཅིག་བྱས་ན་ད་རེས་ལས་ཀ་དེ་ཡག་པོ་ཞེ་པོ་བྱུང་སོང་ང་། གླ་ཆ་མཐོ་པོ་སྤྲད་ཅིག་རྔན་པ་མཐོ་པོ་སྤྲད་ཅིག་ཟེར་ནས་དེ་འདྲ་བྱས་ན་དགའ་བསྡད་ཀྱི་རེད་བ། ཨ་ནི་ཕར་ཕྱོགས་སེམས་དགའ་ན་ང་སྐྱིད་པོ་མི་འདུག་ཟེར་མཁན་དེ་སོང་ཙང་ཨ་ནི་ཁྱོས་ཕར་ཕྱོགས་ལ་གླ་ཆ་མ་སྤྲོད་ད་ཟེར། ཨ་ནི་ཕར་ཕྱོགས་གླ་ཆ་ལ་མ་སྤྲད་པ་ཡིན་ན་སོ་སོ་ལས་ཀ་བྱེད་མཁན་རྩ་བ་ཉིད་ནས་རེག་གི་མ་རེད། མཐོང་བ་ཚེ་འདི་དང་མ་མཐོང་བ་ད་སྐྱེ་བ་ཕྱི་མ། ད་ཚོ་གང་གི་འདི་དང་ཕྱི་མ་ཐམས་ཅད་ལོག་གི་དོན་དག་གང་གི་ད་ཉམས་འགྲོ་གི་རེད་གསུངས་པ་རེད། མཐོང་ན་མ་གཏོགས་ཉམས་པར་འགྱུར། གླ་རྔན་སྦྱིན་སོགས་སྤོངས་ཤིག་ད་ཐག་མ་བདེ་ད་ཟེར་ནས་འོ་དེ་འདི་ཟེར་གྱི་ཡོད་པ། དེ་རྗེས་བྱས། དེ་ནས་རང་གི་ཡོན་ཏན་བརྗོད་པའི་ཚེ་གཞན་ལ་བདེ་བའང་འདོད་པར་བྱེད། གཞན་གྱི་ཡོན་ཏན་བརྗོད་པའི་ཚེ་རང་ལ་བདེ་བའང་མི་འདོད་ཅེས། ད་ང་ཚོའི་གཤིས་ཀ་དེ་འདྲ་ཆགས་བསྡད་ད། སོ་སོ་ལ་བསྟོད་བསྔགས་བཏང་ཡོང་དུས་སྐྱིད་པོ་ཞེ་པོ་རེད། སྐྱིད་པོ་ཡོད་རེད་ལ། ཨ་ནི་ཕར་ཕྱོགས་ལ་ཡང་ཅིག་བསྟོད་བསྔགས་བཏང་མཁན་གྱི་མི་དེ་ལ་ཡང་ཅིག་དགའ་སྣང་ཞིག་དང་དེ་འདྲའི་གི་ཆེད་དུ་ཁོ་ཡག་པོ་རེད་ཨ་བསམ་བསམ་གྱི་བསམ་བློ་ཅིག་འཁོར་ཡོང་གི་རེད་པ། སོ་སོ་ལ་བསྟོད་བསྔགས་བཏང་ན་སོ་སོ་ལ་ཕྱོགས་གཅིག་ནས་དགའ་པོ་ཡོད་པ་གཅིག་དང་། སོ་སོ་ལ་བསྟོད་བསྔགས་བཏང་མཁན་གྱི་མི་དེ་གས་ཡག་པོ་རེད་ཨ་བསམ་བསམ་གྱི་བསམ་བློ་ཅིག་འཁོར་བ་ནང་བཞིན་བྱས་ནས། ཨ་ནི་མི་གཞན་པ་ལ་བསྟོད་བསྔགས་བཏང་ན་ཡང་མི་གཞན་པ་ཡང་ད་ག་ནང་བཞིན་ལའོ། དཔེར་ན་ཁོ་རང་ལ་བསྟོད་བསྔགས་བཏང་མི་ནི་ཁོ་དགའ་པོ་ཡོང་གི་རེད། ཨ་ནི་ཁོ་དགའ་པོ་ཡོང་པ་ཙམ་དུ་མ་ཟད་པར་ཁོ་རང་གིས་བསྟོད་བསྔགས་བཏང་མཁན་གྱི་མི་དེ་ལ་གང་ག་ལ་ཡང་དགའ་སྣང་སྐྱེ་གི་རེད། ཨོ་ཁོ་ཡག་པོ་ཡོད་ཨ། ཁོ་ངེད་གཉིས་འཆམ་པོ་ཡོད་ཨ་བསམ་བསམ་ནས་དེ་འདྲའི་གི་དགའ་སྣང་སྐྱེ་གི་འདུག་ཨ། ད་ཁྱེད་རང་ག་རེ་ཟེར་ན། རང་གི་ཡོན་ཏན་བརྗོད་འདོད་ཡོད་དུས་གཅིག་དང་། རང་གི་ཡོན་ཏན་བརྗོད་ན་ཨ་ནི་དགའ་པོ་བྱེད་མཁན་གྱི་མི་གཅིག་ཡིན་པ་བྱས། རང་གི་ཡོན་ཏན་བརྗོད་པའི་ཚེ་གཞན་ལ་བདེ་བའང་འདོད་པར་བྱེད་ཟེར་འདུག་རང་ལ་ཡོན་ཏན་བརྗོད་པ་དང་ཆབས་ཅིག་ནས་ཡང་རང་གི་བསམ་བློ་ནང་ལ་ཡང་སྐྱིད་སྣང་ཞིག་སླེབས་ཀྱི་རེད་བ། དགའ་ཚོར་ཅིག་ཨོ་ང་དགའ་རོགས་ཅིག་ཡིན་པ་འདྲ་བསམ་བསམ་ཞིག་དང་། དཔེར་ན་ང་ཚོ་བསྟོད་བསྔགས་བཏང་ཡོང་དུས་ཅིག་བསམ་བློ་ནང་ལ་ཡང་ཅིག་ཡོང་གི་འདུག་ག་སྐྱིད་པོ་ཞིག་འདུག་ག་དེ་གྲྭ་པ་ཞིག་ཡིན་པ་ཆ་བཞག་ན་ད་ཚུལ་ཁྲིམས་གཙང་མ་ཡིན་པ་དང་སྡོད་ཚུགས་པོ་ཡིན་པ་དང་ཨ་ནི་ཉམ་ཆུང་ཡིན་པ་དང་ཅིག་ཉམས་ལེན་ཡག་པོ་ཡོད་པ་དང་དེ་འདྲའི་སྐོར་ལ་བསྟོད་བསྔགས་བཏང་ཞིང་ཨ་ནི་སྐྱིད་པོ་ཞིག་རེད་བ། ད་ཡང་ཅིག་ཁོ་ཡག་པོ་ཞིག་ད་མེད་པའི་བཟོ་བྱས་བྱས་སྨད་ར་བཏང་པ་ཡིན་ན་ཡང་མ་སྐྱིད་པོ་ཞིག་ཡོང་གི་འདུག་ག་དེ་ནང་བཞིན་བྱས་ནས་ཨ་ནི་སོ་སོ་ལ་བསྟོད་བསྔགས་བཏང་ན་དེ་དགོས་མཁན་རེད་བྱས། མི་ལ་བསྟོད་བསྔགས་བཏང་ན་དེ་མ་དགོས་མཁན་གྱི་བཟོ་བྱེད་དུས་ད་ཧམ་པ་ཚ་པོ་མ་རེད་པས་གསུང་གི་ཡོད་དེ། དེ་འགྲིག་གི་མི་འདུག་ཨ། དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་བྱས་ན་འོ་འདི་ཟེར་གྱི་ཡོད་རེད་པ། རང་གི་ཡོན་ཏན་བརྗོད་པའི་ཚེ་ཞེས་གཞན་ལ་བདེ་བའང་འདོད་པར་བྱེད། སོ་སོ་ལ་ཡོན་ཏན་བརྗོད་ཡོང་དུས་སོ་སོ་ལ་བདེ་བ་བྱུང་བ་དང་ཆབས་ཅིག་ལ་ཡང་ཡོན་ཏན་བརྗོད་མཁན་མི་དེ་གས་ལ་དགའ་ཚོར་བྱུང་གི་རེད་པ། ཁོའི་བསམ་བློ་ནང་ལ་ཡང་དགའ་སྣང་ཤར་གྱི་རེད་པ། རང་ལ་ཡོན་ཏན་བརྗོད་ཡོང་དུས་རང་སྐྱིད་པོ་ཡོང་གི་འདུག་ན་ཨ་ནི་གཞན་ལ་ཡོན་ཏན་བརྗོད་ཡོང་དུས་གཞན་སྐྱིད་པོ་ཡོད་རེད་པ། ད་གཅིག་པ་རེད་པ། ཨ་ནི་ང་ཚོ་གང་ག་གང་ན་ཅིག་གཉིད་ལམ་ཡིད་ཆེས་མེད་བྱས་སྐྱིད་པོ་སྡོད་སྡུག་པོ་མི་འདུག་མཁན་གྱི་མི་དེ་ཆགས་བསྡད་ཀྱི་ཡོད་ཙང་ཨ་ནི་གཞན་ལ་ཡོན་ཏན་བརྗོད་ད་ཡག་པོ་འདུག་ག་ཟེར་གྱི་ཡོད་རེད། སྐྱོན་མ་བརྗོད་པ་བྱས། དེ་ཚུར་སོ་སོ་ལ་ཁ་སྐོར་ད་ད་ད་ཅིག་འདུག་སོ་སོ་ལ་སྐྱོན་བཤད་ན་སྐྱིད་པོ་མི་འདུག་ག་ཡོན་ཏན་བརྗོད་ན་སྐྱིད་པོ་འདུག་ག་སྐྱོན་བཤད་ན་སྐྱིད་པོ་རྩ་བ་ཉིད་ནས་ཡོད་མ་རེད། ད་མི་གཞན་པའི་ད་ག་ནང་བཞིན་རེད། ཁོ་སྐྱོན་ནས་བཤད་བྱས་ཅིག་ལབ་ཀྱི་བསྡད་ན་ཨ་ནི་སེམས་སྐྱིད་པོ་ཡོད་མ་རེད། ཡོན་ཏན་ནས་བརྗོད་ན་སྐྱིད་པོ་ཡོད་ད། ཁོ་ལ་ད་ག་ནང་བཞིན་བྱས་ནས་ཡོན་ཏན་ནས་བརྗོད་ཤོག་གསུངས་པ། རང་ལ་བདེ་བ་མི་འདོད་བྱེད་ཅེས། སེམས་ཅན་ཐམས་ཅད་བདེ་འདོད་པས། བྱང་ཆུབ་ཏུ་ནི་སེམས་བསྐྱེད་ནས། སེམས་ཅན་རང་གི་བདེ་རྙེད་ནས། དེ་ཡིས་ཁོ་བོ་ཅི་སྟེ་ཁྲོ་བར་བྱེད། ད་དངོས་གནས་རེད་བ། འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཐོབ་བྱ་བླ་ན་མེད་པའི་སངས་རྒྱས་གོ་འཕང་ཅིག་ཐོབ་ཀྱི་ཡིན་ཞེས་ནས་ང་ཚོས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་སེམས་བསྐྱེད་ཚར་རེད། ཨ་ནི་ང་ཚོ་དབང་མང་པོ་ཞུ་མྱོང་ཡོད་རེད། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དང་དེ་འདྲ་མང་པོ་ལེན་མྱོང་ཡོད་རེད། དེ་ལེན་ཡོང་དུས་ཨ་ནི་མ་བསྒྲལ་བ་རྣམས་བདག་གིས་སྒྲོལ། མ་གྲོལ་བ་རྣམས་བདག་གིས་སྒྲོལ། དབུགས་མ་ཕྱུང་བ་དབུགས་ཕྱུང་། སེམས་ཅན་མྱ་ངན་འདས་ལ་འགོད་ཅེས་ནས་སྡུག་བསྔལ་མིང་ཙམ་དྲི་ཙམ་ཡང་མེད་པའི་ཡོད་ཀྱི་སངས་རྒྱས་གོ་འཕང་ལ་བཀོད་ཀྱི་ཡིན་ཞེས་ནས་ང་ཚོས་ཁས་མ་སོང་ན་མི་ཆ་ཚང་ལེན་ཚར་རེད་བ། དངོས་གནས་བྱས་ན་སེམས་ཅན་ཐམས་ཅད་ལ་ཡང་བདེ་བ་སྒྲུབ་དགོས། སྡུག་བསྔལ་སེལ་ཡག་གི་ལས་འགན་དེ་མ་སོང་ན་ནས་ཆ་ཚང་ཅིག་སུས་ཁས་ལེན་དགོས་ཟེར་ན་སོ་སོས་ཁས་ལེན་པ་རེད། སོ་སོས་ཁས་ལེན་ཤོག་རེད། བླ་མ་དགེ་བའི་བཤེས་གཉེན་དང་དེ་འདྲའི་སྐུ་མདུན་ལ་ཡར་བཅར་བྱས་ང་ཚོས་དབང་ཞུས། བྱང་ཆུབ་སེམས་དཔའི་སྡོམ་པ་དེ་ཚོ་ཁས་ལེན་ཡོང་དུས་དེ་ཁས་ལེན་ཤོག་རེད་བ། ཨ་ནི་ཞོགས་ལྟར་རེ་བཞིན་ཐུན་དྲུག་སྐྱོར་ཡོང་དུས་ང་ཚོས་ཅིག་ཁས་ལེན་གྱི་ཡོད་བ། ཞོགས་པའི་ཚར་གསུམ་སྐྱོར། དགོང་དག་ཚར་གསུམ་སྐྱོར་བྱས་ནས་སེམས་ཅན་ཐམས་ཅད་ཀྱི་ཕན་བདེ་རིམ་བཞིན་དུ་ངས་སྒྲུབ་ཀྱི་ཡིན། སེམས་ཅན་ཐམས་ཅད་པའི་ཐར་པ་བླ་ན་མེད་པའི་གོ་འཕང་མི་གནས་པའི་མྱང་འདས་ལ་ངས་འགོད་ཀྱི་ཡིན། ཨ་ནི་འཁོར་བ་ལས་མ་གྲོལ་བ་དེ་གི་འཁོར་བ་ལས་གྲོལ་བར་བྱེད་ཀྱི་ཡིན། ཨ་ནི་ཤེས་སྒྲིབ་ཀྱི་འཇིགས་པ་ལས་མ་བསྒྲལ་བ་དེ་གི་ཤེས་སྒྲིབ་ཀྱི་འཇིགས་པ་ལས་བསྒྲལ་གྱི་ཡིན། ཨ་ནི་བདེ་བའི་དབུགས་མ་ཕྱིན་པ་དེ་གི་རང་ནི་བདེ་བའི་དབུགས་བྱེད་ཀྱི་ཡིན་ཞེས་ནས་ང་ཚོས་ཁས་དེ་ལེན་གྱི་ཡོད་པ། སྐྱོར་གྱི་ཡོད་པ། སེམས་ཅན་ཐམས་ཅད་ལ་ཡང་བདེ་སྐྱིད་སྒྲུབ་ཀྱི་ཡིན་ཞེས་ནས་སོ་སོས་ཁས་ལེན་ཤོག་རེད། སོ་སོས་ཧུར་ཐག་པ་ཐག་བྱེད་ཀྱི་ཡིན་ཞེས་ནས་ལབ་ཤོག་རེད། ཨ་ནི་སོ་སོས་སྒྲུབ་དགོས་ཡག་གི་ལས་འགན་གྱི་རྩིས་གཞི་དེ་ཁོ་རང་ཁོ་རང་གིས་ཧུར་ཐག་པ་ཐག་བྱས་ཏེ་ཁོ་རང་གིས་སྒྲུབ་པ་ཡིན་ན། སོ་སོའི་ལས་འགན་དེ་ཁོས་སྒྲུབ་པའི་བཟོ་བྱས་ཏེ་ཆེད་དུ་ཐག་ཆོད་ན་བྱེད་ཀྱི་རེད་མ་གཏོགས་དེ་ཕྲག་དོག་དང་དེ་འདྲས་སྐྱེས་བྱས་ཁ་བཏང་བསྡད་མི་འདུག་གསུངས་པ་རེད། དངོས་གནས་བྱས་ན་སེམས་ཅན་ཕར་ཕྱོགས་ཀྱི་བདེ་སྐྱིད་དེ་སོ་སོས་སྒྲུབ་ཀྱི་ཡིན་ཞེས་ནས་ཁས་ལེན་ཤོག་རེད་པ། དབང་ཞུས་སྡོམ་པ་ལེན་དེ་འདྲས་བྱས་ཡོང་དུས་དུ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་དུས་ང་ཚོས་ཁས་ཆ་ཚང་ལེན་ཚར་རེད་པ། སེམས་ཅན་ཐམས་ཅད་ཀྱི་དོན་དག་ང་ཚོས་སྒྲུབ་ཀྱི་ཡིན། ཞེ་པོ་ཅིག་པའི་སེམས་ཤུགས་རྒྱ་ཆེན་པོ། སེམས་ཤུགས་ཆེན་པོ། བློ་སྟོབས་ཆེན་པོ་ཅིག་གི་ཐོག་ནས་ང་ཚོས་ཁས་ལེན་པ་རེད། ད་སོ་སོས་ཁས་ལེན་ཞིག་ཡོད་ཅིག་སོ་སོས་སྒྲུབ་དགོས་ཡ་གི་ལས་འགན་རྩིས་གཞི་དེ། ཨ་ནི་མི་ཕར་ཕྱོགས་ཀྱི་ཁོ་ར་ཁོ་རས་ཧུར་ཐག་པ་ཐག་སྒྲུབ་པ་རེད། དེ་སོང་ཙང་ད་ཐོ་ཆ་ན་ཟེར་རྒྱུ་སོ་ཞིག་རེད་མ་གཏོགས་ཅིག་གིས་དེ་ག་གེ་ང་ཚོས་ཅིག་དེ་མ་སྐྱིད་པ་དེ་ནས་ད་དེ་ནས་ག་གེ་བྱས་མི་འདུག་གསུངས་པ། ད་གེ་མ་སྐྱིད་པ་བྱས་མི་འདུག་འདི་ཡག་པོ་ཞེ་དྲག་འདུག་གོ། གཞན་དངོས་གནས་བྱས་ན། སེམས་ཅན་ཐམས་ཅད་ཀྱི་བདེ་སྐྱིད་གང་ངས་སྒྲུབ་ཀྱི་ཡིན་ཟེར་ལབ་རེད་པ། དཔེ་སྦྱིན་པ་དང་ཚུལ་ཁྲིམས་སྲུང་དེ་འདྲ་བྱས་བྱས་སེམས་ཅན་ཐམས་ཅད་ཀྱི་ཕན་བདེ་རིམ་བཞིན་དུ་ངས་སྒྲུབ་ཀྱི་ཡིན་ཟེར་ནས་ང་རང་ཚོ་གང་གས་དབང་ཞུས་ནས་ཁས་ལེན་ཤོར་བ། དེ་ཚོའི་སྡོམ་པ་དེ་ཚོ་གང་ཁས་ལེན་ཤོར་བ། ད་རེད་དེ། ཕར་ཕྱོགས་གཅིག་སོ་སོ་དང་མ་འཆམ་པ་དེ་འདྲ་དང་དེ་འདྲའི་ཁག་ཅིག་ཡོད་པ་ཡིན་ན་དེ་ལ་ཡང་ཚིག་འབྲུ་གཅིག་ཡང་ཚོང་བ་རེད། གཅིག་མཚན་སྙན་གྲགས་རེད། ག་ས་ག་ནས་ཅིག་ཏིག་ཙི་ཡང་ཕྱིན་སོང་ན་ཨ་ནི་ང་ཚོ་བསམ་བློ་ལ་ཡང་མ་བདེ་ཤིག་ཤིག་ཅིག་ཡོང་བསྡད་ཀྱི་འདུག་བ། ཅིག་མ་སྐྱིད་པ་ཅིག་ཡོང་གི་འདུག་གོ། སོ་སོ་དང་སོ་སོའི་ཕྱོགས་གཏོགས་དང་སོ་སོའི་ཕམ་སྤུན་ཀྱག་དང་འོ་དེ་གས་ཡག་ཅིག་ཨོ་ཙི་རེ་ཅག་ཆགས་སོང་ན་སྐྱིད་པོ་ཤོར་རེད། མར་ཉམས་རྒུད་ཕྱིན་སོང་ན་སྐྱིད་པོ་ཡོང་མ་རེད། ཕར་ཕྱོགས་འབྲེལ་བ་ཞེ་དྲག་མེད་འགྲོ་གི་མི་གཅིག་ཨོ་ཙི་རེ་ཅག་ཆགས་འདུག་དོ་མ་སྐྱིད་པོ་ཞིག་རེད། མར་ཉམས་རྒུད་ཕྱིན་སྐྱོ་རུ་མར་འགྲོ་དུས་དོ་བསམ་བློ་ལ་ཡང་དགའ་སྣང་ཅིག་ལེན་ཡོང་གི་འདུག་བ། ད་དངོས་གནས་བྱས་ན་བསམ་བློ་ནང་ལ་ཡང་དམ་བཅའ་བཞག་བྱང་ཆུབ་སེམས་དཔའི་སྡོམ་པ་ལེན་སེམས་བསྐྱེད་གང་ག་བྱས་ཤོད་དེ་ད་ད་ལྟའི་བསམ་བློ་གཏོང་ན་དེ་བལྟས་ཡོང་དུས་ད་རྦད་དེ་རྒྱབ་འགལ་ཏག་ཏག་འགྲོ་གི་འདུག་བ། གང་ཅི་གང་ལ་སང་སང་། ཡང་བླ་མའི་སྐུ་མདུན་ལ་ཡང་བཅར་ཏེ་དེ་ལྟར་ཞེ་པོ་ག་བྱེད་ཀྱི་ཡིན། ཐུན་དྲུག་སྐྱོར་ནས་ང་ཚོ་ལབ་ཀྱི་ཡོད་པ། དཔེ་ཞེ་པོ་ཅིག་སྒྲུབ་ཀྱི་ཡིན། སེམས་ཅན་ཐམས་ཅད་མི་གནས་པའི་མྱང་འདས་ལ་འགོད་ཀྱི་ཡིན་ཞེས་ནས་ང་ཚོ་ལབ་ཀྱི་ཡོད་པ། ད་ང་ཚོ་དབང་གང་ག་ཞུས་ཞུ་བ། འོ་དེ་འདི་ཁས་ལེན་གྱི་ཡོད་པ། ད་རེད་དེ་ཡང་ཕར་ཕྱོགས་ཀྱི་ཅིག་ཏིག་ཅིག་ཕྲན་བུ་ཡར་རེ་བྱས་ཕུན་སུམ་ཚོགས་པར་ཞིག་ཨོ་དེ་བྱུང་དུས་ད་ཨ་ནི་བསམ་བློ་ནང་ལ་ཡང་ཅིག་དགའ་སྣང་སྐྱེ་རྒྱུ་ཕར་བཞག་བྱས་ཨ་ནི་ཅིག་མ་བདེ་ཅིག་ཤིག་ཅིག་གི་ཐོག་ནས་ཨ་ནི་མེ་ལྕེ་ཅིག་དེ་ཡང་ཅིག་ཡོང་གི་ཡོད་པ། དེ་ཏིག་ཅིག་འགྲིག་གི་འདུག་གས་ཟེར་གྱི་ཡོད། ཁྱོད་གདམ་ག་འགྲོ་གི་མི་འདུག་གས། ད་ལྷག་པར་དུ་ཁོ་ལ་ཡང་དེ་བས་ཀྱང་ཅིག་ཁ་དང་རྒྱབ་ལོགས་ལ་ཡང་ཅིག་གཏམ་མི་སྙན་པ་དེ་འདྲས་བཟོས། ཞབས་ཕྱོགས་ངན་པ་དེ་འདྲས་དང་ཅིག་མཚན་སྙན་གྲགས་དེ་སྡུག་ཅག་དེ་འདྲས་བཟོས་བྱས་མཚན་ཉིད་སྡུག་ཅག་དེ་བཟོས་པ་ཡིན་ན་དེ་བས་ཀྱང་འགྲིག་གི་འདུག་གས་ཟེར་ད། ཨ་ནི་ཅིག་ཇོ་ནང་ངས་ཐ་ན་མཉམ་པའི་སེམས་ཅན་ཐམས་ཅད་ཟེར་ལབ་པ་རེད། སེམས་ཅན་དེ་ལ་ལས་མཛུབ་གུ་འཛུགས་ཕར་ཕུད། དེ་ལ་ལས་མཛུབ་གུ་འཛུགས་ཕར་ཕུད། སྐྱོན་ཡོད་པ་ཅིག་ཕར་ཕུད་ཟེར་ན་ཨ་ནི་སུ་ད་ཁྱེད་རང་གིས་ཅིག་ཕན་བདེ་རིམ་བཞིན་དུ་སྒྲུབ་ཀྱི་ཡིན་ཟེར་ཏེ་སེམས་ཅན་སུ་ལ་སྒྲུབ་པ་ད་མི་འདུག་ག་དཔེར་ན་ང་ཚོ་ཡ་ཅིག་དགོན་པར་ཕྱིན་ན་ནི་ཆ་མཚོན་པ་ཡིན་ན། གྲྭ་པ་འདུ་ཁང་ཏག་ཏག་ག་ཡོད་པ་ཡིན་ན་ལས་ཡི་གེ་མགོ་མཁན་པོ་ནས་མར་བྱས་སོ་སོ་ཡིན་ན་མར་སྐྱོན་རེ་རེ་གཏུག་གི་དེ་ཡིན་ན། མཁན་པོ་དེ་ཡས་ཡས་ཅིག་རེད། མེ་མེ་མེ་ཅིག་རེད། འདིའི་གཤམ་དེ་ཡས་ཡས་ཅིག་རེད། མེ་མེ་མེ་ཅིག་རེད་ཟེར་འདུག་ཟེར་གྱི་བསྡད་པ་ཡིན་ན། དགེ་འདུན་འདུ་ཁང་ཏག་ཏག་ག་ཡིན་ན་ལས་ཁྱོད་དགེ་འདུན་དཀོན་མཆོག་ལ་སྐྱབས་སུ་མཆི་བ་ཟེར་སྐྱབས་འགྲོ་སའི་དགེ་འདུན་དེ་རྙེད་ཀྱི་མ་རེད། རྩ་བ་ཉིད་ནས་རྙེད་ཀྱི་ཞིག་མ་རེད། མི་རེ་རེ་བཞིན་ལེར་ཅིག་རེ་བལྟ་བྱས་ཅིག་ཞབས་ཞུ་ཅིག་རེ་འགྲོ་གི་བསྡད་ཡོད་ན་སྐྱོན་ཡང་བཙུགས་བྱས་ཅིག་བྱེད་ཀྱི་བསྡད་ན་དེ་འགྲིག་གི་མི་འདུག་ཨ། ད་ཚོ་རིག་པ་ཚ་པོ་ཞིག་འདུག་ང་ཚོའི་ནམ་རྒྱུན་ཅིག་བསམ་བློ་གཏོང་སྟངས་ངོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ད། ཕྱོགས་གཅིག་ནས་ཅིག་ཁས་ལེན་སྡོམ་པ་ལེན་ཡག་ཐོག་ཏུ་གང་ང་ཚོ་གང་ལེན་ཤོར་བ། ད་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ནི་ཞུས་ཤོར་རེད། སྔགས་ཀྱི་སྡོམ་པ་ནི་ཞུས་ཤོར་རེད། སོ་སོ་ཐར་པའི་སྡོམ་པ་ནི་ཞུས་ཤོར་རེད། ད་སྦྱོང་ཡག་ཡོད་དམ་མེད་ག་འདྲ་ཡིན་ན་མི་ཤེས་ཏེ། གང་ལྟར་ཞུ་ཡག་ཡོད་པ་དེ་གི་གང་ག་ང་ཚོས་ཞུས་ཤོར་བ། ཞུ་ཡག་ཡོད་པ་དེ་གི་གང་ཧུར་ཐག་པ་ཐག་བྱས་ཞུས། གློད་ཡག་ཡོད་པ་དེ་གི་གང་ཧུར་ཐག་པ་ཐག་བྱས་གློད་བྱས། ད་ང་ཚོའི་ཉམས་ལེན་ཅིག་འོ་དེ་འདྲ་བྱས་བྱས། ཞུ་ཡག་ལས་དཔའ་ཆེན་པོ་ཡོད་ལ་གློད་ཡག་ལས་དཔའ་ཆེ་ཐག་ཆོད་རེད། འོ་དེ་རེད། ཞུ་ཡག་ཞུས་བསམ་བསམ་བྱས། གློད་ཡག་གློད་བསམ་བསམ་བྱས་མ་གཏོགས་ཧུར་ཐག་པ་ཐག་བྱས་སྲུང་ང་བསམ་བསམ་ཁག་པོ་ཁག་པོ་རེད་བ། ད་དངོས་གནས་བྱས་ན་སེམས་ཅན་ཐམས་ཅད་ཀྱི་བདེ་སྐྱིད་ངས་སྒྲུབ་ཀྱི་ཡིན་ཟེར་ན་ལབ་ཚར། ད་ལྟའི་གཅིག་དེ་རྒྱུ་དཔལ་འབྱོར་སོགས་དང་འབྲེལ་ཕྲ་ལ་ཕྲན་བུའི་ཆོས་སྤྱོད་བྱུང་བ་དེ་དེ་སྒྲུབ་ཀྱི་ཡིན་བསམ་ཟེར་ཡ་མེད། སངས་རྒྱས་གོ་འཕང་སྒྲུབ་ཀྱི་ཡིན་ཟེར་དེ་ལབ་ཤོར་བ། ཨ་ནི་སངས་རྒྱས་གོ་འཕང་ཆེན་པོ་འདི་སྒྲུབ་ཀྱི་ཡིན་ཟེར་ནས་སོ་སོས་ལབ་ཚར། ཁོ་དེ་ཏིག་ཙི་ཅིག་རྒྱུ་དཔལ་འབྱོར་ཞིག་དང་ཚོང་བ་ཏིག་ཙི་ཅིག་དྲག་རུ་འགྲོ་དུས་དང་ཨ་ནི་བསམ་ན་ནི་མ་བདེ་ཅིག་བྱས་ཅིག་སོ་སོ་མ་སྐྱིད་པ་བྱས་དེ་ཡིན་དེ་ན་དེ་དཔེ་ད་ཧམ་པ་ཆེན་པོ་ཞེ་པོ་ཅིག་རེད་བ། རྒྱབ་འགལ་ཏག་ཏག་ཕྱིན་སོང་བ། དཔེ་རྒྱབ་འགལ་ཕྱིན་སོང་བ། ད་ཡག་པོ་འདུག་སེམས་ཅན་ཐམས་ཅད་བདེ་འདོད་པས། བྱང་ཆུབ་ཏུ་ནི་སེམས་བསྐྱེད་ནས་ཟེར། སེམས་ཅན་ཐམས་ཅད་བདག་གིས་དོན་དུ་གཉེར། ང་ཚོ་ནམ་རྒྱུན་ཞིག་སྐྱོ་གི་ཡོད་པ། སེམས་ཅན་ཐམས་ཅད་བདག་གིས་དོན་དུ་གཉེར། ཨ་ནི་བླ་མ་རྒྱལ་བ་སྲས་བཅས་རྣམས་བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་དངོས་པོ་བདེ་གཤེགས་ཀྱིས། བྱང་ཆུབ་ཏུ་ནི་སྐྱོབ་པར་འདོད། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་ནི་ཞེས་སྨྲས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་དཔའི་ཏེ། བྱང་ཆུབ་སེམས་དཔའི་བསླབ་པ་ལ། རིན་པོ་ཆེ་འདི་ལེགས་པར་བགྱིས་སོ། ང་ཚོས་གཙུག་ཏུ་སྐྱོར་གྱི་ཡོད་པ། ད་མར་གསན་རོགས་གནང་། བླ་མ་རྒྱལ་བ་ཐམས་ཅད་ང་མར་གསན་རོགས་གནང་། ཨ་ནི་ཁྱེད་རང་རྣམ་པའི་མཛད་པ་རྣམ་ཐར་ཇི་ལྟར་མཛད་པ་ནང་བཞིན་ནི་ངས་ཀྱང་ད་ག་ནང་བཞིན་བྱས་ནས་བྱེད་ཀྱི་ཡིན་ཞེས་ནི་དེ་འདྲའི་ཁས་ལེན་པ་རེད་པ། ད་བྱེད་ཀྱི་ཡིན་ན་ཐུགས་བྱེད་དགོས་རེད་མ་གཏོགས་བྱེད་ཀྱི་ཡང་རྐྱང་དགོས་ད་ལྟ་བྱེད་ཀྱི་དེ་ནི་འགྲིག་གི་མི་འདུག་ཨ་ཟེར་གྱི། ད་སེམས་ཅན་ཐམས་ཅད་བླ་ན་མེད་པའི་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་ཡག་ཆེད་དུ། ཨ་ནི་ངས་ཧུར་ཐག་པ་དང་བརྩོན་གྱི་ཡིན། དེ་འདྲའི་གི་ཆེད་དུ་ཚུལ་ཁྲིམས་སྲུང་གི་ཡིན། སྦྱིན་པ་གཏང་གི་ཡིན་ཞེས་ཁས་ལེན་ཚར་རེད། དེ་བྱས་འདི་ཨ་ནི་ཕ་གིའི་སེམས་ཅན་ལ་ཡག་ཅིག་དེ་དེ་ཅིག་ཅིག་ཕྲན་བུ་འདི་བྱུང་གི་འདུག་ན་དེ་དགའ་ཚོར་སྒོམ་བྱས་དེ་བྱེད་དགོས། ད་རྡོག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 ་རེ་བཤད་སོང་ན་སོ་སོའི་ལས་འགན་དེ་ཁོ་རས་སྒྲུབ་པའི་ཟེར། དངོས་གནས་བྱས་ན་དེ་ཁྱོད་རང་གི་ལས་འགན་རེད། ག་ཟེར་ན་ཁྱོད་རང་གི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་སྐུ་མདུན་དང་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་ཡང་ཁས་ལེན་ཞུས་པ། ང་རས་སྒྲུབ་ཀྱི་ཡིན་ཞེས་ནས་ཁས་ལེན་ཚར་རེད་པ། ཨ་ནི་ཁྱོད་རང་གིས་སྒྲུབ་དགོས་ཡག་གི་ལས་འགན་ཅིག་ཁོ་རས་ཧུར་ཐག་པ་ཐག་ཞིག་སྒྲུབ་པ་རེད། དངོས་གནས་བྱས་ན་སོ་སོའི་ལས་འགན་དེ་ཁོས་བྱས་དེ་སོང་ཐག་ཆག་ན་ཟེར་རྒྱུ་རེད་མ་གཏོགས་ཅིག་དེ་མ་སྐྱིད་པོ་བྱེད་ཀྱི་བསྡད་ན་ཨེ་འགྲིག་ཡ་མི་འདུག་ཨ་ཟེར་གྱི། བྱང་ཆུབ་ཏུ་ནི་སེམས་བསྐྱེད་ནས། སེམས་ཅན་རང་གི་བདེ་རྙེད་ན། ད་ཁོ་རས་ཁོ་རས་ཧུར་ཐག་པ་ཐག་བྱས་བྱས་ནས་ཁོ་རས་འཚོ་བ་ཁོ་རས་སྐྱེལ་ཡག་པོ་བྱས་མི་གཅིག་ཡག་གཅིག་འཚོ་བ་གྲ་སྒྲིག་སྒྲིག་བྱས་ཡག་པོ་བྱས་ཆགས་ཡོང་གི་འདུག་ན། ད་ག་ནང་བཞིན་གྱི་གཅིག་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་བདེ་བ་དེ་ཚོ་ཁོ་རས་ཧུར་ཐག་པ་ཐག་བྱས་ནས་སྒྲུབ་ཀྱི་འདུག་ན་དེ་ལ་ཐག་ཆག་ན་ཟེར་རྒྱུ་རེད་མ་གཏོགས་གཅིག་གིས་གཞན་པ་གང་གིས་ཟེར་ཡ་དེ་མི་འདུག་ཟེར་བ། དེས་བཀུར་བ་ཅི་སྟེ་འཕྲོག་པར་བྱེད། ད་ག་འདྲས་བྱས་ནས་འཕྲོག་པ་རེད། འཇིག་རྟེན་གསུམ་ཆོས་འཚང་རྒྱ་བར། སེམས་ཅན་རྣམས་ནི་འདོད་བྱས་ནས། བསྙེན་བཀུར་ངན་ངོན་ཙམ་མཐོང་ན། ཅིའི་ཕྱིར་དེ་ལ་གདུང་བར་བྱེད། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་བཀོད་ཀྱི་ཡིན་ཞེས་ནས་ང་ཚོས་དེ་ལབ་རེད་པ། ད་སངས་རྒྱས་ཟེར་དུས་ག་འདྲས་ཅིག་ལ་བཀོད་ཀྱི་ཡིན་ལབ་ཡོང་དུས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི། འགྲོ་བ་ལྷ་དང་མི་དང་བཅས་པ་གང་གས་པའི་ཕྱག་བྱ་བའི་འོས་སུ་འགྲོ་ནི། ལྷ་མི་ཡོངས་རྫོགས་ལ་གང་གས་ཕ་གི་ཅིག་བསྟོད་པ་ཕུལ་ས་དང་ཅིག་དཔྲལ་མགོ་གཏུགས་ས་དང་ཕྱག་བྱེད་ས་དེ་འདྲས་ཀྱི་ཅིག་ཡུལ་ཅིག་ལ་ཡར་བཀོད་ཀྱི་ཡིན་ཞེས་འདི་ལབ་ཀྱི་ཡོད་པ། ད་ཕ་གི་ག་ཚོད་རེད་ཁོ་ཅིག་བསྙེན་བཀུར་ཞབས་ཏོག་ཟེར་མ་སོང་ནས་ཞུ་མཁན་དེ་ང་ཚོ་འགྲོ་བ་མི་ཅིག་སྒེར་པའི་རེ་ཟུང་རེ་ཟུང་མ་སོང་འདྲ་དེ་འདྲ་མ་ཡིན་པ། ཨ་ནི་ལྷ་དང་བཅས་པའི་འགྲོ་བ་ཡོངས་རྫོགས་ལ་གང་གས་ཕ་གི་ཅིག་ཕྱག་བྱ་བའི་འོས་སུ་འགྱུར་མཁན་ཅིག་མགོ་ཡི་གེ་འདོན་མཁན་དེ་འདྲ་ཅིག་ལ་ཡང་བཀོད་ཀྱི་ཡིན་ཞེས་ནས་ང་ཚོས་འདི་ལབ་ཚར་བ། ད་དེ་ལབ་ཚར་རེད་དེ། ཡང་ཁོ་ལ་ཡང་འགྲོ་བ་གི་ཁོ་རང་གི་ཕ་མ་སྤུན་ཀྱག་སུ་ནས་ད་སྦྱིན་བདག་སུ་ད་དེ་འདྲས་ཀྱི་ཅིག་ཁྲ་ལ་ཆེན་པོ་རེ་བལྟས་ཚེ་ཅིག་ཡང་ཅིག་ཕུལ་ཡོང་དེ་ཁོ་ལ་རྙེད་པ་རག་གི་འདུག་ན་ཨེ་ཡང་ཁྱོད་མ་བདེ་བ་ཅིག་འདུག་ཨ་ཟེར་གི་རེད། ཕྱོགས་གཅིག་ནས་ཁོ་ད་ལྷ་མི་ཡོངས་རྫོགས་ལ་གང་གས་དཔྲལ་མགོ་གཏུགས་སའི་སྒོ་དེ་ལ་ཡང་སྐྱེལ་གྱི་ཡིན་ཞེས་ནས་དེ་ལབ་ཚར་རེད་བ། མི་གནས་པའི་མྱང་འདས་ལ་བཀོད་ཀྱི་ཡིན། མི་གནས་པའི་མྱང་འདས་ཟེར་དུས་ག་རེ་ཟེར་ན་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཀྱི་ས་དེ་རེད། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཀྱི་ས་ལ་བཀོད་ཡོང་དུས་ད་འགྲོ་བ་ལྷ་དང་མི་དང་བཅས་པ་གང་གས་ཕ་གི་ཅིག་ད་དཔྲལ་མགོ་གཏུགས་ས་རྩ་ཆེན་པོ་བརྩི་ས། ཁོག་པའི་མིག་ལྟ་བུ་འཇིག་རྟེན་གྱི་ཉི་མ་ལྟ་བུ་དེ་འདྲ་གི་རྩ་ཆེན་པོ་ཆགས་སོང་བ་རེད། མི་གཅིག་གཉིས་གཅིག་གིས་དེ་ཁོ་སྐུ་མདུན་ལ་བཅར་བྱས་ཁམ་བུ་ཀུ་ཤུ་སོགས་ནས་ཏིག་ཏིག་ཕུལ་བའི་སོ་འདི་མ་ལྟ། ད་ཁྱོད་རང་ཧམ་པ་ཅིག་ཁས་གཅིག་ལེན་དུས་དེ་འདྲ་ཅིག་ལ་བཀོད་ཀྱི་ཡིན་ཟེར་ནས་ཁས་ལེན་པ་རེད། རེད་དེ་སོ་སོའི་ཤག་མཛེས་རེད། སོ་སོའི་གཅིག་འདུག་དེ་དགོན་པ་གཅིག་པ་རེད། དེ་འདྲ་ལ་ཡང་སྦྱིན་བདག་དང་འདྲ་གི་ཏིག་ཏིག་ཅིག་ཕུལ་བྱས་ཁོ་རྙེད་པ་ཏིག་ཏིག་ཐོབ་ཡོང་དུས་ད་ཨ་ནི་ཡང་མ་བདེ་ཤིག་ཤིག་ཅིག་བྱེད་ཀྱི་བསྡད་ཀྱི་འདུག་ག། སྦྱིན་བདག་དེ་ཚོ་ཁྲིད་ལས་ཁོ་ལ་ཕུལ་ནས་འཕྲོ་བརླག་རེད་དོ་མདོག་བཟོ་ཅིག་བཤད། ཁོང་ཡང་སྐད་འདི་ལས་ནི་ངོ་ཚ་དོ་མདོག་གི་བཟོ་ཅིག་བཤད་བྱས་སོ་སོ་ལ་ཕུལ་མཁན་མེད་ད་མ་བདེ་ཤིག་ཤིག་ཟེར་བསྡད་བསྡད་འདུག་ག། དངོས་གནས་བྱས་ན་ཕར་ཕྱོགས་དེ་དཔེ་འཇིག་རྟེན་གསུམ་གྱི་དཔེ་མཆོད་པ་ཕུལ་མཁན། ད་ལྷ་དང་མི་དང་ལྷ་མ་ཡིན་དང་བཅས་པ་གང་གས་མཆོད་ཕྱག་བྱ་བའི་འོས་སུ་འགྲོ་མཁན་གྱི་སངས་རྒྱས་གོ་འཕང་ལ་བཀོད་ཀྱི་ཡིན་ཞེས་ལབ་ཚར་བས། ཨེ་དེ་ཀུ་ཤུ་གཅིག་དེ་རྒྱ་མ་ཁ་ཤས་ཅིག་ལ་ད་དེ་མ་དགའ་བ་བྱས་འདུག་གས་ཟེར་གྱི་ཡོད། ད་དེ་ང་ཚོ་གྲྭ་པར་ཟེར་ད་ང་ཚོ་ཁྱད་མཚར་ཞེ་པོ་རེད། ཤིང་དངོས་གནས་བྱས་ན་མི་སོ་སོའི་གཅིག་གི་གྲོགས་ཚང་མ་འཛོམས་པ་མཆོད་པ་དང་གང་ག་དེ་སེམས་ཅན་ཐམས་ཅད་ཀྱི་ཆེད་ནས་ང་ཚོས་ཁས་ལེན་ཚར་བ། ད་སེམས་ཅན་ཐམས་ཅད་སུ་དེ་རྒྱང་རིང་པོ་ཞིག་ལ་ཕར་བསམ་བཏང་ཅིག་དེ་མགྱོགས་མ་ད་ཧ་ལམ་སོ་སོའི་འགྲོ་བ་ཁྲིད་ལ་ཡ་ཉེ་འཁོར་ལ་མེད་པའི་བཟོ་ཞིག་སེམས་ཅན་ཐམས་ཅད་ཟེར་ཡ་དེ་སྐྱེ་བ་ཕྱི་མ་ཕྱི་མ་གཞུག་གུ་གཞུག་གུ་ད་ཡོང་གི་ཡོད་བཟོ་ཞིག་མ་གཏོགས་ད་ལྟ་ཁྲིད་དུ་བ་བཅས་མེད་པའི་བཟོ་འདྲ་བསམ་བཏང་མགྱོགས་མ་རེད། ཤག་མཛེས་ཡན་ཆད་ནས་ཅིག་ཕར་བསམ་བཏང་ཞིག་ད་ཤག་རོགས་ཡན་ཆད་ནས་ཅིག་ཕར་བསམ་བཏང་ཞིག་ད་ང་ཚོ་མི་ནུས་པ་ཅིག་ནི་སོ་སོའི་ཁྱིམ་ཚང་དང་གྲོང་པ་ཡན་ཆད་ཀྱང་གོ་ལ་ལ་ཡོད་མགྱོགས་ཀྱི་སེམས་ཅན་ཡན་ཆད་ནས་ཅིག་སེམས་ཅན་ཐམས་ཅད་ཆེད་ནས་ཕར་གཏོང་ཞིག་ད་འདི་རེད་བ། སེམས་ཅན་ཐམས་ཅད་ཟེར་འདུག་ཨ། སེམས་ཅན་ཐམས་ཅད་ཟེར་དེ་ང་ཚོ་ཕར་ཕྱིན་ནང་དང་ཡི་གེ་སེམས་བསྐྱེད། མངོན་རྟོགས་ཀྱི་ནང་ལ་ཡང་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཅེས་འདུག་སེ་ལབ་ཡོང་དུས་སེམས་ཅན་ཐམས་ཅད་ཟེར་དེ་མང་པོའི་སྐད་ཆ་མ་རེད། སེམས་ཅན་ཐམས་ཅད་ལ་དམིགས། སེམས་ཅན་ཐམས་ཅད་ལ་དམིགས་ཟེར་དེ་མང་པོའི་སྐད་ཆ་མ་རེད། ག་རེ་ཟེར་ན་ཁོ་སེམས་ཅན་ཡིན་པ་རྒྱུ་མཚན་དུ་བྱས་རྗེས་ཨ་ནི་ཁོ་ལ་ཡང་སྡུག་བསྔལ་ལས་བྲལ་བར་བྱས་ནས་བསམ་བློ་བཏང་བསྡད་མཁན་དེ་རེད་བ། ཁོ་སེམས་ཅན་སོང་ཙང་ད་སྡུག་བསྔལ་གྱི་རང་བཞིན་ཅན་མ་ཡིན་པ་ཞིག་རྩ་བ་ཉིད་ནས་ཡོད་མ་རེད། དེ་སོང་ཙང་ཁོ་སྡུག་བསྔལ་གྱི་རང་བཞིན་ཅན་རེད། ཡང་ན་ནི་ཅིག་སྡུག་བསྔལ་གྱི་སྡུག་བསྔལ་གྱིས་མནར་བསྡད་ཡ་རེད། ཡང་ན་ནི་འདུས་པའི་སྡུག་བསྔལ་གྱིས་མནར་བསྡད་ཡ་རེད། ཡང་ན་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱིས་མནར་བསྡད་ཡ་རེད། གང་ལྟར་ལ་སྡུག་བསྔལ་གྱི་རང་བཞིན་ཅན་མ་ཡིན་པའི་སེམས་ཅན་རྩ་བ་ཉིད་ནས་ཡོད་མ་རེད། དེ་སོང་ཙང་ད་ཁོ་སྙིང་རྗེ་གི་རེད། ཁོ་ད་ལྟ་གཅིག་པའི་གཟུགས་པོ་ཐང་མདོག་ཁ་པོ། གོས་ལོག་ཡག་མདོག་ཁ་པོ། པ་ལེ་གོ་ཆེ་མདོག་ཁ་པོ། གཅིག་ཡ་ཟེང་མདོག་ཁ་པོ་ཞིག་འདུག་སྟེ། རྩ་བའི་རང་བཞིན་དེ་པའི་སྡུག་བསྔལ་གྱིས་མནར་བསྡད་ནས་སྡུག་བསྔལ་གྱི་རྒྱུན་དེ་ཉིད་འདི་ཆགས་བསྡད་ཀྱི། དེ་སོང་ཙང་ད་ཁོ་སྙིང་རྗེ་ཨ་སོང་ཙང་དེ་འདྲའི་བསམ་བློ་བཏང་ནས་ཡིན་ཟེར་སེམས་ཅན་ཐམས་ཅད་ལ་དམིགས་པ་ཨ་ས། སེམས་ཅན་ཐམས་ཅད་ཟེར་དེ་གྲངས་ཀ་མང་པོའི་སྐད་ཆ་རྩ་བ་ཉིད་ནས་མ་རེད། ད་ང་རང་ཚོ་ཅིག་སློབ་གཉེར་རྒྱབ་ཅིག་ཞེ་པོ་དེ་འདྲ་ཅིག་དེ་འདྲའི་གི་གོ་སྐབས་ཡོད་མ་ལ། དེ་འདྲའི་གི་དབང་གིས་ཨ་ནི་སེམས་ཅན་ཐམས་ཅད་ཟེར་དུས་ཅིག་རྒྱ་ཆེན་པོ་ཅིག་ཞེ་པོ་བསམ་བློ་བཏང་དགོས་ཀྱི་ཡོད་བཟོ་ཅིག་རེད་དེ། སེམས་ཅན་ཐམས་ཅད་ཟེར་དེ་སོ་སོའི་ཨ་མ་གཅིག་པོ་ལ་དམིགས་བྱས་སྐྱེ་ཡ་ཡོད་པ། སོ་སོའི་ཨ་མ་གཅིག་པོ་དང་སོ་སོའི་པ་ཕ་གཅིག་པོ། སོ་སོའི་གྲོང་པ་གཅིག་པོ། སྤུ་གུ་གཅིག་པོ། ད་ལྟ་མའི་མདུན་དུ་ཡོད་དེ་འཇོག་གི་ཅིག་ནད་པ་ཉམ་ཐག་དེ་གཅིག་པོ་གཅིག་ལ་དམིགས་བྱས་ཨ་ནི་དམིགས་པའི་སེམས་ཅན་ཐམས་ཅད་ལ་དམིགས་ཏེ་འཇོག་གི་དེ་འདྲའི་གི་བསམ་བློ་སྐྱེ་ཡ་ཡོད་རེད་པ། འོ་དེ་རེད། དེ་མང་པོ་རྒྱ་ཆེ་ཚང་དང་ད་སུ་ཤ་རོགས་ཡིན་ཟེར་ནས་ཅིག་བསམ་བཏང་གི་རེད། དེ་ཚོ་གང་ག་ལ་ཡང་མ་འབྲལ་བ་དང་བདག་གི་དྲིན། དབུ་མ་ཆེན་པོ་དབུགས་དབྱུང་ཞིང་ཟེར་དེ་ནང་ལ་ཡང་ཤ་རོགས་དེ་ཕར་ཕུད། ཤ་མཛེས་དེ་ཕར་ཕུད། ཨ་ནི་སོ་སོ་ལ་མ་འཆམ་པའི་བྱ་བ་དེ་ཕར་ཕུད་དེ་ཨ་ནི་མང་པོ་ཞིག་ཕུད་ཤེས་སོང་བ། ཨ་ནི་སེམས་ཅན་ཐམས་ཅད་ཟེར་དེ་ཡང་གྱེན་དྲག་འདུག་པ། ཨེ་གང་ལྟར་གང་ལྟར་ནས་ཨ་མའི་སོར་གཅིག་གཅིག་པོ་ཞིག་ལྷག་པ་མ་གཏོགས་ཨ་ནི་གང་ལྟར་གང་ལྟར་ནས་ཅི་ཅོག་ཨ་ཅག་ཕུད་ཤེས་ཀྱི་རེད་པ། ཨ་མ་དང་ཅི་ཅོག་ཨ་ཅག་བྱེད་དུས་ཨ་མ་ལ་ཏིག་ཙི་ང་ཚོ་སེམས་ཐག་འདི་ཉམས་འདུག་པ། ཅི་ཅོག་ཨ་ཅག་ལ་དེ་ཙམ་རང་མི་འདུག་ག། ཨ་མ་ནང་ཤ་ཟེར་དུས་ཏིག་ཙི་མ་སྐྱིད་པའི་ཚབ་ཅི་ཅོག་ཨ་ཅག་ནང་ཤ་ཟེར་དུས་ཞེ་པོ་རང་ཅག་ཡོང་གི་འདུག་ག། ཡང་ཡོང་གི་དེ་ཨ་མ་དང་བསྡུར་ན་ཡང་སེམས་ཐག་རིང་པོ་རུ་ཆགས་བསྡད་ཀྱི་འདུག་ག། ཨ་ནི་ཕར་ཕར་ཕར་དེ་དུས་ད་སེམས་ཅན་ཐམས་ཅད་ཟེར་ནས་ཨ་མ་གཅིག་པོ་ཞིག་མ་གཏོགས་མེད་པའི་བཟོ་ཅིག་ཆགས་ཀྱི་འདུག་བདག་གི་མགྲོན་དུ་གཉེར་རྒྱུ་དེ་ཨ་མ་གཅིག་པོ་རེད་ནི་ཁེ་ཁེ་མི་འདུག་བ། འདི་ཕྱི་ཕྱི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེ་ང་ཚོ་ཏོག་ཙམ་ནོར་འགྲོ་གི་ཡོད་རེད་ད་དངོས་གནས་རེད། སྤང་བླང་གོ་ཆོད་པ་ཟེར་དེ་ཉམས་ལེན་གོ་ཐུབ་ཡོད་ཕྱིན་ཅི་ལོག་ཏུ་ཕྱིན་ཡོད་ཟེར་དེ་འོ་དེ་ད་ཅིག་ཉམས་ལེན་བྱེད་སྟངས་མ་ཤེས་པ་ཞིག་ཅིག་གོ་འཛོལ་བྱེད་དུ་ཡོད་ད་ཁོ་ལམ་ཁ་འཛོལ་གི་རེད་ཟེར་དེ་རེད་བ། ནུབ་ལ་མར་འགྲོ་དགོས་མཁན་དེ་ཡར་ཤར་ལ་ཡར་ཕྱིན་བཞག་པ་ཡིན་ན་ཨ་ནི་ལམ་ཁ་རྦད་དེ་འཛོལ་རེད་བ། དཔེར་ན་ང་ཚོ་ག་མི་ནས་མར་ཡོང་མཁན་ཅིག་མ་ཆ་བཞག་ན་ད་གཙང་ཐོག་ཁ་ཐུག་དེ་ལས་དུས་དུ་མོ་ཊ་མར་ཁ་བཅུག་བྱས་ལྷ་ས་ངོས་ལ་མར་ཁ་བཅུག་གི་རེད་མ་གཏོགས་ཡར་ཁ་བཅུག་བྱས་རྒྱུག་ད་ག་ཚད་ཕྱིན་པ་དེ་ཚིག་གི་ལྷ་ས་ལས་རྒྱང་ཐག་རིང་རིང་འགྲོ་གི་རེད་མ་གཏོགས་ཐག་ཉེ་ཉེ་འགྲོ་མ་ང་ཚོ་ནི་འབོ་ཀོང་པོ་ད་དོ་བ་ལས་འགྲོ་གི་རེད་བ། ད་ལྟ་འགྲོ་ཡ་ཡོད་མ་རེད། ང་ལྷ་སར་འགྲོ་གི་ཡིན་ཕྱིན་མོ་ཊ་ཡར་ཁ་ལོག་ཅིག་བཏང་བྱས་རྒྱུག་ད་ད་ལྟ་འགྲོ་ཡ་ཡོད་མ་རེད་བ། ད་དེ་མར་སླེབས་ཚར་ནས་ལྷ་ས་སླེབས་ཚར་སོང་ན་མོ་ཊ་མཚམས་བཞག་དགོས་རེད་མ་གཏོགས་ད་དུང་བཏང་བྱས་འགྲོ་གི་བསྡད་ན་ཨེ་ད་འདི་ཚོ་ནས་འདི་ནས་ཕར་འདམ་གཞུང་དང་ཆུ་ཆུང་ངོ་ཐོག་དོ་མར་སླེབས་འགྲོ་གི་རེད་མ་གཏོགས་ཡར་ལྷ་སར་ཡོང་ཡ་ཡོད་མ་རེད། བྱས་ཙང་ཁོ་ར་དེ་མཚམས་ཤིག་འདུག་ག་མཚམས་ཤིག་ཡོད་རེད། འོ་འདུག་སེ་ད་ད་དུང་ཡག་པོ་ཞེ་པོ་འདུག་སེམས་ལ་ཕན་པོ་དཔེ་ཡག་པོ་འདུག་ག་འཇིག་རྟེན་གསུམ་མཆོད་འཚང་རྒྱ་བར་བྱེད་རེད། འཇིག་རྟེན་གསུམ་གྱི་ཕ་གི་ཅིག་ད་ཕྱག་འཚལ་བའི་འོས་སུ་གྱུར་པ་མཆོད་པ་ཕུལ་བའི་འོས་སུ་གྱུར་པ་དེ་འདྲས་རེད་ཅིག་སངས་རྒྱས་ཀྱི་གོ་འཕང་ལ་ཡང་སེམས་ཅན་ཐམས་ཅད་བཀོད་ཀྱི་ཡིན་ཞེས་ནས་འདོད་ཅེ་ན་དེ་ང་ཚོ་ཁས་ལེན་ཚར་རེད་བ། ད་བསྙེན་བཀུར་ངན་ངོན་ཙམ་ཁོ་ལ་ཡ་ཅིག་ཁྲ་ལ་ཆེན་པོའི་ཏོག་ཙམ་ཅིག་བསྙེན་བཀུར་ཏོག་ཙམ་མ་གཏོགས་ལམ་སང་ཅིག་ཁོ་ལ་ཁ་བཏང་ཡིན་འདི་བྱེད་ཀྱི་དེ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད་གསུངས་པ། ཅིའི་ཕྱིར་དེ་ལ་གདུང་བར་བྱེད། ཁྱོད་སེམས་སྐྱོ་དགོས་ཡ་མི་འདུག་ག་དེ་ལ་ད་དུང་དེ་བས་ཀྱང་དགའ་ཚོར་སྒོམ་དགོས་འདུག་ག་ད་དུང་དེ་བས་ཀྱང་སྨོན་ལམ་ཡག་པོ་རྒྱབ། ཡང་ད་མི་སྦྱིན་བདག་ཁོ་རང་ཚོ་འདི་ཁོ་ལ་ཡ་ཅིག་ཏོ་ད་ལས་རེད་གཏོང་ག་འདྲ་རེད་ཅིག་ཏོ་ག་རེ་ཁྱེད་དེ་མེད་རེད། ད་དེ་ཁྱེད་རེད་ཁོ་རང་ཚོ་སྦྱིན་བདག་ནི་དངོས་པོ་བཏང་ནས་འདུག་སེ་ཕུལ་གི་རེད། ཁོ་རང་ཚོ་བསོད་ནམས་བསགས་དངོས་གནས་ཚོ་བྱས་ན་འོ་དེ་བསོད་ནམས་བསགས་རེད། མི་གྲྭ་པ་རབ་ཏུ་བྱུང་བ་ཅིག་གི་ལག་པར་ཕུལ་ཙང་བསོད་ནམས་བསགས་རེད། ཁོ་རང་གི་ངོས་ནས་ཅིག་མི་འདི་བསོད་ནམས་དང་རྫས་བསོད་ནམས་སྐྱེ་བ་སྔོན་མའི་སྦྱིན་པའི་ཕུལ་ཤུགས་དེ་འདྲའི་དབང་གིས་ཅིག་ཡོང་དེ་ཡག་པོ་རེད་ཨ་བསམ་བསམ་བཏང་དགོས་རེད་མ་གཏོགས་ཅིག་ཁོ་དེ་འདྲ་ཅིག་ཡོང་གི་འདུག་ག་བསམ་དེ་འདྲ་བསམ་བཏང་གི་དེ་ནི་ཁྱད་མཚར་རེད་པ། ཅིའི་ཕྱིར་དེ་ལ་གདུང་བར་བྱེད་ཅེས་དེ་ཁྱོད་སྐྱོ་དགོས་ཡ་མི་འདུག་ག་ཟེར་ནས་སེམས་གདུང་དགོས་ཡ་སེམས་སྐྱོ་དགོས་ཡ་དེ་འདྲ་མི་འདུག་ག་འདི་བྱེད་དགོས་ཡ་ཡོད་མ་རེད་གསུངས་པ་རེད། སྲོག་ཆགས་གང་ཞིག་ཁྱོད་གསོ་བ། ཁྱོད་ཉིད་ཀྱིས་ནི་སྦྱིན་བྱས་ཏེ། གཉེན་གྱིས་འཚོ་བ་རྙེད་གྱུར་ནས། དགར་མི་འགྱུར་ག་ལ་ཁྲོ། ད་དཔེ་དེ་ཆ་མཚོན་པ་ཡིན་ན་སོ་སོས་གསོ་དགོས་ཡ་གི་ཡ་ཅིག་འཚོ་སྐྱོང་བྱས་ཁོ་ལ་ཡ་གོས་ལོག་སྤྲད་ལྟོ་ཆས་སྤྲད་ཨ་ནི་ཁོ་ལ་ཡ་ཅིག་ཁ་ཏ་བཀོད་པ་བཏང་དེ་འདྲས་ཀྱི་སོ་སོས་འཚོ་སྐྱོང་བྱེད་དགོས་ཡ་གི་མི་ཅིག་སྤུ་གུ་ཅིག་ཨ་ནི་སོ་སོས་གསོ་སྐྱོང་བྱེད་མི་དགོས་པ་བྱས་བྱས་ཁོ་རང་ཁོ་རང་ལ་གཉེན་གྱིས་ཅིག་འཚོ་བ་རྙེད་པའམ་ཡང་ན་གཞན་ཞིག་གིས་འཚོ་བ་དེ་སྦྱིན་བདག་ལ་སོགས་འཚོ་བ་བྱས་འཚོ་བ་སྤྲད་ཀྱི་ཡོད་ན་ཨ་དེ་ཁྱོད་རའི་སྡུག་ཅིག་དང་ཁྱོད་རའི་ཁུར་པོ་ཡང་ཕྱིན་པ་རེད་མ་གཏོགས་ཅིག་དེ་སྐྱོ་དགོས་ཡ་མི་འདུག་ག་ཟེར་གྱི་རེད། སེམས་སྐྱོ་དགོས་ཡ་དང་ལ་ལོ་བཏང་དགོས་ཡ་དེ་འདྲའི་རྒྱུ་ནི་ཡོད་མ་རེད། དཔེར་ན་ང་རང་ཚོ་ཨ་མ་གཅིག་ངོས་ནས་ཆ་མཚོན་པ་ན་སོ་སོའི་ཡོད་དུས་འདྲ་བོ་སྤུ་གུ་དེ་དངོས་གནས་བྱས་ན་སོ་སོའི་ཤ་ལ་བཤད་པ་རེད། སྐྱེ་བ་སྔ་མ་སོ་སོའི་ལས་ཀྱི་འཕངས་འཕྲད་བཞིན་འདུག་སེ་འཕངས་ཤིག་ཀྱང་རེད། ད་རེས་སྤུ་གུ་གསུམ་ཡོད་ནའི་འདྲ་བཞི་ཡོད་ནའི་འདྲ་གང་ག་སྐྱེ་བ་སྔ་མ་ལས་བསགས་ནས་ད་འདུག་བྱུང་དུས་འདྲ་ཆགས་པ་རེད། སྤུ་གུ་དེའི་ངོས་ནས་པ་ཕ་དེ་འདྲ་ཅིག་དང་ཨ་མ་དེ་འདྲ་ཅིག་ལ་སྐྱེ་དགོས་ཡག་གི་ལས་ཤིག་བསགས་རྗེས་ད་ཁྱིམ་བདག་དེ་འདྲ་ལ་གང་ལྟར་སྐྱེས་རེད། དེ་སོང་ཙང་སྤུ་གུ་དེ་ཡང་འཚོ་སྐྱོང་བྱེད་ཡག་གི་ལས་འགན་ཟེར་ནའི་མི་འདུག་འཚོ་སྐྱོང་བྱེད་ཡག་གི་སྐལ་པ་ཟེར་ནའི་མི་འདུག་དེ་སུ་ལ་ཡོད་རེད་ཟེར་ན་ཨ་མ་དེ་ལ་ཡོད་ད། ཨ་མ་རང་ཉིད་ཀྱིས་གསོ་སྐྱོང་བྱེད་དགོས་ཡག་གི་སྤུ་གུ་དེ་ཨ་མ་རང་ཉིད་ཀྱིས་གསོ་སྐྱོང་བྱེད་མ་དགོས་པ་བྱས། ཨ་ནི་གཅིག་ཕ་གིར་མི་གཞན་པ་གཅིག་གིས་ཁོ་ལ་ཡ་གཅིག་གསོ་སྐྱོང་བྱས་རྗེས་གསོ་སྐྱོང་བྱེད་ཡག་གི་འགན་དེ་ཆ་ཚང་དེ་ཁོས་གཅིག་ཟླ་བ་མི་རེ་ངོ་རེ་བྱས་ནས་དཔེ་དངུལ་རེ་གཅིག་གོས་ལོག་རེ་ལྟོ་རེ་གང་ག་ཁུ་ཁ་ཐུག་ཁ་ཐུག་སྤྲད་ཀྱི་ཡོད་ན་ཨ་ནི་ཐོ་ཤ་ན་ཟེར་རྒྱུ་རེད་མ་གཏོགས་གཅིག་དེ་མ་དགའ་པོ་བྱེད་དགོས་རྒྱུ་མཚན་ཅི་ཡང་མེད་པ། རྒྱུ་ནི་མི་དགོས་པ་མེད་པ། དཔེ་དེ་བཞིན་དུ་ང་རང་ཚོའི་མཁའ་ཁྱབ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་གང་ལྟར་ང་ཚོའི་གསོ་བྱ་གསོ་བྱ་དེ་རེད། ཨ་མས་སྤུ་གུ་གསོ་ཡག་དེ་ག་རེ་ཟེར་ན་ཚེ་འདི་སྒང་གི་ཅིག་ད་གོས་ལོག་དང་ཚེ་འདི་སྒང་གི་བསམ་ཚུལ་དང་ཚེ་འདི་སྒང་གི་ཅིག་ལྟོ་ཆས་སྤྲད་རྒྱུ་དེ་རེད་མ་གཏོགས་གཞན་པ་དེ་ལས་ཕར་སྤྲོས་པའི་རྒྱ་ཆེན་པོའི་དམིགས་ཡུལ་ཅིག་གང་ཡང་ཡོད་མ་རེད་པ། ད་ང་རང་ཚོས་སེམས་ཅན་ཐམས་ཅད་གསོ་གི་ཡིན་ཟེར་ཡག་དེ་ཁས་ལེན་ཡག་དེ་ག་རེ་ཟེར་ན་ཨ་ནི་ཚེ་རབས་གཏན་གྱི་བདེ་སྐྱིད་སངས་རྒྱས་གོ་འཕང་རིན་པོ་ཆེ་ཁོ་ཚོ་སེམས་ཅན་ཐམས་ཅད་ལ་ཕར་སྤྲད་ཀྱི་ཡིན། ཨ་ནི་དེ་ཡང་དུས་ཚོད་ཚེ་འདི་གཅིག་པོ་ཞིག་མ་ཡིན་པར་ཇི་སྲིད་ནམ་མཁའ་མ་སྟོངས་པའི་དུས་དུ་ངས་སེམས་ཅན་ཐམས་ཅད་མགྲོན་དུ་གཉེར་གྱི་ཡིན། ཨ་ནི་ཕར་སྤྲད་ཡག་མགྲོན་པོ་མིན་ཁ་ལག་དང་མ་སོང་ནས་བཏང་ཡག་དེ་ག་ཤག་དེ་ག་རེ་ཟེར་ན་ཨ་ནི་ཐར་པ་བླ་ན་མེད་པའི་གོ་འཕང་སངས་རྒྱས་གོ་འཕང་རིན་པོ་ཆེ་ཕར་ད་སེམས་ཅན་ཐམས་ཅད་ལ་ཕར་སྤྲད་ཀྱི་ཡིན། སྡུག་བསྔལ་མིང་ཙམ་ཇི་ཙམ་ཡང་མེད་དེ་འདྲ་གི་དེ་འདྲའི་སངས་རྒྱས་གོ་འཕང་ཅིག་ཕར་སྤྲད་ཀྱི་ཡིན་ཟེར་ནས་ང་ཚོས་དེ་ལབ་ཀྱི་ཡོད་རེད་པ། འོ་དེ་ལབ་ཀྱི་ཡོད་རེད། ད་སོ་སོས་ཁས་ལེན་སོ་སོས་གཅིག་གིས་དེ་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་ཡང་ཁས་ལེན་དམ་བཅའ་བྱས་ནས་ངས་སྒྲུབ་ཀྱི་ཡིན་ཟེར་ཡག་གི་དོན་དག་ཁག་ཅིག་སོ་སོས་སྒྲུབ་མ་དགོས་པ་བྱས་ནས་ཁོ་རང་ཁོ་རས་སྒྲུབ་པའམ་ཡང་ན་གཞན་ཞིག་གིས་སྒྲུབ་བྱས་དེ་འདྲ་ཡོང་གི་འདུག་ན་དེ་ཐོ་ཤ་ན་ཟེར་རྒྱུ་རེད་མ་གཏོགས་གཅིག་གིས་དེ་མ་དགའ་པོ་བྱེད་དགོས་རྒྱུ་མཚན་རྒྱུ་ནི་མི་འདུག་ག་དཔེར་ན་ཨ་མ་ཚོའི་ངོས་ནས་ཆ་མཚོན་ན་སོ་སོའི་སྤུ་གུ་ལ་ཡང་མི་གཞན་པ་ཅིག་ད་དོ་ཁྱེད་ལས་ཁུངས་ཅིག་ཁས་ལེན་བྱས་ཁྱེད་རང་གི་སྤུ་གུ་དེ་མི་ཚེ་གཅིག་ང་ཚོས་ཁས་ལེན་དགོས། ད་ལྟོ་ཆས་རེད་གོས་ལོག་རེད་སློབ་གསོ་རྒྱག་ཡག་རེད་གང་ག་ཁྱེད་རང་གི་ཐེངས་གཅིག་གི་འགྲོ་སོང་གཏོང་མི་དགོས། ཆ་ཚང་ང་ཚོས་དེ་ཟླ་བ་མི་རེ་ངོ་རེ་སྒོར་མོ་60་60་སྤྲད་བྱས་དེ་འདྲ་ཞིག་ཡང་ན་སྟོང་ཕྲག་རེ་སྤྲད་བྱས་ང་ཚོས་འདུག་སེ་ཁས་ལེན་དགོས། དེ་ཨ་མ་རང་གི་ལག་པར་བླུག་གི་ཡིན་ད་ཟེར་འདི་འདྲ་ཟེར་གྱི་འདུག་ན། དེ་ཐོ་ཤ་ན་ཟེར་རྒྱུ་རེད་མ་གཏོགས་དེ་མ་དགའ་པོ་བྱས་བྱས་ཅིག་ཁོ་དཔེ་ཅིག་མ་སྐྱིད་པོ་བྱེད་དགོས་རྒྱུ་མཚན་ཅི་མི་འདུག་དེ་ལྐུགས་པའི་ལས་རེད་ཟེར་གྱི་འདུག་ག་དེ་ཐོ་ཤ་ན་ཟེར་ལབ་རྒྱུ་རེད་མ་གཏོགས་ག་རེ་ཟེར་ན་ཐོ་ཤ་ན་ཟེར་དགོས་རྒྱུ་མཚན་ཡོད་རེད། ག་རེ་ཟེར་ན་སོ་སོའི་རྡོག་ཁྲེས་ཡང་འགྲོ་གི་ཡོད་རེད། དེ་མེད་ན་སོ་སོས་ཨ་ལེ་ཅིག་གོས་ལོག་སྣེ་མ་གཅིག་ཅིག་ལས་མེད་ན་ལས་སོ་སོས་ཉོ་དགོས་ཀྱི་ཡོད་རེད། སོ་སོས་བསམ་བཏང་དགོས་ཀྱི་ཡོད་རེད་པ། ལོ་གསར་འདི་འདྲས་རེད། ད་ག་ནང་བཞིན་གྱི་ཅིག་ང་ཚོ་དུས་ཆེན་འདི་འདྲས་རིམ་ཡོང་དུས་མིའི་སྤུ་གུ་གོས་ལོག་དང་དེ་འདྲས་གོན་ཡོང་དུས་ད་སོ་སོའི་སྤུ་གུ་དེ་མིའི་སྤུ་གུ་གྲལ་ལ་ཡང་ཚུད་དེ་ཅིག་སོ་སོ་བཟོ་དགོས་ཀྱི་ཡོད་རེད་པ། གོས་ལོག་རེད་ག་ས་ག་ནས་ཀྱང་ཅིག་བཟོ་དགོས། མི་དོན་འདྲ་མི་དོན་འདྲ་བྱས་ནས་ཕ་གི་ཅིག་དོ་རྒྱག་ཡོད་པ་ཅིག་བཟོ་དགོས་ཀྱི་ཡོད་རེད་པ། ད་དེ་འདྲས་བཟོ་དགོས་ཡག་གི་ལས་འགན་དེ་མ་སོང་ན་ལྗིད་པོ་ཡོད་དེ་འདྲ་དེ་ད་ལྟ་མི་གཞན་པ་ཅིག་གིས་ཁས་བླངས་རྗེས་ངས་བྱས་དགོས་ཞེས་ནས་ཟེར་གྱི་ཡོད་རེད། འདི་ཐོ་ཤ་ན་ཟེར་རྒྱུ་རེད་མ་གཏོགས་དེ་མ་སྐྱིད་པ་བྱེད་དགོས་རྒྱུ་མཚན་མི་འདུག་ག་ད་དཔེ་དེ་བཞིན་དུ་སེམས་ཅན་ཐམས་ཅད་བདག་གི་མགྲོན་དུ་གཉེར་ནས་བྱང་ཆུབ་ཏུ་སེམས་བསྐྱེད་སངས་རྒྱས་གོ་འཕང་བཀོད་ཡིན་ཞེས་ནས་གང་ག་ལ་ཚང་ནས། སེམས་ཅན་ཁོ་རང་ཁོ་རང་གི་བདེ་སྐྱིད་དེ་ཁོ་རང་ཁོ་རང་གི་རང་སྟོབས་ཀྱི་ཐོག་ནས་སྒྲུབ་ཐུབ་པའམ། ཡང་ན་བླ་མ་གཞན་པ་གཅིག་གིས་ཅིག་མི་གཞན་པ་གཅིག་གིས་ཁོ་ལ་བདེ་སྐྱིད་བསྒྲུབས་ནས་ཁོ་ཡག་པོ་བྱས་བདེ་བ་ནས་བདེ་བའི་ས་ལ་ཕར་བཀོད་འགྲོ་ནས་བསྐྲུན་ཐུབ་ཀྱི་འདུག་ན། འདི་ཐོ་ཤ་ན་ཟེར་རྒྱུ་རེད། ང་ཚོའི་ལས་འགན་སོ་སོའི་ལས་འགན་དེ་མར་ཡང་བཏང་པ་རེད་པ། རྡོག་ཁྲེས་ཡང་བཏང་པ་རེད་པ། དངོས་གནས་བྱས་ན་ཁྱོད་རང་གི་ཡིན་པ། ཁྱོད་རང་ལས་འགན་ཡིན་པ། ཁྱོད་རང་མཁྱེན་ལ་ཞུས་པ། སེམས་ཅན་ཐམས་ཅད་བདག་གི་དོན་དུ་གཉེར་ཏེ། ཨ་ནི་གང་ལྟར་ངས་ཁས་ལེན་གྱི་ཡིན། ངས་ཞེ་པོ་བྱེད་ཀྱི་ཡིན་ཟེར་ནས་ང་ཚོས་ལབ་ཚར་ཞུས་པ། འདི་ང་ཚོས་ད་སོ་སོའི་ལས་འགན་དེ་མི་གཞན་པས་སྒྲུབ་པའི་བཟོ་ཞིག་སོ་སོའི་ལས་འགན་ལས་ཀ་བྱེད་འདོད་དེ་ཁོས་བསྐྱལ་བའི་བཟོ་ཞིག་དེ་སང་ཡག་ཞིག་རྒྱུ་རེད་མ་གཏོགས་དེ་མ་དགའ་པོ་བྱེད་དགོས་རྒྱུ་མཚན་ཅི་མི་འདུག་ག་ད་ལྐུགས་པ་རིགས་ཅིག་ཞེ་པོ་ཅིག་ཡིན་ན་མ་གཏོགས་ད་དེ་མ་དགའ་པོ་བྱེད་དགོས་རྒྱུ་མཚན་མི་འདུག་ཟེར་གྱི། ད་ང་ཚོ་ཅི་ལྟར་བྱེད་འོ་ད། ཕྱོགས་གཅིག་ནས་སེམས་ཅན་ཐམས་ཅད་སོ་སོའི་དོན་དུ་གཉེར། ཨ་ནི་སངས་རྒྱས་གོ་འཕང་ལ་བཀོད་ཀྱི་ཡིན་ཅིག་བདེ་སྐྱིད་ལ་བསྐྲུན་གྱི་ཡིན་ཞེས་ལབ། གཉིས་ནས་སེམས་ཅན་ཁོ་རང་གིས་ཁོ་རང་གི་ཧུར་ཐག་པ་དང་ཞེས་བདེ་སྐྱིད་བྱུང་བ། ཡང་ན་གཞན་ཞིག་ཁོ་ལ་བདེ་སྐྱིད་བསྐྲུན་ཞེས་ཁོ་བཀྲ་ཤིས་ལོ་ལེགས་ཕྱིན་ཕུན་སུམ་ཚོགས་པར་བྱུང་གི་འདུག་ན་ཡང་བསམ་བློ་ནང་ལ་མ་དགའ་པོ་བྱེད། ཕྲག་དོག་བྱེད། འགྲན་སེམས་བྱེད། ཨ་ནི་ཁོ་ལ་ཞབས་ཞུ་འགྲོ་ཡག་སོང་འདྲ། འདི་ཅིག་འདུག་ག་དཔེར་ན་ང་ཚོ་འདུག་ག་འཇིག་རྟེན་སྒང་ལ་ཕར་ཅིག་མི་ཡུལ་སྒང་ལ་ཕར་འདུག་ཕར་བལྟས་སྡོད་དུས་ད་རྒྱུ་དཔལ་འབྱོར་ཞིག་རྩ་བ་ཉིད་ནས་མེད་མི་ནི་ཐུབ་ཚོད་ཅིག་བཏང་གི་རེད། ག་རེ་ཟེར་ན་ད་ཡང་མ་དུད་ཚང་འདི་དཔེ་སྤྲང་པོ་སྐྱེ་བ་སྔ་མ་སྦྱིན་པ་མ་བཏང་ཙང་ཨ་ནི་ཁ་སྐད་ཡོད་མ་ཤེས་ནས་ཕྱོགས་གཅིག་ནས་སྐྱེ་བ་སྔ་མ་སྦྱིན་པ་མ་བཏང་བ། གཉིས་ནས་ཚེ་འདི་ལས་འཇོན་ཐང་ཟེར་མཁན་ཡོད་མ་དེ་སོང་ཙང་ད་གས་སྤུ་སྐྱེ་ཡ་ཟེར་མཁན་ཡོད་མ་སྐྱ་ནམ་རྒྱལ་པོ་ཟེར་མཁན་དེ་ལས་ཆུ་ཆུ་ཆུ་མ་གཏོགས་ཁ་སྐད་ཡོད་མ་ཤེས་དེ་འདྲ་ཅིག་ལས་ཀྱི་འགྲིག་འདུག་ག་ད་ཡང་དོ་དེ་ཟ་ཁང་རེ་ཟིན་ཚོང་ཁང་རེ་ཟིན་ཧུར་ཐག་པ་ཐག་རེ་བྱས་བྱས་ཅིག་ཐ་ལ་ཆེན་པོ་ཞིག་ཡར་བྱ་རེ་ཞིག་འགྲོ་བའི་ཁུ་ཐུག་དེ་ཡང་ལ་ལ་གཅིག་བཏང་ཡོང་འདུག་ག་ད་ཁོ་ཚོའི་དེ་གའི་དེ་དཔེ་རྒྱུན་ནས་མི་མགོ་ལ་རྡུང་མགོ་སྐོར་རྐྱང་རྐྱང་བཏང་ཅིག་བྱུང་དུས་སྐྱོ་རེད་མ་གཏོགས་དྲང་པོ་དྲང་བཞག་བྱས་ནས་དཔེ་དཀའ་ལས་བྱས་བྱས་བྱུང་དུས་རྒྱུན་ནས་མ་རེད། དཔེ་མི་མགོ་རྐྱང་རྐྱང་རྡུང་གི་བྱས་ཁྲམ་པ་རྐྱང་རྐྱང་བཤད་བྱས་མི་ནས་ཁོ་རང་ཚོའི་སྒོར་མོ་གཅིག་སྤྲད་བྱས་ཉོ་དགོས་ཟེར་ཏེ་དོ་ཡ་སྒོར་མོ་ལྔ་སྤྲད་བྱས་ནས་ང་ཚོའི་མགོ་རྡུང་བྱས་ཁོ་ཚོ་ཕྱུག་པོ་ཆགས་རྒྱུ་རེད་མ་གཏོགས་ཡག་པོ་རྒྱུན་ནས་ཡོད་མ་ཟིན། ད་ག་ན་འཇིག་རྟེན་སྒང་གི་སྐད་ཆ་ལྟ་དགོས་བྱུང་ན་གལ་ལྟ་ཚོད་ཟེར་གྱི་མི་འདུག་ག་ཡོད་ན་ཡོད་པའི་གཅིག་ལ་གི་འགྲིག་འདུག་ག་མེད་ན་མེད་པའི་གཅིག་ལ་གི་འགྲིག་འདུག་ག་འོ་དེ་འདྲ་གཅིག་པ་རེད། ད་ང་ཚོས་དེ་ཚོ་བསམ་བློ་ཡག་པོ་བཏང་དགོས་ད། ད་ང་རང་ཚོ་ཏོག་ཙམ་ཅིག་ཆོས་ཀྱི་འགྲོ་སྟངས་ཡང་ཕྲ་ལ་ཆེན་པོ་ཞིག་ཤེས་མཁན། དེའི་ནང་ནས་ཀྱང་གྲྭ་པ་རབ་ཏུ་བྱུང་བ་ཞིག་ནས་སྡོམ་ལྡན་བྱས་ཅིག་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་སྦྱངས། ཨ་ནི་ཆོས་ཀྱི་དོ་སྣང་བྱས་སོ་སོའི་ངོས་ནས་དཔེ་ཆ་དེ་ག་ལ་གང་འཚམ་མི་ཚེ་དེ་དེ་ཅིག་ཤེས་ཀྱི་ཡོད་རེད་པ། འོ་དེ་ཅིག་ངོས་ནས་བསམ་བཏང་དུས་ད་ཁོ་རའི་འཚོ་བ་སྐྱེལ་ནས་ཧུར་ཐག་པ་ཐག་རེ་ཞིག་ཡོང་གི་འདུག་ན་དེ་དགའ་ཚོར་དགོས་རེད་པ། ཡག་པོ་རེད། ད་དངོས་གནས་བྱས་ན་ངས་སྒྲུབ་ཀྱི་རེད། ཁོའི་འཚོ་བ་འདི་འདྲ་ཡིན་འདི་ཡིན། ཨ་ནི་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་སངས་རྒྱས་གོ་འཕང་དེ་ངས་སྒྲུབ་ཀྱི་ཡིན་ཟེར་ནས་ཟེར་གྱི་ཡོད་རེད། ཚེ་རབས་གཏན་གྱི་བདེ་སྐྱིད། ཨ་ནི་ཁོའི་དེ་ཕྲ་ལ་ཆུང་དུ་འཚོ་བའི་དོན་དག་ད་གཙོ་བོ་ང་ཚོ་དེ་བས་ཀྱང་ད་བསམ་བློ་བཏང་ནས་འགན་འཁྱེར་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་པ། དེ་ཆུང་ཆུང་རེད་པ། དེ་བས་ཀྱང་ཆུང་ཆུང་ཆགས་སོང་བ། དཔེ་ཆུང་ཆུང་ཆགས་སོང་བ། སྲོག་རྩ་གང་ཞིག་ཁྱོད་གསོ་བ། ཁྱོད་ཉིད་ཀྱིས་ནི་སྦྱིན་བྱས་ཏེ། གཉེན་གྱི་འཚོ་བ་རྙེད་གྱུར་ན། དགའ་མི་འགྱུར་བ་ལ་ཁྲོའམ་ཅི། ད་དངོས་གནས་བྱས་ན་དགའ་དགོས་རེད། དེ་ལ་ཁྲོ་ཡ་མི་འདུག་ཁོ་ཁོང་ཁྲོ་ཟ་ཡ་མི་འདུག་སོ་སོའི་ལས་འགན་དེ་མི་གཞན་པས་སྒྲུབ་པའི་བཟོ་ཞིག་རེད། ཁོ་རས་སྒྲུབ་པའི་བཟོ་ཞིག་རེད། དེ་སོང་ཁྱོད་ཁོང་ཁྲོ་ཟ་དགོས་པ་རྒྱུ་མཚན་ཅི་མི་འདུག་དགའ་མི་འགྱུར་བ་ལ་ཁྲོའམ་ཅི། དེ་ཅི་གྲོགས་ལ་མི་འདོད་ན། དེ་ལ་བྱང་ཆུབ་འདོད་གང་ཡིན། ཕར་ཕྱོགས་ཡག་པོ་བྱུང་ཡོང་དུས་སོ་སོ་སྐྱིད་པོ་མ་བྱུང་བ་བྱས་བྱས་བསམ་བློ་ནང་ལ་ཡང་མ་བདེ་བ་ཞིག་སྐྱེ་ཡོང་གི་འདུག་མི་དེའི་གྲས་ཁ་བྱང་ཆུབ་ཀྱི་སེམས་ཟེར་ཡག་གི་སྐད་ཆ་ཁོ་རང་ཡོད་མ་རེད་ད། དྲི་མ་ཁོ་རང་ཡོད་མ་རེད། བྱང་ཆུབ་ཀྱི་སེམས་ཟེར་དུས་ག་རེ་ཟེར་ན་སོ་སོ་བློས་བཏང་ནས་ཕར་ཕྱོགས་སྐྱིད་པོ་བྱུང་རོགས་བྱས་ན་བསམ་བསམ་བསམ་བློ་དེ་རེད་པ། དེ་འདྲའི་གི་བསམ་བློ་ཤུགས་ཆེན་པོ་ཡོད་དུས་དེ་བྱང་ཆུབ་ཀྱི་སེམས་མི་ཟེར་གྱི་རེད། དེ་འདྲའི་གི་བསམ་བློ་འཁོར་ཐུབ་མཁན་གྱི་མི་དེ་ལ་ཡང་བྱང་ཆུབ་སེམས་དཔའ་ཟེར་འདུག་ལབ་ཀྱི་ཡོད་རེད་པ། ང་ཚོ་མི་དེ་བྱང་ཆུབ་སེམས་དཔའ་རེད་ཟེར། ད་ང་ཚོས་ལུང་པའི་ནང་ལ་ཟེར་གྱི་ཡོད་རེད། པཱ་ལགས་ཨ་མ་ལགས་དེ་འདྲའི་ཁག་ཅིག་སེམས་བཟང་པོ་ཞེ་པོ་ཅིག་ཡོད་དུས་དེ་འདྲའི་ཁག་ཅིག་ལ་ཡ་ད་པཱ་ལགས་དེ་བྱང་ཆུབ་སེམས་དཔའ་རང་ཅིག་ཡོད་ད་བྱས་ནས་ང་ཚོས་འདུག་སེ་ལབ་ཀྱི་ཡོད་རེད་པ། ད་གཙོ་བོ་དེ་ག་རེ་ཟེར་ན་བྱང་ཆུབ་སེམས་དཔའ་ཟེར་དུས་སེམས་བཟང་པོ་ཅིག་ལ་ཡ་བྱང་ཆུབ་སེམས་དཔའ་ཟེར་ལབ་དགོས་འདུག་ག་ད་སེམས་བཟང་པོ་ཟེར་དུས་ག་རེ་ཟེར་ན་ཕར་ཕྱོགས་ལ་ཡ་བདེ་སྐྱིད་བསྐྲུན་འདོད་ཡོད་པ། བདེ་བ་བསྐྲུན་འདོད་ཡོད་པ། ཨ་ནི་བདེ་བ་དེ་ཡང་སོ་སོ་ཧུར་ཐག་པ་ཐག་བྱས་ནས་སྒྲུབ་མཁན། འོ་དེ་འདྲ་བྱས་ནས་ཡང་བྱང་ཆུབ་སེམས་དཔའ་ཟེར་འདུག་སེ་ལབ་འགྲོ་གི་ཡོད་པ། ད་ད་ལྟ་ང་ཚོས་བསམ་བློ་བཏང་དུས་ག་རེ་ཟེར་ན་ཁ་ནས་དེ་བདེ་བ་དེ་སེམས་ཅན་ཐམས་ཅད་བདེ་བའི་རྒྱུ་དང་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་ཞེ་པོ་ཅིག་ལབ་ཀྱི་ཡོད་རེད་དེ། ཨ་ནི་ཁོ་རང་བདེ་བ་རེ་ཅིག་ཕྲ་ལ་ཕྲན་བུ་ཅིག་སླེབས་ཡོང་དུས་ཡང་ང་ཚོའི་བསམ་བློ་ནང་ལ་ཡང་མ་བདེ་བ་ཅིག་སླེབས་ཡོང་གི་འདུག་ག་ཡ་ཁོ་ཕུན་སུམ་ཚོགས་པ་ཞིག་ཆགས་འགྲོ་གི་འདུག་ད་དུང་སོ་སོས་དཔེ་མ་དགའ་བ་ཟེར་དགྲ་བོར་བྱས་ནས་དེ་བས་ཀྱང་ད་མ་སྐྱིད་པ་ཤུགས་ཆེན་པོ་སླེབས་ཡོང་གི་རེད་པ། ད་གང་ཅག་ངའི་དགྲ་དེ་དེ་ཤ་དེ་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཆགས་འགྲོ་གི་འདུག་དེ་སོང་ན་ད་ང་ག་འདྲས་རེ་བྱེད་དགོས་ན་བསམ་ཞེས་དེ་ང་རང་ཚོ་ཉམས་མྱོང་ཞེ་པོ་ཅིག་རེད་པ། སོ་སོས་མ་དགའ་བའི་དགྲ་དེ་ཡང་སྟོབས་ཆེན་པོ་ཞེ་པོ་ཆགས་འདུག་ཨ་ནི་སྐྱིད་པོ་ཅིག་ཡོད་པ་རེད་པ། སྐྱིད་པོ་རྒྱུན་ནས་མེད་ཟེར་ཨ་ནི་དབུགས་རིང་བཏང་ཟེར་དེ་ཨ་ནི་མ་ནི་མ་སྐྱིད་པོ་བྱས་ད་ཁག་པོ་རེད་པ། འོ་འདྲ་བྱས་བསྡད་ཡག་ཅིག་ང་ཚོ་ལ་ཡོང་གི་འདུག་པ། དེ་སོང་ད་དེ་འདྲ་མ་བྱེད་གསུངས་པ་རེད། སྨོན་ལམ་རྒྱག་ཧུར་ཐག་པ་དང་བྱེད་ཤོག་ཅེས་ནས་འོ་ད་དེ་གསུང་གི་ཡོད་རེད་པ། ད་མི་དེ་འདྲའི་བསམ་བློ་བཏང་ནས་ཕར་ཕྱོགས་གཅིག་བདེ་སྐྱིད་བྱུང་བ། ཕར་ཕྱོགས་ལམ་འགྲོ་འགྲིག་པོ་བྱུང་བ། ཕར་ཕྱོགས་ཡག་པོ་བྱུང་བ་དེ་འདྲས་བྱས་ནས་ཡང་ང་ཚོས་ཏོག་ཙམ་ཅིག་མ་དགའ་བ་བྱས་ནས་དེ་ལ་མི་དེའི་གྲས་ཀྱི་དེ་ལ་བྱང་ཆུབ་ཀྱི་སྐད་ཆ་ཁོ་རང་ཤོད་ཡ་བསྡད་ཤོག་མ་ད། འོ་དེ་རེད། འོ་དེ་རེད། དེ་ཅི་གྲོགས་ལ་མི་འདོད་ན། དེ་ལ་བྱང་ཆུབ་འདོད་གང་ཡིན་གསུངས་པ་ད། དེ་ཅི་ཡིན་ཟེར་ཏེ་བདེ་བ་ཆུང་ཆུང་དེ་འདྲས་བྱས་འགྲོ་བ་སེམས་ཅན་ལ་འདོད་ཀྱི་མེད་དུ་འཇོག་པ་བསམ་བློ་ཁྱེར་ཚུལ་དེ་འདྲས་བྱས་པ་ཡིན་ན། ཨ་ནི་ཁྱོད་མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་དང་བླ་ན་མེད་པ་སངས་རྒྱས་གོ་འཕང་རིན་པོ་ཆེ་བཀོད་ཀྱི་ཡིན་ཞེ་ན། སངས་རྒྱས་གོ་འཕང་སེམས་ཅན་ཐམས་ཅད་ལ་འདོད་ཀྱི་ཡིན་ཟེར་ད་དེ་ག་འདྲས་ཆགས་སོང་། སངས་རྒྱས་གོ་འཕང་བདེ་བ་འདི་འཚོལ་ཁོ་ན་མེད་པ། ད་ད་ལྟ་ཁོ་གཅིག་དཔལ་འབྱོར་ཏོག་ཙམ་ཕྲ་ལ་ཕྲན་བུ་རེ་བྱུང་ཡ་གཟེངས་མཐོ་པོ་རེ་ཆགས་ཡོང་དུས་མ་སྐྱིད་པ་ཅིག་འདུག་ག་ཨ་ནི་སངས་རྒྱས་གོ་འཕང་རིན་པོ་ཆེ་ཁོ་ལ་སྤྲད་ཡིན་ཟེར་ཏེ་ཁྱོད་རྒྱག་རྩིས་ཆགས་མ་སོང་ངས། ཕྱོགས་གཅིག་ནས་དེ་རེད། གཉིས་ནས་ཁྱོད་རང་དཔེ་གཅིག་ད་ནང་པའི་ཆོས་དང་དེ་འདྲ་གི་དྲི་མ་ཁོ་རང་ཡོད་མ་རེད། ག་རེ་ཟེར་ན་ཕར་ཕྱོགས་ཡག་པོ་ཆགས་འདུག་ད་ཁྱོད་མ་སྐྱིད་པ་ཞིག་འདིར་འདུག་ག་དེ་ཡག་པོ་རྒྱུན་ནས་མི་འདུག་ག་ད་ཆོས་ཀྱི་དྲི་མ་ཁོ་རང་རྩ་བ་ཉིད་ནས་མ་ཁེབས་པའི་རྟགས་དེ་ངོ་རེ་གསུངས་པ་རེད། ཆོས་བརྒྱུད་ཤིན་ཏུ་སྲུང་བ་ཟེར་ད་དེ་ཆགས་ད་དཔེ་མི་སྲིད་ཀྱི་ཆོས་ཀྱི་རྒྱུད་ཆུང་ཆུང་། ཆོས་ཀྱི་བཟོ་ལྟ་མེད་འཇོག་གཡའ་ཁོ་རང་མེད་འཇོག་སུ་ཆགས་འགྲོ་གི་ཡོད་རེད། དེ་ལ་བྱང་ཆུབ་འདོད་གང་ཡིན། གང་ཞིག་གཞན་འབྱོར་ཁྲོ་དེ་ལ། བྱང་ཆུབ་སེམས་ནི་ག་ལ་ཡོད། ད་མི་ཡང་འབྱོར་ཕུན་སུམ་ཚོགས་པ་ཡག་པོ་ཆགས་འདུག་ཙང་དེའི་སོ་སོ་ཁོང་ཁྲོ་སྐྱེས་དེ་ཉིད་དེ་ལ་བྱང་ཆུབ་ཀྱི་སེམས་ཟེར་དེ་ཡོད་མ་རེད། གང་ཞིག་གཞན་འབྱོར། མི་གཞན་པ་དེ་སོ་སོའི་དགྲ་བོ་ཡིན་ནའི་འདྲ། སོ་སོའི་མ་དགའ་ས་ཡིན་ནའི་འདྲ། དེ་ཡང་སྟོབས་འབྱོར་ཕུན་སུམ་ཚོགས་པ་རེ་བྱས་ཡག་པོ་རེ་བྱས་ཡང་ཆགས་ཡོང་དུས་འབྱོར་ཕུན་སུམ་ཚོགས་པ་རེ་བྱས་ཡང་ཆགས་ཡོང་དུས་ད་སོ་སོ་མ་དགའ་བ་བྱས་ནས་མ་སྐྱིད་པ་བྱས་ཁོང་ཁྲོ་ཟ་དེ་ཉིད་དེ་ལ་དེ་ལ་བྱང་ཆུབ་ཀྱི་སེམས་ཀྱི་དེ་ཤོད་ཡ་བལྟས་ཤོག་མ་རེད་གསུངས་པ་རེད། གང་ཞིག་གཞན་འབྱོར་ཁྲོ་དེ་ལ། བྱང་ཆུབ་སེམས་ནི་ག་ལ་ཡོད། མི་དེ་ལ་བྱང་ཆུབ་ཀྱི་སེམས་ཡོད་མ་རེད། བྱང་ཆུབ་ཀྱི་སེམས་ཟེར་དུས་ཕར་ཕྱོགས་འབྱོར་བ་ཕུན་སུམ་ཚོགས་པ་ཆགས། ཚེ་རིང་པོ་ཆགས། བདེ་སྐྱིད་ཉེས་སུ་ཕུན་སུམ་ཚོགས་པོ་ཆགས། ད་དོན་རྡོག་རྡོག་དེ་བྱང་ཆུབ་ཀྱི་སེམས་ཟེར་དུས་ཕར་ཕྱོགས་ཡག་པོ་བྱུང་ན་ཕྱིན་ན་བསམ་བསམ་བསམ་བློ་དེ་ཡིན་པ། ད་ད་ལྟ་ཕར་ཕྱོགས་ཡག་པོ་སླེབས་ཡོང་དུས་ད་ཁྱོད་མ་དགའ་བ་ཅིག་འདུག་བ། དེ་སོང་བྱང་ཆུབ་ཀྱི་སེམས་མི་འདུག་བ། བྱང་ཆུབ་སེམས་ཀྱི་རྩ་བ་ཉིད་ནས་མེད་སོང་བ། བྱང་ཆུབ་ཀྱི་སེམས་ཕར་བཞག་ནས་རང་གི་ཅིག་ཚེ་རབས་སྔ་མ་རྣམས་སུ་བསགས་བཞག་ཡོད་ཀྱི་དགེ་བ་དང་བསོད་ནམས་མང་པོ་ཞེ་པོ་ཅིག་ད་འཇོམས་ཡག་གང་སླེབས་ཡོད་རེད་པ། མེད་པ་བཟོ་ཡག་དཔེ་གཙང་མ་བཟོ་ཡག་ཤུལ་མེད་བཟོ་ཡག་དཔེ་འོ་ད་དེ་འདྲ་གང་སླེབས་ཡོད་རེད། ཉེན་ཁ་ཆེན་པོ་ཅིག་གང་སླེབས་ཡོང་གི་འདུག་བ། དེ་ཡག་པོ་མི་འདུག་གོ། གང་ཞིག་གཞན་འབྱོར་ཁྲོ་འདོད་ལ། བྱང་ཆུབ་སེམས་ནི་ག་ལ་ཡོད་ཅེས། ད་མི་དེ་ལ་བྱང་ཆུབ་ཀྱི་སེམས་ཀྱི་སྐད་ཆ་ཁོ་རང་ཤོད་ཡག་བསྡད་ཤོག་མ་རེད། ད་སེམས་ཅན་ཐམས་ཅད་དཔེ་བདག་གི་དོན་དུ་གཉེར་ག་ཚད་ལབ་ག་བྱས་ན་ནི་ད་བྱང་ཆུབ་སེམས་ཀྱི་སྐད་ཆ་ཤོད་ཡག་པོ་རྩ་བ་ཉིད་ནས་བསྡད་ཤོག་མ་རེད། ཨ་ནི་ཆོས་བྱེད་ཆོས་བྱེད་ཟེར་དུས་ག་ཚོད་ཅིག་རེད་ཟེར་ན་སྐྱེས་བུ་དམ་པའི་ལད་ཟློས་བྱེད་ཀྱི་དེ་རེད། ཆོས་ཀྱི་བྱེད་སྟངས་དམ་པའི་ལད་མོ་ཡིན། ལད་མོའི་ནང་ནས་སུ་གས་མཁས་པ་ཡིན་ཕྱིར་འོ་འདི་ལབ་ཀྱི་ཡོད་རེད་པ། ད་སྐྱེས་བུ་དམ་པའི་ལད་ཟློས་བྱེད་དུས་ལུས་སྒོ་ནས་ལད་ཟློས་བྱེད་སྟངས་གཅིག་བྱས། ངག་སྒོ་ནས་ལད་ཟློས་བྱེད་སྟངས་གཅིག་བྱས། ཡིད་སྒོ་ནས་ལད་ཟློས་བྱེད་སྟངས་གཅིག་བྱས་ནས་གསུམ་འདུག་པ། ད་ལུས་སྒོ་ནས་ལད་ཟློས་བྱེད་སྟངས་དེ་སྐྱེས་བུ་དམ་པའི་ཕྱག་འཚལ། མ་ཎི་དམིགས་བརྩེ་མ་བསགས། སྐོར་ར་ཕྱིན། མཆོད་མཇལ་ལ་ཕྱིན། དཔེ་ཆ་བལྟས། སྒོམ་བསྙེན་སྒྲུབ་བྱས། འདི་བྱས་པ་དེ་ང་ཚོའི་ལུས་སྒོ་ནས་ལད་ཟློས་བྱེད་སྟངས་གཅིག་འདུག་པ། ད་ངག་སྒོ་ནས་སྐྱེས་བུ་དམ་པས་ནི་ཅིག་སེམས་ཅན་ལ་སྐད་ཆ་ཡག་པོ་དཔེ་ནང་བཤད། ཁ་འདོན་དགེ་སྦྱོར་བྱེད། དེ་འདྲ་སོང་ཙང་ང་ཚོས་དེ་ནས་ཞིབ་འཇུག་ཞིག་བྱས། ད་ཡིད་ཀྱི་སྒོ་ནས་སྐྱེས་བུ་དམ་པས་ག་རེ་དགོངས་ཀྱི་ཡོད་རེད། སེམས་ཅན་ཐམས་ཅད་ལ་བདེ་བ་བྱུང་རོགས་བྱེད་ན་བསམ་དེ་འདྲའི་རྐྱང་རྐྱང་དགོངས་ཅིག་ཞུ་གི་འདུག་པ། སྐྱེས་བུ་དམ་པ་ཚོ་བླ་མ་རྩ་ཆེན་པོ་དེ་རེད། ད་ང་ཚོས་དེ་བསམ་བཏང་དགོས་རེད་པ། དེ་ལད་ཟློས་བྱེད་དགོས་རེད་པ། ད་ཨ་ནི་བླ་མ་ནང་བཞིན་ཅིག་མ་བྱུང་ནས་བླ་མས་ཅིག་ལད་ཟློས་ཅིག་ང་ཚོས་བྱེད་དགོས་ཀྱི་ཡོད་རེད་པ། དེ་བྱས་ཡོང་དུས་ད་སེམས་ཅན་ཐམས་ཅད་སྐྱིད་པོ་བྱུང་རོགས་བྱེད་ན་བསམ་བསམ་བསམ་བློ་བཏང་དགོས། ད་སེམས་ཅན་ཐམས་ཅད་སྐྱིད་པོ་བྱུང་རོགས་བྱེད་ན་བསམ་བསམ་བློ་བཏང་དགོས་ཀྱི་རེད་དེ། སེམས་ཅན་ལ་སྐྱིད་པོ་བྱུང་ཡོང་དུས་ད་ཨ་ནི་ཁྱོད་མ་དགའ་བ་བྱེད་ཀྱི་འདུག་ཁྱོད་ཁོང་ཁྲོ་བྱེད་ཀྱི་འདུག་འོ་དེ་རེད། དེ་ཡག་པོ་མི་འདུག་ག་ཟེར་གྱི་ཡོད་ད། གང་ཞིག་གཞན་འབྱོར་ཁྲོ་འདོད་ལ། བྱང་ཆུབ་སེམས་ནི་ག་ལ་ཡོད། ད་མི་དེ་ལ་བྱང་ཆུབ་ཀྱི་སེམས་ཀྱི་སྐད་ཆ་ཤོད་ཡག་པོ་བསྡད་ཤོག་མ་རེད། ཨ་ནི་བྱང་ཆུབ་ཀྱི་སེམས་མེད་ཡིན་ན་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ཟེར་དེ་ཁག་པོ་ཆགས་སོང་ང་། བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་མེད་ན་ང་ཚོ་གཅིག་སྔགས་ཀྱི་དབང་ཟེར་དེ་ཚོ་ཨ་ནི་ཐོབ་མ་ཐོབ་ཟེར་དེ་ཁག་པོ་ཆགས་ས་རེད། བསམ་བློ་དེ་འདྲ་ཞིག་བཏང་བྱས་སྔགས་ཀྱི་དབང་ཞུས་འདྲ་མི་འདྲ་བྱེད་ཀྱི་དེ་ནི་ཁག་པོ་ཁག་པོ་ཆགས་ས་རེད། ཐོབ་ཡག་བསྡད་ཤོག་མ་རེད་ད། ངོ་དེ་ཚོ་གཅིག་པ་རེད་གསུངས་པ་རེད། ད་བསམ་བློ་དེ་རྒྱུན་ནས་མ་གཏོང་། ཕར་ཕྱོགས་ཕུན་སུམ་ཚོགས་པ་ཞིག་ཡག་པོ་ཡོང་གི་འདུག་ན་དེ་བས་ཀྱང་ཕར་སྨོན་ལམ་འདེབས་འདོད་བྱེད་ཤོག་འདུག་ཟེར་གྱི་ཡོད་པ། ང་ཚོ་དགེ་བཤེས་དཔའ་རྡོར་བ་འཕན་པོའི་ནང་ལ་ཆུང་ཆུང་སྒང་ལ་སྤུ་གུ་སྒང་ནས་འདུག་བཞུགས་དུས་ད་སྤུ་གུ་རྐྱང་དང་ཆུང་ཆུང་སྒང་ནས་བཞུགས་དུས་དེ་ནས་སྐྱེ་བ་སྔ་མའི་ཅིག་བག་ཆགས་དང་དེ་འདྲའི་གི་སྟོབས་ཀྱིས་ཐུགས་སེམས་བཟང་པོ་ཞེ་པོ་དང་དཔེ་ཐུགས་སེམས་བཟང་པོ། ཨ་ནི་ཁོ་རང་དགོང་དག་ཏུའང་མར་སྤུ་གུ་མཉམ་དུ་ཐེ་ཚེ་ཅིག་འདུག་བཤད་དུས་ད་དུས་ཚོད་ད་ལྟ་ནས་གཞི་བྱས་ནས་ཡར་མར་འགྲུལ་པ་འགྲོ་མཁན་དེ་ཚོ་མོ་ཊ་དང་འདྲ་བྱས་ནས་འགྲོ་ཡིན་པ་ལ་མང་ཆེ་ཞིག་རྟ་རེད། དེ་འདྲའི་འགྲུལ་པ་ཡར་མར་འགྲོ་དུས་དགེ་བཤེས་དཔའ་རྡོར་བས་སྨོན་ལམ་རྒྱག་འདུག་བ། ད་དཀོན་མཆོག་གིས་མཁྱེན། འདི་གས་དེ་རིང་འགྲུལ་པ་དེ་གས་མར་ལྷ་ས་དང་དུ་བ་འགྲོ་མཁན་ཡིན་ན་ཨ་ནི་ཁོ་རང་ཚོ་དོན་དག་གང་ཡང་རུང་བ་ཅིག་རེ་བ་བརྒྱབ་ནས་སྡོད་བྱས་དོན་གཅིག་ལ་ཡང་དམིགས་བྱས་ད་ལྷ་ས་ལ་ཡང་མར་འགྲོ་གི་ཡོད་རེད། ཨ་ནི་ཁོ་རང་ཚོ་དོན་དག་དེ་ཚོ་དཔེ་གེགས་མེད་བདེ་བླག་ཉིད་དུ་འགྲུབ་པའི་ཡིད་ལ་ཇི་ལྟར་བསམ་པ་ནང་བཞིན་བྱས་ནས་ཕར་འགྲུབ། ཨ་ནི་མར་ནས་ཅིག་རྐུ་མ་རེད། ཇག་པ་རེད། ནད་ན་ཚ་རེད། དེ་འདྲས་ཀྱི་དཀའ་ངལ་རྩ་བ་ཉིད་ནས་མ་ལྷག་བྱས་ནས་ཨ་ནི་ཡར་ཅིག་ལོག་ཐུབ་ཡ། ལོག་ཚུར་ཡོང་དུས་ཨེ་ཡི་ནང་དུ་ཚོ་གང་ག་ནང་མི་དེ་ཚོ་གང་ག་དཔེ་ཁྲག་ཏུ་བྱས་ནས་ཕ་གི་ཅིག་ཐུག་བྱས་ག་ག་ཕར་ཅིག་ད་ཧ་ཧུ་བྱས་ནས་ལྷན་འཛོམས་ཡོང་ཐུབ་ཡ་དེ་འདྲས་ཤོད་མ་ཤོག་ཚུར་ཡར་འགྲོ་མཁན་ལ་སྨོན་ལམ་དེ་དེ་མར་འགྲོ་མཁན་ལ་སྨོན་ལམ་དེ་དེ་ད་ཆུང་ཆུང་སྒང་ནས་མི་དེ་འདྲས་ཤོད། ཨ་ནི་ཁོང་ཚོ་འཆམ་པོ་ཡོང་གི་ཤོག་འགྲོ་དུས་བུ་རུ་ལས་མི་གཉིས་གསུམ་དེ་འདྲས་ཚོང་པ་དེ་འདྲས་ཡར་མར་འགྲོ་མཁན་གཉིས་གསུམ་དེ་འདྲས་ཡོད་ན་ཁོང་ཚོ་ལམ་ཁ་ལ་འགྲོ་དུས་བུ་རུ་ལ་འཆམ་པོ་ཡོང་གི་ཤོག་ནད་ན་ཚ་མ་ཡོང་གི་ཤོག་ཁོང་ཚོ་ནད་ཙག་ཙག་དེ་ཚོ་ཁ་ཐུག་ཁ་ཐུག་རག་གི་ཤོག་ཨ་ནི་ཁོང་ཚོ་ཁ་མ་ཕུང་ཤོག་ཉི་མས་མ་ཚིག་པ་ཤོག་དེ་འདྲས་སྨོན་ལམ་རྒྱག་འདུག་བ། དེ་འདྲས་ཀྱི་མཉམ་སྨོན་ལམ་རྒྱབ་བསྡད་འདུག་བ། ད་ཆུང་ཆུང་སྒང་ནས་མི་སྐྱེ་བ་སྔ་མའི་བག་ཆགས་དང་དེ་འདྲས་ཀྱི་ཐོག་གི་སེམས་བཟང་པོ་ཞེ་པོ་ཞིག་སྨོན་ལམ་དེ་འདྲས་དེ་འདྲས་རྒྱབ་བྱས་བསྡད་ཙང་ཨ་ནི་གཞུག་གུ་དགེ་བཤེས་པོ་ཏོ་བའང་ད་འཕན་པོ་ལ་ཡིད་ཆེས་ན་ད་ཞེ་པོ་ཅིག་དཔེ་ཅིག་ད་རྩ་ཆེན་པོ་ཅིག་འགྲོ་བ་ཁག་དང་བཅས་པ་གང་གའི་ངོས་ནས་དཔེ་ཕྱག་བྱ་བའི་འོས་སུ་གྱུར་བ། ད་ལས་རྒྱུ་འབྲས་ཟེར་དུས་འོ་འདུག་ཟེར་བ། ཁོ་རང་གིས་མི་གཞན་པ་ལ་ཕར་བསམ་བློ་བཏང་གཞན་པ་ལ་དཔེ་སེམས་བཟང་པོ་ཏན་ཏན་སྒོམ་བྱས་ཏེ་ཕར་བསམ་བློ་ཏན་ཏན་བཏང་བྱས་བསྡད་ཙང་གཞུག་གུ་སེམས་ཅན་ཐམས་ཅད་ལ་གང་གས་ཁོ་རང་རྩ་ཆེན་པོ་བརྩི་ཡ་ཅིག་ཆགས་ཡོང་གི་འདུག་བ། ད་ང་རང་ཚོ་སོ་སོས་མི་ལ་ཕར་ལ་བསམ་བློ་ཅང་བཏང་གི་ཡོད་མ་རེད། དེ་སོང་མིས་ང་ཚོ་ཚུར་རྩ་ཆེན་པོ་བརྩི་ནི་བརྩི་མཁན་ཅང་མི་འདུག་བ། ཁ་སྐད་བརྩི་མཁན་ཅང་མི་འདུག་བ། ཨ་ནི་སོ་སོ་ལ་ཚུར་གཅིག་མིས་རྩ་བརྩི་སོ་སོ་ལ་ཚུར་གཅིག་བསམ་བློ་ནས་དགའ་སྣང་བྱེད་བྱེད་པ་ཞིག་དེ་ལ་ཕར་གཅིག་འགྲོ་སོང་དུ་མ་སོང་ན་ནས་དེ་ཕར་རྒྱག་ཡ་དེ་ག་རྒྱག་པ་སོང་སོ་སོས་མི་ལ་ཕར་རྩ་ཆེན་པོ་བརྩི་དགོས་ཀྱི་ཕར་སྨོན་ལམ་རྒྱབ་ཕར་སེམས་པ་བཟང་པོ་བྱེད་དགོས་ཀྱི་རེད། དེ་ལས་འབྲས་ལས་འབྲས་ཟེར་དུས་འོ་འདུག་སེ་ད་དེ་བྱུང་ན་དེ་སྐོར་ཁོ་འདུག་ད་ཚུར་མི་གང་ག་རྩ་ཆེན་པོ་བརྩི་ཡ་ཅིག་ཡོང་གི་རེད་པ། ང་རང་ཚོ་སོ་སོ་མ་གཏོགས་བསམ་བློ་ཅིག་བཏང་ཡ་མེད་ཙང་མི་ལ་ཕར་བསམ་བློ་རྩ་བ་ཉིད་ནས་མ་བཏང་ཙང་ཨ་ནི་མི་ཡས་ཚུར་བསམ་བློ་རྩ་བ་ཉིད་ནས་གཏོང་ར་ཅིག་མི་འདུག་ག་ང་ཚོ་ཡོག་ཆོག་འདྲ་བོ་ཏོག་ཅིག་དགོན་པ་རེ་ཟས་ལས་བྱེད་ཡོག་ཉལ་དུས་ཀྱི་ནས་སུ་གང་གས་ང་ཚོ་ཏོག་རྩ་ཆེན་པོ་བརྩི་མཁན་ཁུར་ཡོད་མ་རེད། སུ་གང་གས་ཡོག་ཤི་བསྡད་ཟིན་ནས་རེད། ད་སོ་སོ་སྤུན་ཀྱག་ཅིག་གིས་ཅིག་རོགས་རེ་ཅིག་ལས་ཀ་ཅིག་ཅིག་འགྲོ་དུས་མ་གཏོགས་གཞན་གས་གས་རྒྱུས་ཁུར་མེད་པ། ད་ང་ཚོས་ཕར་སེམས་ཅན་ཐམས་ཅད་ལ་ད་ག་ནང་བཞིན་གྱི་རྩ་སྐད་ཡོད་མ་རེད་པ། དཔེ་ལྟ་གུ་ཉོ་གི་ལྷག་པ་རང་བཏང་བྱས་སྣང་བ་རེ་ཁྱེར་མེད་བྱས་འདུག་སེ་བཏང་ཤུགས་ཡོད་རེད་པ། སྣང་མེད་བྱས་ག་རེ་བྱས་ནས་བྱས་སོང་ཟེར་མ་གཏོགས་ད་སེམས་ཅན་ཐམས་ཅད་ཀྱིས་ད་ག་ནང་བཞིན་བྱས་ནས་ང་ཚོ་ཚོའི་རྩ་ཆེན་པོ་བརྩི་མཁན་ཅང་མི་འདུག་ག་འོ་ད་དགེ་བཤེས་པོ་ཏོ་བས་ཆུང་ཆུང་སྒང་ནས་བཀའ་མོལ་དེ་འདྲ་གནང་གི་ཡོད། དེ་འདྲའི་སྨོན་ལམ་རྒྱག་གི་འདུག་ག་ཞེ་པོ་ཅིག་སྨོན་ལམ་རྒྱག་གི་འདུག་ག་ཨ་ནི་ཅིག་ཅིག་གི་འདུག་ཅིག་དོ་ག་འདུག་ཡང་དོང་དེ་འདུག་མ་ཞིང་གི་གཏམ་ཉིད་དེ་ཞིང་གི་སྒང་ལ་མར་དོང་ཁོང་ཚོ་སྨོན་པ་དེ་འདྲ་རྒྱབ་ཨ་དེ་འདྲ་བསྡད་ཤི་འདུག་ཡང་སྨོན་ལམ་རྒྱག་གི་ཡོད་རེད། འོ་ད་ཞིང་གི་དེ་དེ་མགྱོགས་ནས་མྱུར་དུ་ཕར་བཏབ་ཐུབ་པ་ཤོག་ཞིང་ཁ་ཡག་པོ་སྐྱེ་བ་ཤོག་དེ་ཞིང་ཁ་འཐེན་མཁན་གྱི་སྨོན་པ་ཅིག་གི་སྨོན་པ་འཐེན་སྡོད་མཁན་གྱི་གཡག་དེ་ཕ་གི་ཅིག་ག་ཚོད་རེད་དཀའ་ལས་ཞེ་དྲག་མ་ཁག་པ་ཤོག་ཁོ་ཚེ་རིང་པོ་ཡོང་བ་ཤོག་ཅིག་སྦྱིན་བདག་དེ་ཁོ་ལ་ཉེས་དྲག་ཞེ་དྲག་མ་གཏོང་པ་ཤོག་འོ་ད་དེ་འདྲའི་བྱས་བྱས་དཔེ་ཡག་པོ་ཞེ་པོ་ཅིག་སྨོན་ལམ་དེ་ཨ་ནི་ཁོ་གཞུག་གུ་དཔེ་གཏོང་སྒོ་ཚུར་ལོ་ཏོག་ཡག་པོ་བསྡུ་རྒྱུ་ཡོང་བ་ཤོག་འོ་ད་དེ་འདྲའི་སྨོན་ལམ་རྒྱག་གི་ཡོད་རེད། སེམས་བཟང་པོ་ཞེ་པོ་འདུག་ག་ཐུགས་སེམས་བཟང་པོ་དཔེ་ཐུགས་སེམས་བཟང་པོ་ཞིག་འདུག་ག་འོ་དེ་ད། ད་ང་རང་ཚོ་ཁྱད་མཚར་ཅིག་རེད། ཕྱོགས་གཅིག་ནས་ཅིག་ཐེག་པ་ཆེན་པོའི་ཆོས་ཁས་བླངས། ནང་པ་སངས་རྒྱས་པའི་ཆོས་ཁས་བླངས། དེའི་ནང་ནས་ཀྱང་ཐེག་པ་ཆེན་པོའི་ཆོས་ཁས་བླངས། དེའི་ནང་ནས་ཀྱང་གྲྭ་པ་རབ་ཏུ་བྱུང་བ་བྱས་ནས་ཆོས་པའི་མིང་རིགས་ཤིག་འཁྱེར་བྱས་མི་གང་གས་ཅིག་སྐུ་ཞབས་ལགས་ཟེར་ས་ཅིག་དགེ་འདུན་དཀོན་མཆོག་ཟེར་སའི་སྐྱབས་འགྲོ་སྐྱོར་སའི་དེ་འདྲས་ཀྱི་གྲས་ནང་ཚུད་འདུག་ལ། ད་ང་ཚོ་དེ་ནང་འཛུལ་འདུག་ལ། གྲྭ་པ་ནི་དེ་དགེ་འདུན་ལ་སྐྱབས་སུ་མཆི་བ་ཟེར་འོ་དེ་ནང་འདྲས་ཡོད་ད། དེ་ནས་ནི་ང་ཚོ་གྲྭ་པ་ནི་དེ་གས་རེད་པ། དགེ་འདུན་དགེ་འདུན་ཟེར་དུས་གཞན་པ་ལ་ངོས་འཛིན་བྱ་ཡོད་མ་རེད། གྲྭ་པ་ནི་དེ་གས་རེད། དགེ་འདུན་ལ་སྐྱབས་སུ་མཆི་བ་ཟེར་དགེ་འདུན་དགེ་འདུན་ཟེར་གྲྭ་པ་ནི་དེ་གས། ད་ང་ཚོ་དཀོན་མཆོག་གི་མིང་རིགས་ཤིག་འཁྱེར་བྱས་དཀོན་མཆོག་གསུམ་ཟེར་ན་ནི་དཀོན་མཆོག་གི་མིང་རིགས་ཤིག་ང་ཚོས་འཁྱེར་བསྡད་རེད་པ། རེད་དེ། དཀོན་མཆོག་གི་མིང་འཁྱེར་བསྡད་པའི་མི་གཅིག་གིས་ཕར་ཕྱོགས་སྐྱིད་པོ་ཡོང་དུས་ད་ཨ་ནི་མ་དགའ་བ་བྱས་བྱས་སྡོད་ཀྱི་ད་ཨ་ནི་དངོས་གནས་ངོ་ཚ་ཡ་ཨ་ནི་གཞན་པ་ཁོ་ཚོ་དྲག་ཆས་ལས་ངོ་ཚ་པོ་འདུག་པ། ཟ་མོ་ད་ནི་ང་གོས་ལོག་འདི་གོན་ཆས་དཔེ་སྲིད་དུ་མེད། ངའི་བསམ་བློ་ལ་དཔེ་སྡུག་ཅག་ལྟ་སོང་བསམ་ཅིག་ད་ཁོ་ཚོ་ཅིག་ཤ་རོགས་དང་དེ་གས་གང་གས་ཅིག་གོང་མའི་ནང་གྲྭ་པ་དེ་གས་ཧ་མ་གོ་རེད་མ་གཏོགས་ཧ་གོ་ན་ད་ང་དངོས་གནས་གདོང་བསྟན་ནུས་མ་སོང་མི་འདུག་བསམ་བསམ་ཅིག་བསམ་བློ་ནང་ལ་ཅིག་ད་དེ་འདྲའི་དཔེ་ད་དུ་གོང་དགོས་རེད་པ། ཡག་པོ་མི་འདུག་གོ། དེ་ཡིག་དེ་ཅིག་བསམ་བློ་དྲང་པོ་དྲང་བཞག་ཅིག་ཡག་པོ་ཅིག་ཕར་རྒྱ་ཆེན་པོ་ཞིག་བཏང་དགོས་ད། བྱས་ཙང་བུ་གཟུགས་ཐོག་ཁུར་ནས་ད་ཕར་ཕྱོགས་ཡག་པོ་བྱུང་ན་ཅིག་གི་ཡོད་མ་རེད། དཔེ་བུ་གཟུགས་དོག་ཅན་ཞིག་ཁུར་ནས་ཁྱེད་རང་བྱིས་ཐོག་རྒྱུ་ནི་ཡོད་མ་རེད་དེ། ད་དུང་ནི་ཁོ་ར་ཁོ་ར་ཧུར་ཐག་ཧུར་ཐག་བྱས་ཁོ་ར་འོ་ཙམ་ཞིག་ལམ་འགྲོ་བཅུག་ཅིག་ཡིན་དགོས་དེ་ནི་ད་དུང་མི་སོ་སོ་མ་གྱུར་པ་ཅིག་བྱས་བྱས་བསྡད་བྱས། ད་སྡེ་པ་གཞུང་ལ་རྨོག་འཁྲུད་པའི་སོ་སོ་ཆག་འགྲོ་ཆག་འགྲོ་བྱེད་ཀྱི་ཡོད་རེད། ད་དེ་ཡག་པོ་མི་འདུག་གོ། ད་ང་ཚོ་བསམ་བློ་དྲང་པོ་བཏང་དགོས་ད། ད་འདས་རྗེས་འདུག་འདི་ཡག་པོ་ཞིག་གསུངས་ཤོག་འདི་གཤམ་དེ། གལ་ཏེ་དེས་དེ་ལས་རྙེད་དམ། སྦྱིན་བདག་ཁྱིམ་ན་གནས་གྱུར་པ། ཀུན་ཏུའང་དེ་ཁྱོད་ལམ་མེད་ན། ཇི་མ་ཕྱིར་རོ་དེས་ཅི་བྱ་ཟེར། ད་དཔེར་ན་རང་ལ་མ་སེམས་པའི་དགྲ་ཤོར་བ། རང་ལ་མ་སེམས་པའི་དགྲ་དེ་ཡིས། གལ་ཏེ་དེ་ཡིས་ཟེར་དུས་རང་ལ་མ་སེམས་པའི་དགྲ་བོ་དེ་ཡིས། དེ་ལས་རྙེད་པར་གྱུར་ཏམ་ཟེར་དུས་ཁོས་སྦྱིན་བདག་ལ་བརྟེན་ནས་རྙེད་པའི་སྦྱིན་བདག་ཁོ་ཕུལ། སྦྱིན་བདག་ནི་རང་ལ་མ་འཆམ་པའི་རང་གི་མ་དགའ་སའི་དགྲ་དེ་ལ་ཕུལ་བ་ཡིན་ན་ཡང་འདྲ། ཡང་ན་སྦྱིན་བདག་ཁོ་རང་གི་དགྲ་དེ་ལ་མ་བསྐུར་བའི་ཕྱིར་སྦྱིན་བདག་ཁོ་རང་གི་ཉར་བྱས་བསྡད་ཡིན་ན་ཡང་འདྲ། རྙེད་པ་རེད་པ། ད་ང་ཚོ་རྙེད་པ་གཅིག་ཟ་རྒྱུ་འཐུང་རྒྱུ་ལ་སོགས་པ་དང་དེ་འདྲ་གི་རྙེད་པ་དེ། ཨ་ནི་གང་ལྟར་སོ་སོ་ལ་མ་འཆམ་པའི་དགྲ་དེ་ལ་ཕུལ་ནའི་འདྲ། སྦྱིན་བདག་ཁོ་རང་གི་ཉར་བྱས་བསྡད་ཡིན་ན་འདྲ། ཁྱོད་རང་བྱེད་ཐུབ་ཅེས་མི་འདུག་ག་ཟེར་གྱི་རེད། ཅེས་བྱེད་ཐུབ་མི་འདུག་ག་ཟེར། དཔེར་ན་སྦྱིན་བདག་ཁོ་རང་གིས་ཁྱོད་རང་ལ་མ་ཕུལ་བ་བྱས། ཨ་ནི་ཁྱོད་རང་མ་དགའ་སའི་དགྲ་དེ་ལ་ལ་མ་ཕུལ་བ་བྱས། སྦྱིན་བདག་ཁོ་རང་གི་ཁྱིམ་ལ་ཉར་བྱས་བསྡད་སོང་ན་རྙེད་པ་དེ་ཁྱོད་རང་གིས་བྱེད་ཐུབ་ཀྱི་མི་འདུག་ག། ཁོ་རའི་སྦྱིན་བདག་ཁོ་རའི་སོང་ཙང་ཁྱོད་རང་གིས་བྱེད་ཐུབ་ཀྱི་མི་འདུག་ག་ཟེར། ད་ཡང་རྙེད་པ་དེ་སྦྱིན་བདག་དེས་ཁྱོད་རང་མ་དགའ་སའི་དགྲ་དེ་ལ་ཕུལ། འདུག་བྱས་སོང་ན་དེ་ཡང་ཁྱོད་རང་བྱེད་ཐུབ་མི་འདུག་ག་ཟེར། དེ་འབྲེལ་བ་གང་ཡང་མི་འདུག་ག་ཟེར་གྱི་རེད། ད་སྦྱིན་བདག་ཁོ་རང་གི་མི་དེ་ཁྱོད་རང་མ་དགའ་སའི་ཅིག་དགེ་སློང་ཡིན་ནའི་འདྲ། ཁྱོད་རང་མ་དགའ་སའི་གྲོང་པ་ཅིག་མི་ཅིག་ཡོད་ནའི་འདྲ། དེ་སྤྲད་པ་ཡིན་ན་དེ་སྟེར་བ་ཡིན་ན། གཙོ་བོ་སྟེར་ནས་དེ་དག་རེད། ཁོ་རའི་དེ་ཤག་དེ་སོང་ན་ཁྱོད་རང་བྱེད་ཐུབ་ཀྱི་མི་འདུག་ག་ཟེར། གལ་ཏེ་དེས་དེ་ལས་རྙེད་དམ། སྦྱིན་བདག་ཁྱིམ་ན་གནས་གྱུར་པ། སྦྱིན་བདག་ཁོ་རའི་གཞན་པ་ལ་མ་ཕུལ་བྱས་ཁོ་རའི་ཁྱིམ་ལ་ཉར་བསྡད་པ་ཡིན་ན། རྙེད་པ་དེ་ཁོ་རའི་ཁྱིམ་ལ་གནས་པར་གྱུར་པའམ་ཉར་བསྡད་པ་ཡིན་ན། ཀུན་ཏུའང་དེ་ཁྱོད་ལམ་མེད་ན། ཁྱོད་རང་རག་མི་འདུག་ག་ཟེར། དེ་སོང་ཙང་ཁྱོད་དེ་མ་དགའ་བ་བྱེད་ཡ་ཅང་མི་འདུག་དགའ་ཡ་ཅང་མི་འདུག་ག་ཟེར། ག་གེ། མ་དགའ་བ་བྱེད་བྱེད་དཔེ་ཅིག་ང་རང་མ་བྱུང་ཟེར་དཔེ་མ་དགའ་བ་བྱེད་ཞེ་པོ་ཅིག་བྱེད་དགོས་ཡ་ཅང་མི་འདུག་ཨ་ནི་དགའ་ནས་དཔེ་ཞེ་པོ་ཅིག་བྱེད་དགོས་ཡ་ཅང་མི་འདུག་ག་ཟེར། ཁྱོད་རང་བྱེད་ཐུབ་ཀྱི་མི་འདུག་ག་ཟེར་གྱི་རེད། ད་ཁྱོད་ཤི་རང་ནས་རྙེད་པ་འདི་སྦྱིན་བདག་ཁོ་རང་གི་ཐོག་མ་དཀའ་ལས་བརྒྱབ་ནས་བྱུང་འདུག་གི་རྙེད་པ་ཅིག་རེད། དེ་སུ་ཕུལ་དུ་མ་ཕུལ་སྦྱིན་བདག་ཁོ་རང་གི་ལག་པ་རེད་མ་གཏོགས་ཅིག་གིས་དེ་ཁྱོད་རང་གི་མ་འཆམ་པའི་དགྲ་བོ་ལ་ཕུལ་དུ་ནས་འདྲ། སྦྱིན་བདག་ཁོ་རང་གི་ཉར་སྡོད་ཀྱི་ནས་འདྲ། དེ་སྦྱིན་བདག་ཁོ་རང་གི་ལག་པ་རེད་མ་གཏོགས་ཅིག་གིས་སུ་གང་དུ་བྱེད་འདོད་ཡོད་མ་རེད། ཁྱོད་དེ་མ་དགའ་བ་བྱེད་དགོས་ཡ་མི་འདུག་གསུངས་པ་རེད། ཀུན་ཏུའང་དེ་ཁྱོད་ལམ་མེད་ན། ཇི་མ་ཕྱིར་རོ་དེས་ཅི་བྱ། སྦྱིན་བདག་ལ་བྱིན་ནའི་འདྲ་མ་བྱིན་ནའི་འདྲ་ཁྱོད་རང་གིས་བྱེད་ཐུབ་མི་འདུག་སྦྱིན་བདག་གིས་རང་གི་མ་འཆམ་པའི་དགྲ་བོ་དེ་ལ་བྱིན་ནའི་ལས་ཁྱོད་རང་རག་ཡ་མི་འདུག་སྦྱིན་བདག་ཁོ་རང་གི་དགྲ་བོ་དེ་ལ་མ་བྱིན་པ་བྱས་ཁོ་རས་ཉར་བསྡད་ནའི་ལས་ཁྱོད་རང་རག་ཡ་མི་འདུག་ག་དགྲ་བོ་དེ་ལ་བྱིན་བྱས་ཁྱོད་རས་ཅིག་དེ་དགྲ་བོ་དེ་ལ་བྱིན་ཟེར་བྱས་མ་འདོད་པའི་རྣམ་འགྱུར་ཞིག་བསྟན། ཁ་གྲངས་མ་དེ་བཏང་བྱས་དེ་གཞུག་གུ་སྐོར་ར་བརྒྱབ་བྱས་སོ་སོ་རག་ཡ་རེ་ཅིག་ཡོད་ན་ད་ཅིག་བྱེད་ཆོག་གི་དེ་དེ་རག་ཡ་ཅང་མི་འདུག་ག་ཟེར་གྱི་རེད། ད་ཡང་སྦྱིན་བདག་ཁོ་རང་གི་ཉར་སྡོད་དུས་ཡང་ཁྱོད་རང་གིས་དེ་ཅིག་ལབ་ཕྱོགས་འདི་གླེང་ཕྱོགས་འདི་བཟོས་ནས་སྐད་ཆ་འདྲ་མི་འདྲ་བཤད་བྱས་སྐོར་ར་བརྒྱབ་ནས་ཐབས་ཤེས་འཐེན་འདི་བྱས་ན་ཁྱོད་རང་རག་ཡ་རེ་ཅིག་ཡོད་པ་རེ་ཅིག་རེད་དེ་དེ་རག་ཡ་མི་འདུག་ག་ཟེར། ད་ན་སྦྱིན་བདག་ཁོ་རང་གིས་ཁྱོད་རའི་དགྲ་ལ་ཕུལ་བ་ཡིན་ན་དགྲ་བོ་དེ་ཕུལ་བ་རེད། ཁྱེད་རང་རག་ཡོད་མ་རེད། སྦྱིན་བདག་ཁོ་རང་གིས་མ་ཕུལ་བ་བྱས་ཁོ་རས་ཉར་བསྡད་པ་ཡིན་ན་ཁོ་རས་ཉར་བསྡད་པ་རེད། ཁྱེད་རང་རག་ཡོད་མ་རེད། དེ་རེད་དེ་དགའ་མ་དགའ་བྱེད་ཡ་གལ་ཆེ་མི་འདུག་ག་ཟེར་གྱི་ཡོད་ད། ང་ཚོ་དེའི་ཐུག་བ་དེ་ཞིག་ད། ཀུན་ཏུའང་དེ་ཁྱོད་ལམ་མེད་ན། ཇི་མ་ཕྱིར་རོ་དེས་ཅི་བྱ། བསོད་ནམས་དང་ནི་དད་པའམ། རང་ལ་ཡོད་ནས་ཅི་ཞིག་ཐོབ། ད་གཟབ་གཟབ་མ་བྱས་ན། ཅིག་མི་ལ་ཡང་གྲྭ་པ་གཞན་པ་བྱུང་ན་དེ་ལ་ཡང་སྦྱིན་བདག་ཅིག་གིས་རྙེད་པ་ཕུལ་ནས་ཅིག་ཟ་རྒྱུ་འཐུང་རྒྱུ་ལ་སོགས་པ་དེ་འདྲ་དང་གོན་ཡག་དེ་འདྲའི་བཟོ་འདྲ་ཕུལ་བྱས་རྙེད་པ་དེ་འདྲ་ཕུལ་བ་ཡིན་ན་དེ་ལ་སོ་སོས་ད་དུང་དཔེ་དགའ་ཚོར་སྒོམ་བྱས་ཁོས་བསོད་ནམས་བསགས་སོང་ཡག་པོ་བྱུང་སོང་ཕུལ་སོང་དེ་རབ་ཏུ་བྱུང་བ་ཞིག་རེད། ག་ཚད་ཡོང་མ་ཟེར་ན་ལས་སྡོམ་ལྡན་ཞིག་རེད། སྡོམ་པ་སྲུང་མཁན་གང་ཟག་ཞིག་རེད། གྲྭ་ཆས་གོན་མཁན་ཞིག་རེད། སངས་རྒྱས་ནང་བཞིན་ཆོས་ཉན། ཨ་ལ་པ་ལ་རྩ་བ་ཉིད་ནས་མ་རེད། ཡོན་ཏན་ག་ཚད་ཡོད་མ་ཟེར་ན་ཁོ་རྒྱུད་ལ་སྡོམ་པ་ཡོད་རེད། དགེ་འདུན་དཀོན་མཆོག་སྐུ་མདུན་ལ་ཚུད་དུ་ཡོད་རེད། དེ་སོང་ཙང་ད་མི་ཁོ་རང་གིས་འདི་ཕུལ་བ་འདི་བསོད་ནམས་བསགས་རེད། ཡག་པོ་ཞེ་དྲག་རེད་ཟེར་དེ་འདྲའི་བསམ་བློ་མ་བཏང་བ་བྱས། དེ་ལ་མ་དགའ་བ་བྱས་ཕྲག་དོག་བྱས་ཁོང་ཁྲོ་བྱས་འདི་བྱེད་ཀྱི་བསྡད་ན་ཁྱོད་རའི་སོ་སོའི་རྒྱུད་ལ་ཡོད་དུས་འདུག་གི་ལེགས་ཚོགས་བསོད་ནམས་འདི་གས་མར་ཉམས་ཀྱི་རེད་གསུངས་པ་རེད། བསོད་ནམས་དང་དད་པའམ། རང་གི་བསོད་ནམས་ཉམས་ཀྱི་རེད། ཁོང་ཁྲོ་ཟ་གི་བསྡད་ན། ད་དེ་ཁ་སང་ང་ཚོ་ཞེ་དྲག་བཤད་ཚར་སོང་ང་། ད་ནི་འདིར་ལེའུ་འདི་འགོ་བཙུགས་ཡོང་དུས་ནས་བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་བྱས་གང་ཡིན་འདི་ཀུན་ཀྱང་། ཁོང་ཁྲོ་གཅིག་གིས་བཅོམ་པར་བྱེད་ཞེས་ནས་འོ་འདྲ་གསུངས་ཡོང་གི་འདུག་ག་བསྐལ་པ་སྟོང་ཕྲག་མང་པོ་ལ་བསགས་ཤོག་གི་དགེ་རྩ་དེ་གས་རང་ཁོང་ཁྲོ་གཅིག་གིས་བཅོམ་གྱི་རེད་ཞེས་ནས་འོ་ད་དེ་འདྲ་གསུངས་ཡོང་གི་འདུག་ག་དེ་དང་བསོད་ནམས་དང་ནི་དད་པའམ། རང་ལ་ཡོད་ནས་ཅི་ཞིག་ཐོབ་ཟེར་རེད། ད་ད་དུང་དེ་བས་ཀྱང་དཔེ་དགའ་ཚོར་སྒོམ་བྱས་དེ་ཅིག་དངོས་གནས་སྦྱིན་བདག་དེ་རྙེད་པ་ཡག་པོ་བསགས་སོང་དེ་འདྲའི་དགའ་ཚོར་སྒོམ་བྱས་དེ་བཤད་ན་ཡག་པོ་ཞིག་ད་འདུག་ག་དེ་མིན་པ་བྱས་ང་ཚོས་ཅིག་ཁོང་ཁྲོ་བྱས་ཅིག་ཁོ་ལ་ཡ་ཅིག་གླེང་ཕྱོགས་འདྲ་བཟོས་སྐད་ཆ་བཟོས་འདྲ་མི་འདྲ་བྱེད་ཀྱི་དེ་ནི་སྡིག་པ་འདུག་མ་གཏོགས་ཅིག་གིས་སོ་སོས་བསགས་ཤོག་དགེ་རྩ་དེ་གས་མར་མེད་པ་བཟོ་གི་མ་གཏོགས་ག་གེ་མི་འདུག་ག་སྔོན་མ་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཡང་རྒྱལ་པོ་གཅིག་གིས་བཅོམ་ལྡན་འདས་འཁོར་ཉན་ཐོས་དགྲ་བཅོམ་པ་500་ཡོད་རེད་པ། ཨ་ནི་དེ་གས་ད་ཉིན་ལྟར་བཞིན་ཞལ་ལག་ལ་ཡང་གདན་འདྲེན་ཞུ་དགོས་རེད། ད་ཞལ་ལག་ལ་གདན་འདྲེན་ཞུས་ཉིན་གུང་ཞལ་ལག་དེ་མ་གཏོགས་ཨ་ནི་དགོང་དག་ནི་དགོང་ཟས་ལ་འགྲོ་དགོས་རེད་པ། ཞོགས་པ་ནི་མཆོད་ཀྱི་ཡོད་མ་རེད། ད་ཚོགས་དུས་ཆེན་མ་བཟོ་དེ་ཉིན་གུང་དེ་མ་གཏོགས་མཆོད་ཀྱི་ཡོད་མ་རེད། ཨ་ཉི་མ་བདུན་གཅིག་དེ་ཅིག་ཁོས་ རྒྱལ་པོ་ཆེན་པོ་དེ་ཨ་ནི་བཅོམ་ལྡན་འདས་འཁོར་བཅས་ད་གྲྭ་པ་500་དེ་ཞབས་པ་དེ་གའི་མཉམ་དུ་གདན་འདྲེན་ཞུས་ནས་ཉིན་གུང་རྟག་པར་བཞིན་ད་ཞལ་ལག་ཕུལ་རེད། དེ་ཕུལ་ཡོང་དུས་ད་དེའི་ཁ་ཐུག་དེ་སྤྲང་པོ་ཞིག་འདུག་ག་སྤྲང་པོ་དེ་བསམ་བློ་ཡག་པོ་ཞིག་བཏང་བྱས་བསྡད་ཀྱི་ཡོད་རེད། སྤྲང་པོ་བསམ་བློ་ཡག་པོ་ཞིག་བཏང་བྱས་ད་ཚེ་མི་ཚོ་ནི་དངོས་གནས་བསོད་ནམས་བསགས་རྒྱུ་སྐྱེ་བ་སྔོན་མ་ལ་སྦྱིན་པ་དང་དེ་འདྲའི་བྱེད་རྒྱུ་སྦྱིན་པའི་འཕེལ་ཤུགས་དགོས་པ་ད་ད་རེས་པའི་ཅིག་འབྲས་བུ་དེ་དུས་སུ་སྨིན་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་འཁོར་ཉན་ཐོས་དགྲ་བཅོམ་པ་དང་བཅས་པ་དེ་གའི་རང་གི་འདི་ཞལ་ལག་ལ་གདན་འདྲེན་ཞུ་རྒྱུ་བྱུང་ཞལ་ལག་ཕུལ་རྒྱུ་བྱུང་ད་འདྲ་ཡིན་ནའི་ལས་བསོད་ནམས་འདི་འདྲ་བསགས་བྱས་སྐྱེ་བ་ཕྱི་མ་ལ་སྐྱིད་པོ་ག་འདྲས་བྱུང་གི་མ་རེད། སྔར་བསོད་ནམས་བསགས་པའི་འབྲས་བུ་ལ་བརྟེན་བྱས་ད་ལྟ་མི་སངས་རྒྱས་འཁོར་བཅས་ལ་ཡང་ཞལ་ལག་འདི་འདྲ་ཕུལ་ཡག་རག་གི་ཡོད་རེད། ད་ད་ལྟ་བསོད་ནམས་འདི་འདྲ་བསགས་ནས་སྐྱེ་བ་ཕྱི་མ་ལ་ཡག་པོ་ག་ཚོད་ཡོང་གི་མ་རེད་ཟེར་ནས་ཨ་ནི་དེ་འདྲས་ཀྱི་ཅིག་དགའ་ཚོར་ཀུན་ཚོར་ཁོས་དད་པ་ཕུལ་བྱས་ཡག་པོ་རེད། ད་རྒྱལ་པོ་དེ་བསོད་ནམས་ཡག་པོ་ཞིག་བསགས་སོང་ཟེར་ཁོ་རྟག་པར་བཞིན་དགའ་ཚོར་འདི་འདྲ་ཡོད་རེད། ཉིན་གུང་ཞལ་ལག་མཆོད་ཚར་ནས་ཨ་ནི་ཞལ་ལག་གི་བསྔོ་བ་བྱེད་རོགས། བསྔོ་བ་དེ་སངས་རྒྱས་ཀྱིས་མར་གནང་གི་ཡོད་རེད། སངས་རྒྱས་ཀྱིས་ཅིག་ཡིན་ནའི་མར་བསྔོ་བ་གནང་གི་ཡོད་རེད། དེ་བསྔོ་བ་གནང་ཡོང་དུས་དེ་ནས་མར་ལྟ་དུས་ཐོག་རྒྱལ་པོ་རེད། ཨ་ནི་ཅིག་སྦྱིན་བདག་གཏོང་མཁན་གྱི་རྒྱལ་པོ་རེད། ཨ་ནི་ད་ག་ནང་བཞིན་གྱི་འདུག་ལས་ཀ་བྱེད་སྡོད་མཁན་གྱི་མ་བྱན་རེད། གསོལ་ཇ་རྒྱག་མཁན་རེད། དེ་འདྲའི་གཡོག་པོ་དམག་མི་དེ་འདྲ་ཡོང་གི་རེད་པ། འོ་དེ་འདྲས་ད་ཨ་ནི་ཕ་གིའི་སྤྲང་པོ་དེ་དེ་གའི་བསྟན་ད་ཐོག་དགེ་རྩ་ཆེ་ཤོས་དེ་སྐབས་དེར་ཅིག་ད་རྗེས་སུ་ཡང་ད་དེ་སྒོམ་དེ་འདྲ་བྱས་ནས་དགེ་རྩ་ཆེ་ཤོས་དེ་སུ་ཆགས་འདུག་ཟེར་ན་སྤྲང་པོ་ཆགས་བསྡད་ཀྱི་རེད། དེ་བྱས་ཡོང་དུས་ཞག་པོ་དྲུག་ཏག་ཏག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡིན་ནའི་མར་བསྔོ་བ་གནང་ཡོང་དུས་ཐོག་དོན་དུ་གྲོད་ཁོག་ལམ་ཚོགས་གྲོད་ཁོག་ལམ་དེ་བསྔོ་བ་གནང་ཡོང་དུས་ཐོག་སྤྲང་པོ་དེ་མིང་ཐོག་ནས་བསྔོ་བ་གནང་བཞག་རེད། ད་སངས་རྒྱས་ཀྱིས་འོ་ཐུག་སུ་ལྟ། དཔེར་ན་དེ་རིང་ང་ཚོ་འདུག་སྙིང་སྟོབས་སུ་ཚོགས་པ་ཡིན་ན་ཨ་ནི་དོན་དུ་ང་ཚོ་གཞུག་གུ་དེ་ཇི་སྙེད་སུ་དག་ད་དེ་གའི་མར་སྐྱོར་འདུག་དང་བསྔོ་བ་དེ་བྱེད་དུས་བསྔོ་བ་དེ་དེ་རིང་འདི་གའི་ནང་ནས་སླེབས་དེ་གའི་དཀྱིལ་ནས་སུས་དགེ་རྩ་ཆེ་ཡག་དང་བསམ་བློ་ཡག་གི་བསམ་བློ་བཟང་སུས་བཏང་ཞུ་ན་དེའི་མིང་ཐོག་ནས་ཕར་བསྔོ་བ་གནང་འདུག་དེ་བྱེད་དུས་དེ་ལས་བྱེད་སྟངས་ཞིབ་ཕྲ་རག་གི་ཡོད་རེད་པ། ད་ཞག་པོ་དྲུག་ཏག་ཏག་སྤྲང་པོ་དེ་མིང་ཐོག་ནས་སངས་རྒྱས་ཀྱིས་བསྔོ་བ་གནང་འདུག་པ། དེ་བྱས་ནས་རྒྱལ་པོ་སྐྱིད་པོ་ཁྱོན་ནས་ཡོད་མ་རེད། ད་སྦྱིན་བདག་དེ་ངས་དེ་བསྔོ་བ་དེ་ཁོ་ར་ད་ཁྱད་མཚར་སང་རྒྱལ་པོ་ཁྱོན་ནས་སྐྱིད་པོ་ཁྱོན་ནས་ཡོད་མ་རེད། ད་ག་འདྲ་བྱེད་དགོས་ན་བསམ་དུས་སུ་དེ་བློན་པོ་གྱོང་པོ་ཞིག་འདུག་ག་དེ་གནང་ན་ཡོད་མ་ངས་ཐབས་ཤེས་འཐེན་དགོས། ད་དེ་རིང་གི་ཅིག་ཞལ་ལག་ཕུལ་ནས་དེ་བསྔོ་བ་དེ་རྒྱལ་པོ་ཁྱེད་རང་གི་མཚན་ཐོག་ནས་མར་ཅིག་བསྔོ་བ་གནང་ཡ་ཡོད་པ་ཞིག་འདི་ངས་སངས་རྒྱས་དེ་འདྲ་ཞིག་ངས་དཔེ་སྣང་དག་ཁྱོན་ནས་མ་དགོས། དེ་རིང་ངས་ཟ་དགོས། ཨ་ཁྱོད་ག་འདྲ་ཞིག་ཡིན་པ་ཟེར་ངས་སྣང་དག་མ་དགོས། རྒྱལ་པོ་ཁྱེད་རང་ད་དུང་བསྔོ་བ་སངས་རྒྱས་ཀྱིས་གནང་གི་རེད། དེ་གི་དུས་ལ་ངས་གསན་བྱས་ཞུ་ཨ་ངས་སྣང་དག་མ་དགོས་ངས་ཟ་དགོས་ཟེར་ཁོ་གྱོང་པོ་ཞེ་པོ་ཡོད་རེད། ད་ནམ་རྒྱུན་མི་སྒེར་སྤྲང་པོ་དེ་ཚོ་ཁུལ་བསྡད་ཤོད་དུས་ཁོས་བསམ་བློ་བཟང་པོ་ཞིག་བཏང་བྱས་ཅིག་ཨ་ཙི་ད་མི་བསོད་ནམས་ཅན་ཡག་པོ་ཞིག་ཅིག་རེད། ང་རང་སྐྱེ་བ་ཕྱི་མ་འདྲ་ཡོང་རྒྱུ་ཡོང་ཤོག་བསམ། ཁོས་རྗེས་སུ་ཡི་རང་སྒོམ་སངས་རྒྱས་ལ་དད་པ་སྐྱེས། རྒྱལ་པོ་ལ་རྗེས་སུ་ཡི་རང་སྒོམ་བྱེད་དུས་ཁོ་བསོད་ནམས་ཞེ་པོ་བསགས་ཀྱི་ཡོད་རེད་པ། དེ་སང་ཁོ་བསྔོ་བ་རག་རེད། ད་དེའི་ཉིན་ཀ་བློན་པོ་དེ་དང་པོ་བཟོས་བྱས་ཞལ་ལག་ཡར་མར་བཀྱག་མཁན་ཡོད་རེད་པ། དེ་གས་ལ་ཡ། ཁོ་ཡར་མར་འགྲོ་དུས་ཐོག་པི་ཏ་ཏིག་ཏིག་གཏོང་ཨ། ཡར་འགྲོ་དུས་པི་ཏ་དང་མར་འགྲོ་དུས་པི་ཏ་གཏོང་ཨ། ཁོ་གཏོར་དེ་འདྲའི་རྒྱུན་ནས་མ་བྱེད། ད་ཁོ་མི་སྒེར་ཕོར་པ་དེ་ཉར་མི་སྒེར་སྒོ་འགྲམ་མི་སྒེར་བསྡད་ཤོད་དུས་ཡར་མར་ཞལ་ལག་ཁྱེར་དེ་ཉིད་དུ་ཡར་འགྲོ་དུས་པི་ཏ་གཅིག་དང་མར་འགྲོ་དུས་པི་ཏ་གཅིག་དང་ཁ་ཤས་ཀྱིས་མར་འཕངས་དུས་ད་པགས་དེ་ང་བྱས་བྱས་ཁོ་ཕོར་པ་ལ་དུང་ཆ་ཞུ་འདྲི་བྱེད་ཀྱི་ཡོད་རེད། དེ་སྟེ་ཁོ་སེམས་འཁྲུག་འདུག་ག་དེ་ཉིད་དུ་ཅིག་ཁ་ལག་རྒྱལ་པོས་བཏང་ཁོ་ཚོ་ང་དེ་རིང་ང་སྡུག་པོ་ཞིག་བསྟན་གྱི་བསམ་ཁོ་ཁོང་ཁྲོ་ཟ་ཁོ་སེམས་དཔེ་འཁྲུག་པ་རེད། ད་སེམས་དཔེ་འཁྲུག་ཟ་ཨ་ནི་ད་ཁོ་བསམ་བློ་ཡག་པོ་ཞིག་འཁྱེར་ཡ་རག་མ་སོང་བ། དེ་རག་མ་ཐུབ་ད་དུང་ཁ་ལག་གྲོལ་གྲོལ་བའི་ཁ་ཐུག་དེ། ཞལ་ལག་མར་ཚར་ཕྱིན་ཨ་ནི་ཚོགས་གྲོལ་སའི་ཁ་ཐུག་དེ་ཨ་ནི་སངས་རྒྱས་ཀྱིས་ཡིན་ནའི་མར་གཟིགས་ཡོང་དུས། ད་དེ་རིང་བསམ་བློ་དྲང་པོ་དྲང་བཞག་གཏོང་མཁན་དེ་སངས་རྒྱས་ཀྱིས་སྤྲང་པོ་དེ་གཅིག་གཟིགས་འདུག་ག་སྤྲང་པོ་དེ་གཅིག་གཟིགས་སོང་ངོ་ཤེས་ཀྱི་ཐུབ་གཟིགས་འདུག་ད་ཁོ་སེམས་དཔེ་སྤྲང་པོ་ཅིག་འཁྲུག་འདུག་ད་ཁྱོན་ནས་ཡོད་མ་རེད། དེ་མིན་ཡང་ཁོ་ཡག་པོ་བྱུང་འདུག་ཡོད་མ་རེད། ནད་མི་དེ་གའི་དཔུང་སུས་ད་འདྲ་བྱེད་ཀྱི་བསྡད་ཙང་ཁོ་ཁོང་ཁྲོ་ཟ་རེད། ནད་མི་དེ་གའི་ཁོང་ཁྲོ་ཟ་རེད། རྒྱལ་པོ་ཁོང་ཁྲོ་ཟ་གི་ཡོད་མ་རེད། སངས་རྒྱས་ལ་ཁོང་ཁྲོ་ཟ་གི་ཡོད་མ་རེད། ཨ་ནི་དེ་བཤད་འདུག་ད་ཁོ་ད་དེ་ཉིན་ང་ཡག་པོ་ཞིག་ད་ར་བྱུང་འདུག་མི་འདུག་ག་གཞུག་གུ་དེ་རྒྱལ་པོ་ལ་ཅིག་བལྟས་འདུག་ད་རྒྱལ་པོ་དེ་ཉིན་ང་ཡག་པོ་ཞེ་པོ་ཆགས་པ་རེད། སེམས་བཟང་པོ། ད་རྟག་པར་བཞིན་དེ་ཡོང་ཤོག་ད་དེ་རིང་སངས་རྒྱས་ལ་ཞལ་ལག་ཕུལ་ཡ་དེ་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་བསམ་འདྲ་བྱས་བྱས་ཨ་ནི་འོ་ཐུག་ཞིག་ད་ཨ་ནི་དེའི་ཉིན་ང་རྒྱལ་པོའི་མིང་ཐོག་ནས་མར་སངས་རྒྱས་ཀྱིས་ད་བསྔོ་གནང་བ་རེད། རྒྱལ་པོ་ཞེ་པོ་དགའ་འདུག་ག་དོན་དུ་ཨ་ནི་ཅིག་ཚོགས་གྲོལ་སངས་རྒྱས་ཡར་དགོན་པ་ལ་ཡར་ཕེབས་ཁོ་རང་བཞུགས་ས་ལ་ཕར་ཕེབས་གང་ལ་བྱས་ཟེར་ད་རྒྱལ་པོས་བློན་པོ་དེ་ལ་ཡ་ཁྱོད་རིན་པོ་ཆེ་རེད་བྱས་བྱས་བྱ་དགའ་སྤྲད་འདུག་ག་ཁྱོད་དཔེ་གྱོང་པོ་ཁྱོད་ག་འདྲས་བྱས་ལ་ཟེར་ལབ་ད། ཨ་ནི་བློན་པོས་འདྲས་འདྲས་བྱས་ཟེར་ད་ཨ་ནི་རྒྱལ་པོ་དཔེ་ཡ་མཚན་བྱས་བསྡད་འདུག་ཁོ་ད་ག་ལ་མི་དྲན་རྒྱུ་དགོས་པ་ཞིག་འདུག་བྱས་ནས་བློན་པོ་དེ་རིག་པ་བཏང་བ་རེད། ད་ཁོ་རིག་པ་བཏང་བྱས་ད་དེ་ཞིག་འདུག་ད་ང་ཚོའི་འོ་དེ་འདྲས་སུ་ཞིག་ད་བསམ་བློ་དྲང་པོ་དྲང་བཞག་བཏང་འདི་གལ་ཆེན་པོ་ཞེ་པོ་ཅིག་རེད། དཔེ་དྲང་པོ་དྲང་བཞག་བཏང་འདི་གལ་ཆེན་པོ་རེད། སོ་སོས་ཅིག་དགེ་རྩ་འདི་འདྲ་བྱེད་ཐུབ་ཀྱི་འདུག་ན་ཡག་ཤོས་རེད། བྱེད་མ་ཐུབ་ན་དོ་མི་བྱེད་མཁན་དེ་འདྲ་འདུག་ན་དེ་ལ་རྗེས་སུ་ཡང་སྒོམ་ཞིག་ད་ཡག་པོ་ཅོག་སྤྱིར་བཏང་ད་ཆ་དེ་ཤུགས་ཀྱིས་མཉམ་དུ་རག་གི་ཡོད་ད། ཁོ་རང་ཁོ་རང་ལ་མི་ཕྱག་འཚལ་ཁོ་རས་དཀའ་ལས་བརྒྱབ་ཙང་དངོས་སུ་དེ་ཁོ་ལས་ཀ་ལ་འཇུག་གི་ཡོད་རེད། ཕྱག་འཚལ་ཅིག་གླིང་སྐོར་འགྲོ་ཡག་སོང་ད་ཅིག་མ་ཎི་མི་ཚེ་མ་སྐྱོར་བ་ད་འདྲ་ཞིག་ད་ཁོ་དཀའ་ལས་བརྒྱབ་ཙང་དགེ་རྩ་ཞིག་བསགས་ཀྱི་ཡོད་རེད་པ། ད་ང་ཚོ་ཨ་ཙི་ཁོ་ཡག་པོ་ཞེ་པོ་འདུག་ཁོས་དགེ་རྩ་བསགས་ཀྱི་དཀའ་ལས་རྒྱག་གི་བསམ་བསམ་བསམ་བློ་དྲང་པོ་དྲང་བཞག་ཞིག་སྒོམ་ཞིག་ད་ཁོས་བྱས་ཤིང་ཡོད་ཀྱི་ཕན་ཡོན་གྱི་སྟེང་ནས་80%ཙམ་ཅིག་ང་ཚོ་རག་ཡོང་གི་རེད། ཁོ་རང་ལ་100%ཐམ་པ་ཟེར་རང་ཡོད་ཤེས། ད་ང་ཚོ་ད་ཁེ་བཟང་རག་སོང་ང་སོ་སོ་དཀའ་ལས་རྒྱུ་ནི་རྒྱག་མ་དགོས་པ་ལ་ཡ་ཨ་ནི་བསམ་བློ་དེ་འདྲ་ཞིག་གཏོང་ཞིག་ད་ཁེ་བཟང་ཆེན་པོ་ཞིག་རག་ཡོང་གི་འདུག་ད་ང་ཚོ་ཡང་ཅིག་མ་གཅིག་དགུ་གཅིག་སུ་ཞིག་ལ་བརྩི་གི་བསྡད་ཡ་དེ་ཡག་པོ་མི་འདུག་ག་ཅིག་སྡུག་ཅག་དེ་བསོད་ནམས་ཟད་པའི་རྟགས་རེད། དོ་བྱས་མི་སུས་ལྟ་རྒྱ་རེ་ཅིག་བྱས་ཅིག་རྒྱབ་མདུན་ངོ་ལྐོག་བཤད་ཧམ་པ་བཤད་མགོ་བདེ་པོ་བྱས་དེ་འདྲས་བྱས་ནས་མ་གཅིག་དགུ་གཅིག་ལ་བརྩི་གི་མི་འདུག་ག་མི་གྲུང་བ་དང་བཟང་བ་བརྩི་གི་འདུག་ག་དེ་དག་འདི་ན་སླེབས་འདི་མག་པ་འདི་མི་གཅིག་ཁ་ཐུག་ཟིན་པོ་ལས་རྒྱུ་འབྲས་བརྩི་མཁན། ཅིག་སྡིག་པ་དང་འགྲོ་བ་ལས་ཏིག་ཙི་འཛེམ་མཁན། དགེ་བ་ལ་དཀར་ཆོས་ལ་ཡ་གཅིག་གི་བཙུན་པོ་ཆོས་སྣང་དཀར་པོ། མི་ཡག་པོ་རེ་བྱས་ཡོད་པ་ཡིན་ན་ད་དེ་འཇོན་ཐང་མི་འདུག་ཟེར་ནས་མག་པ་དེ་འཇོན་ཐང་མི་འདུག་ཁ་བྲལ་རྒྱུ་མི་འདུག་ཟེར་ནས་དགའ་སྣང་བྱེད་ཀྱི་མི་འདུག་ག་ནང་ཁང་མི་དང་པའོ་དེ་གང་གས། ད་མག་པ་མགོ་བདེ་བོ་ཁ་མང་པོ་གཅིག་ཏོག་ཙེ་གཅིག་རྒྱབ་མདུན་བྱེད་ཤེས་མཁན་གཡོ་སྒྱུ་བྱེད་ཤེས་སྐྲག་ལག་རྩེ་ཤེས་མི་ཁྲ་ཁྲ་ཞིམ་ཆུ་ཡོད་ན་ཨ་ནི་དགའ་སྣང་བྱེད་ཀྱི་འདུག་ག་ཨོ་ད་མག་པ་དེ་དཔེ་ལྟོ་གོས་འཛོམས་པ་དགོས། དེ་ཙང་དེ་མག་པ་ཟ་རེ་ཅིག་རག་བསྡད་བྱས་ནས་དགའ་པོ་བྱེད་ཀྱི་འདུག་ག་ དངོས་གནས་བྱས་ན་མི་ཡག་གི་བློ་ལ་འགྲོ་རོགས་བྱེད་ཀྱི་ཡོད་མ་རེད། ད་མི་སྡུག་གི་དེ་བློ་ལ་འགྲོ་གི། བྱས་ཙང་ང་ཚོའི་བསོད་ནམས་དེ་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། སྡུག་གི་དེ་བློ་ལ་འགྲོ་ཡག་གི་བསོད་ནམས་དེ་བྱས། ཡག་གི་དེ་བློ་ལ་འགྲོ་ཡག་གི་བསོད་ནམས་ཡོད་མ་རེད། ཨ་ནི་ང་ཚོ་གྲྭ་པ་རབ་ཏུ་བྱུང་བའི་དེ་དེ་བཞིན་རེད། ཕར་ཕྱོགས་དེར་མི་གཅིག་གིས་ཚོང་བ་དེ་འདྲ་ལ་ཡ་གཅིག་སྡོད་ཚུགས་པོར་བྱས་བྱས་གཅིག་ཡག་པོར་བྱས་བྱས་གཅིག་བྱེད་སྙིང་འདུག་ན། ཁོས་མ་བྱས་བྱས་དེ་བྱེད་སྙིང་འདུག་ཁོས་དུ་བ་སྐྱིད་དུ་བ་གཅིག་ཆང་ཆས་ཀྱི་དེ་འདྲའི་དོན་མ་འདུག་ན་གཅིག་ཐལ་མོ་ཡར་སྦྱར་བྱས་མིག་བྱས་འཛུམ་བྱེད་ཀྱི་འདུག་ན། ཨ་ནི་སོ་སོའི་སྐྱེས་མོ་སྐྱེས་དེ་སྐད་དེ་དེ་ཁོ་དེ་དེ་སེམས་ཉིད་སུ་འདྲེ། ད་དེ་བྱས་ནས་ཁོས་གཅིག་ཕ་གི་ཆོས་པོ་དོན་དག་ལ་མཐུན་ཐུབ་ཐུབ་གཅིག་དང་ཡག་ག་ཅིག་བྱས་ཡོང་དུས་དུ་མི་ཅི་ལོག་པར་ཅིག་བྱས་སོང་། བྱེད་མི་རིགས་པར་ཅིག་བྱས་སོང་དོན་དག་བསམ་བློ་ནང་ལ་ཡ་ཡ་མཚན་གྱི་སྣང་བ་ཅིག་ཤར་ཡོང་གི་འདུག་ག་ཅིག་བྱེད་མི་རིགས་པ་ཅིག་བྱས་སོང་བསམ་བསམ་བཟོ་ཅིག་ད་ཁོ་ཕར་དེ་གྲྭ་ཆས་གོན་ཏོག་ཙམ་དེ་ཆོམ་རྒྱག་ལས་སྐྱིད་སྐྱིད་ཅིག་བསྡད་ཤེས་ན། ཨ་ནི་ཞེ་པོ་ཅིག་ཡིན་པས་ཟེར་ཅིག་ཁྱེད་བློ་ལ་འགྲོ་གི་བྱུང་གི་འདུག་ག་ཁྱེད་ད་དུང་ཅིག་དེ་རྒྱག་ས་ཆེ། འོ་དེ་དེ་བྱས་ཏེ་ང་ཚོའི་བསོད་བདེ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད་ད། ཡག་པོ་བྱེད་ཡ་དེ་བློ་ལ་ཞུགས་ན་འགྲོ་གི་མི་འདུག་ག་དེ་ཆུང་གི་ཡོད་མ་རེད། བསོད་ནམས་ཀྱི་འགྲོ་གི་ཡོད་མ་རེད། ད་སྡུག་ཅག་ཆགས་དེ་ཁ་ཐུག་ཁར་ཕ་གི་འགྲོ་གི་འདུག་ག་འདི་ཆ་ང་ཚོ་སྤུ་གུ་ཡིན་ནའི་ད་ག་རེད་འདུག་སྐད་ཆ་ཡག་པོ་ཅིག་ཤོད་མཁན་ཅིག་ཆོས་ཀྱི་སྐད་ཆ་དང་སློབ་གསོ་ཡག་པོ་བཏང་མཁན་ཅིག་བྱུང་ན། ཨ་ནི་ཁོ་ཨ་མཆོག་ལ་འགྲོ་གི་མ་རེད། རྩ་བ་ཉིད་འགྲོ་གི་མ་རེད། ད་རྒྱག་དགོས་ད་མཆོང་དགོས་ད་བཏང་དགོས་ད་བྱུག་དགོས་ད་ཟེར་བྱུང་ན། ཨ་ནི་ཨ་མཆོག་ལ་ཞེ་པོ་ཅིག་ཕྱིན་བྱས། ཨ་ནི་ང་གཉིས་པའི་གྲོགས་པོ་ཉེ་བོ་ཞེ་པོ་ཅིག་ཡིན་ཟེར་ནས། ད་འདུག་སྡོད་དགོས་རེད། དཔེ་ཆ་ལྟ་དགོས་རེད། དུས་ཚོད་ཡག་པོ་སྐྱེལ་དགོས་ཟེར་དུས་ཞེ་པོ་རང་འགྲོ་གི་མ་རེད་པ། ཨ་མཆོག་ལ་ཞེ་པོ་རང་འགྲོ་ཡ་ཡོད་མ་རེད། ད་འདི་ལས་དཔེ་རྒྱག་དགོས་རེད། མཆོང་དགོས་རེད། ད་རེས་ཟ་ཁང་ཆེ་ཆེ་ནང་ཕྱིན་མིན་སྐྱིད་པོ་ཞེ་པོ་འདུག་ཞེ་པོ་ཞིག་དེ་འགྲོ་ཨ་ཟེར་ན། འོ་རེད་སྐྱག་ཟ་བྱས་ནི་དཔེ་དེ་ཞེ་པོ་ཡོད་རེད་པ། འོ་དེ་རེད། དེ་ང་ཚོ་དེ་ཟ་ས་དེ་བྱེད་མ་གཏོགས་དེ་དེའི་དངོས་གནས་ང་ཚོ་ལ་སྐྱོན་ཏིག་འདུག་དེ་ཡག་པོ་མི་འདུག་དངོས་གནས་བྱས་ན་ཁོ་སྡུག་གི་དེ་བློ་ལ་མ་འགྲོ་བ་ཅིག་དགོས་རེད་པ། ཡ་ད་ཁོ་བསོད་ནམས་ཟད་ཤག་ཁོ་གང་བྱུང་མང་བྱུང་བྱེད་ཀྱི་འདུག་འོ་འདྲས་བསམ་བསམ་ཅིག་ལམ་སང་ཕ་གི་ཅིག་བསོད་ནམས་ཀྱི་ཐོག་བསམ་བློ་འཁོར་ཐུབ་མཁན་ཅིག་དགོས་རེད་པ། ད་ཡག་པོ་བྱེད་ཀྱི་འདུག་ན། ཨོ་ཡག་པོ་ཞེ་པོ་བྱེད་ཀྱི་འདུག་ཁོ་རང་དཔེ་ཡག་པོ་རེད། ང་ཡང་དེ་འདྲས་ཅིག་བྱེད་རྒྱུ་ཡོང་ཤོག་བསམ་བསམ་ལམ་སང་རྗེས་དེ་རང་སྒོམ་ཐུབ་མཁན་ཅིག་དགོས་རེད་མ་གཏོགས། ཅིག་ཡག་པོ་བྱེད་ཀྱི་འདུག་ན་མ་བྱས་དེར་ཨ་ཡེ་སྐྱེ་བསམ་བསམ་ཅིག་དྲན་གྱི་འདུག་ཨ་ཡེ་སྐྱེ་ཟེར་དུས་བསམ་བློ་ཡ་མཚན་པ་རེད་པ། ཡ་མཚན་ཟེར་དུས་ག་རེ་ཟེར་ན་བྱེད་མི་རིགས་པ་ཅིག་བྱས་གཏོང་འདུག་རེད་པ། དེ་བྱེད་མི་རིགས་པ་ནི་ཆགས་ཏེ་ཐལ་མོ་སྦྱར་ཅིག་བྱས་ནས་བྱེད་མི་རིགས་པ་བརྩིས་ན། ཨ་ནི་སྡོམ་པ་སྟོད་དུ་ངུས་བསྡད་པས་མ་བྱུང་ན་ག་འདྲ་ཞིག་རེད་ད། མ་ཉལ་བསྡད་པས་མ་བྱུང་། དཀའ་ངལ་ལ་འདྲ་ཞིག་རྒྱག་བསྡད་མ་བྱུང་། དེ་ཁྱད་མཚར་འདུག་ག་མི་ཡག་པོ་བྱེད་མཁན་དེ་ལ་ཅིག་བྱེད་མི་རིགས་པ་རེད་དོན་དག་སོ་སོ་ཅིག་ང་ཚོས་ནམ་རྒྱུན་ཚོད་ལ་གི་དེ་གི་ག་ཁོ་སྐྱེ་འཇུག་ད་ཟླ་བ་ཟླ་བ་བྱེད་མཁན་དེ་སྐྱེ་བཏང་ས་ཅིག་ཁོ་སྐྱེ་བཏང་ང་ཚོའི་དགྲ་བཅོམ་པ། ཨ་ནི་ཅིག་ད་དེ་དགྲ་བཅོམ་པ་ས་དེ་ཁོས་དད་པ་དང་ན་ཕྱིན་ན་ཡག་པོ་ཅིག་ལབ་ཀྱི་ཡོད་མ་རེད། ད་ཞབས་ཞུ་འགྲོ་གི་ཡོད་རེད། མ་བྱེད་ཁུལ་ཅིག་བྱེད་ཀྱི་ཡིན་དོན་དག་སོ་སོ། མ་འཇོན་འཇོན་མདོག་བྱེད་ཀྱི་ཡིན་དོན་དག་སོ་སོ་ལབ་ཀྱི་བསྡད་ཡོད་རེད་པ། དེ་འདྲ་མ་ཚད་དེ་ང་ཚོ་ཏིག་ཙི་སྐད་ཆ་དྲང་པོ་རེ་བཤད་ན་དེ་བསོད་ནམས་ཡང་དག་བཞག་ཁོ་བློ་ལ་འགྲོ་གི་ཡོད་མ་རེད། བསོད་ནམས་ཀྱི་སྟོབས་ཀྱིས་ཁོ་ཕ་གི་བློ་ལ་བབ་འགྲོ་ཞིག་ཡོད་མ་རེད། འོ་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་བཀའ་མོལ་གསུང་སྟངས་རེད། ཅིག་གནང་སྟངས་རེད། ཅིག་དགོངས་པ་བཞེས་སྟངས་རེད། དེ་ཚོ་གང་ག་ལ་ཡང་ལྷས་བྱིན་གྱི་བློ་ལ་རྒྱུན་འགྲོ་རོགས་ཞིག་ཡོད་མ་རེད། ཟབ་ཏུ་ཤིན་ཏུ་མཐོང་གི་ཡོད་ད། ག་དུས་ཡིན་ནའི་ཏིག་ཏིག་བཤད་དེ་ཡིན། མི་ཟབ་ཏུ་ཤིན་ཏུ་སང་སང་བྱེད་ཀྱི་ཡོད་རེད། དེ་བློ་འགྲོ་གི་མི་འདུག་ཨ། ཁོ་རའི་བསོད་ནམས་ཀྱི་སྟོབས་ཀྱིས། ད་དོ་ཅིག་འདྲ་མི་འདུག་ཁོ་རའི་རོགས་པ་དེ་ནས་མང་པོ་ཡོད་རེད། ཁོ་ར་དེ་གྲྭ་པ་དེ་ནས་མང་པོ་ཡོད་རེད། དེ་གའི་གང་གའི་བྱེད་སྟངས་དེ་གའི་གང་ག་བློ་ལ་ཕྱིན་ནས་དེ་ནས་ཁོ་ཞེ་པོ་ཅིག་ཡོད་རེད་པ། དཔེ་ཤུགས་ཆེན་པོ། ཞུ་བོ་ཁོ་དཔེ་སངས་རྒྱས་བཀྲོངས་ཡག་དང་དེ་འདྲ་གང་དུ་ལས་ཀ་སྡུག་ཅག་འདྲ་བྱས་པ་རེད། དཔེ་ཐབས་སྡུག་པོ་བྱས་པ་རེད་ད། ད་ཞུ་བོ་དེ་ཤི་གི་ལམ་ནས་ཁ་ཐུག་ལ་ཡར་སླེབས་ཡོང་དུས་ད་དེ་ནི་ལྷས་བྱིན་བྱས་ཀུན་དགའ་བོ་བྱས་སངས་རྒྱས་བཅོམ་ལྡན་འདས་ཁོ་ན་སྤུན་ཀྱག་རེད་ད། ལྷས་བྱིན་དང་ཀུན་དགའ་བོ་དེ་སངས་རྒྱས་བཅོམ་ལྡན་འདས་ནི་དགེ་ཕྲུག་བྱས་ཨ་ཁུ་སྤུ་གུ་རེད། ཁོ་ན་ཚོ་སྤུན་ཀྱག་རེད། ཨ་ནི་ད་ལྷས་བྱིན་ཤི་གི་ལམ་གྱི་ཁ་ཐུག་སླེབས་དུས་ད་དེ་ནི་ཁོ་དམྱལ་བ་ཡོད་པ་ཡི་དྭགས་ཡོད་པ་དེ་གི་གང་ཁོ་དཔེ་ཅིག་རང་ལུས་ཐོག་དེའི་སྟེང་ནས་གཏམ་རྒྱུད་མངོན་སུམ་གྱི་དཔེ་མྱོང་འདུག་བ། ད་སངས་རྒྱས་ཀྱི་དུས་ལ་ཁོ་བཅར་ནུས་ཡ་ཡོད་མ་རེད། ངོ་ཤེས་ཟེར་གྱི་ཡོད་རེད་པ། སངས་རྒྱས་ཀྱིས་དམྱལ་བ་ཡོད་རེད། ཡི་དྭགས་ཡོད་རེད་འདུག་ཟེར་ལབ་དུས་ད་ཁོས་རྒྱུན་ནས་ཡོད་མ་རེད། ཡ་ལ་ཤེས་རེད་པ། རྒྱུན་ནས་ཡོད་མ་རེད། ད་དངོས་སུ་སོ་སོའི་ལུས་ཐོག་དེའི་སྟེང་ནས་དཔེ་ཅིག་ཐ་ན་དེ་གའི་དཔེ་གསོན་པོ་སྡོད་དུས་པུ་རུ་ལས་དམྱལ་བ་ཡི་དྭགས་དང་དེ་འདྲ་གི་སྡུག་བསྔལ་དེ་གའི་དངོས་སུ་དཔེ་ལུས་དེའི་སྟེང་ནས་མྱང་དགོས་རེད། དེ་མྱང་དུས་ད་ཀུན་དགའ་བོ་ཁོ་ཁྲིད་དེ་ཡོང་བྱས་ཨ་ནི་ཕེབས་ཏེ་ཁོ་རྒྱལ་རིགས་དེ་ནི་ཀུན་དགའ་བོ་ཚ་བོ་རབ་ཏུ་ཚ་བོ་ཟེར་ནས་ཨ་ནི་ཁོ་ངུ་གི་རེད། ཞེ་པོ་ཅིག་ངུ་གི་འདུག་ད་ཁོ་དཔེ་ལུས་ཐོག་རང་མ་ཤི་ཁོ་ནས་དཔེ་དམྱལ་བའི་སྡུག་བསྔལ་དེ་གའི་དངོས་སུ་མྱངས་པ་ཡིན་ཟེར་གྱི་ཡོད་ད། སངས་རྒྱས་ལ་ཡང་ཁོས་ཅིག་ཁ་བཏང་ན་ཉིད། སངས་རྒྱས་ལ་ད་ག་དུས་ཡིན་ནའི་ཁོ་སངས་རྒྱས་ལ་ཁ་བཏང་བྱས་དེ་གའི་དྲན་ཏེ་ཕྱིན་དེ་གའི་རེད། ཁ་བཏང་ན་ཉིད་ད་ཁོ་མ་ཤི་ཁོ་ནས། དམྱལ་བ་ལ་འགྲོ་དུས་ང་ཚོ་མི་སྤྱི་བཏང་ཚེ་འདིའི་སྲོག་འགག་ཤི་བྱས་དམྱལ་བ་ལ་འགྲོ་དགོས་ཏེ། ཁོ་ལྷས་བྱིན་གྱི་སུ་ལ་ཡིན་ན་ས་ཕར་བག་ཆགས་ཐེབས་བྱས་ཨ་ནི་ཁ་ཐུག་མར་དམྱལ་བ་ལ་མར་ཕྱིན་པ་ཡིན་ཟེར་གྱི་རེད། ལུས་པོ་ད་ག་ག་རང་གི་སྟེང་ནས་ད་ཁོ་ག་རེ་ཟེར་ན་ཚ་དམྱལ་ལ་སྐྱེ་ཡག་རྟགས་བསྟན་དགོས་རེད་པ། སུ་པའི་ཚིག་ཀུན་དགའ་བོ་ཕར་བལྟས་དུས་ད་དེ་གའི་མེད་པའི་བཟོ་བྱས་ཏེ་ཁོ་རའི་སྡུག་བསྔལ་ད་ག་རང་ཞིག་མྱངས་བསྡད་ཀྱི་ཡོད་ད། ཨ་ནི་ཀུན་དགའ་བོ་དཔེ་སྤྱན་ཆབ་བསིལ་ནས་དཔེ་སུ་ན་མེད་ཕྱོགས་གཅིག་ནས་ཁོ་རང་གཉིས་སྤུན་ཀྱག་སོང་ཙང་ཨ་ཁུ་སྤུ་གུ་སོང་ཙང་བརྩེ་དུང་ཏིག་ཙམ་ཡོང་ཆོག་གི་རེད་པ། གཉིས་ནས་མི་ཀུན་དགའ་བོ་ད་ངེས་པ་དོན་ལ་ཡང་མི་ད་སེམས་ཅན་རྒྱུད་ལ་བརྟེན་ཐེག་པ་ཆེན་པོའི་རིགས་སད་དེ་འདྲ་གང་ཟག་དེ་བསམ་གྱིས་མི་ཁྱབ་པ་ཆགས་བསྡད་ཀྱི་ཡོད་ཙང་ང་ཚོ་ཉན་ཐོས་རེ་ཞུ་གི་ཡོད་དེ་ཐེག་པ་ཆེན་པོའི་གང་ཟག་ཆགས་བསྡད་ཀྱི་ཡོད་ཙང་སྙིང་རྗེ་ཆེན་པོ་དེ་ཚོ་རྒྱུད་ལ་སྐྱེས་ཡོད་སོང་ཙང་ཨ་ནི་ད་ཀུན་དགའ་བོ་དཔེ་སྤྱན་ཆབ་བསིལ་ཡོང་གི་རེད། ཀུན་དགའ་བོ་སྟོན་པའི་སྐུ་མདུན་ལ་བཅར་འདུག་ག་སྟོན་པའི་སྐུ་མདུན་ལ་བཅར་ཏེ་ད་ལྷས་བྱིན་དེ་འདྲ་བྱེད་ཀྱི་འདུག་ཚ་དམྱལ་ལ་སྐྱེ་ཡག་རྟགས་བསྟན་གྱི་འདུག་ད་ཁོ་ཞེ་པོ་ཅིག་ངུ་གི་འདུག་ད་དཔེ་བསགས་སོང་ལྷས་བྱིན་ལ་གྱུར་ནས། ད་ཁོ་དམྱལ་བ་ལ་མ་གཏོགས་ཁ་སྐད་འགྲོ་ཡ་མེད་པ་ཆགས་སོང་། དཔེ་བསགས་སོང་། ད་ལྷས་བྱིན་གྱི་སྐྱིད་སྡུག་ཡག་པོ་ཁྱོན་ནས་བྱུང་མ་སོང་ཟེར་ཨ་ནི་ཀུན་དགའ་བོ་སངས་རྒྱས་སྐུ་མདུན་ལ་སྤྱན་ཆབ་བསིལ་ཞུ་གི་ཡོད་རེད། ཨ་ནི་སངས་རྒྱས་ཀྱིས་ད་ཁྱེད་རང་མྱ་ངན་ཞེ་དྲག་མ་བྱེད། དེ་ནས་ལྷས་བྱིན་དེ་ད་ངས་བྱས་ན་ལྷས་བྱིན་དབང་དུ་བྱུང་བ་རེད། ག་རེ་ཟེར་ན་ཁོ་ཤི་ཁ་ལ་ང་ལ་ཡང་དམྱལ་བ་འདུག་ཡི་དྭགས་འདུག་སངས་རྒྱས་ཀྱི་ཆོས་འདུག་བསམ་བསམ་ཚུལ་ཆོས་ལ་ཡིད་ཆེས་དད་པ་ལ་སོགས་པ་དེ་གའི་གང་ག་ཆ་ཚང་ཚུལ་ཅིག་སྐྱེས་ནས་ཡིད་ཆེས་སླེབས་རེད། དེ་བྱུང་བ་དེ་ཡང་བསོད་བདེ་དབང་དུ་བྱུང་བ་དེ་ཀུན་དགའ་བོ་ཁྱེད་རང་གི་བཀའ་དྲིན་རེད། ད་དཔེ་དེ་རྒྱུན་ནས་ཆོས་ཁོ་རྩ་བ་ཉིད་ནས་ཡོད་མ་རེད་བསམ་དེ་འདྲའི་གི་བསམ་བློ་ཁོ་འཁྱེར་བྱས་མ་ཤི་གོང་ལ་ཡང་ཆོས་འདུག་བསམ་བསམ་བསམ་བློ་ཅིག་མ་འཁོར་བ་བྱས་ནས་ལོག་ལྟ་དེ་གའི་ཚུལ་ཅིག་དགེ་རྩ་ཚུལ་མཚམས་སྦྱོར་ན་ཡག་པོ་ཞིག་མ་བྱུང་བ་ཞིག་ཅིག་ཤི་བ་ཡིན་ན་ཨ་ནི་ཁོ་དེ་བས་ཀྱང་དཔེ་བསགས་རེད། ད་མི་ནས་མ་ད་ཁ་ཐུག་དམྱལ་བ་ལ་འགྲོ་རྒྱུ་དེ་གཞུག་གུ་དམྱལ་བ་ལ་ཡར་དོན་དུ་ད་མི་རིག་པ་ཆེན་པོ་སྟོབས་ཆེན་པོ་ཡག་པོ་ཞིག་ཅིག་ལ་སྐྱེ་གི་རེད། འོ་འདི་གསུངས་འདུག་ད་གཞུག་གུ་དཔལ་ལྷས་སྦྱིན་པས་དམྱལ་བ་ལ་ཕྱིན་པ་རེད། ད་ལྟའི་དམྱལ་བ་བདེ་ཤོས་ཟེར་གྱི་ཡོད་ད། སངས་རྒྱས་བཅོམ་ལྡན་འདས་ཨ་ཁུ་ཕུལ། ཁོ་ན་དུ་ལོག་ཡ་འདྲ་འདྲ་བ་བྱས། ད་སངས་རྒྱས་བཅོམ་ལྡན་འདས་ད་ཨ་ཁུ་ཕུལ་བྱས་སྤུན་ཀྱག་བྱས་ལོག་ཡ་འདྲ་འདྲ་བ་བྱས། རྒྱལ་པོའི་སྤུན་ཀྱག་སོ་སོ་དེ་བྱས་འདི་དང་མི་འོག་ལ་མ་མང་ཚོགས་དང་གང་ག་ཞེ་པོ་ཅིག་བརྩི་གི་ཡོད་ད། ཨ་ནི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་དེ་བྱས་ནས་གང་ག་ཞེ་པོ་ཅིག་བརྩི་གི་ཡོད་ཙང་ཁོ་རང་ལ་དམིགས་བསལ་བརྩི་མཁན་ཅང་མེད་ད། ཨ་ནི་འོ་ད་གཙོ་བོ་མ་དགའ་བ་བྱས་དེ་རྒྱུ་མཚན་དེ་རེད། ཨ་ནི་དེའི་ཐོག་ནས་ཅིག་སངས་རྒྱས་ལ་ཡང་ཁ་བཏང་ཡག་སོགས་ནས་དེ་ཅིག་འདྲ་མ་བྱེད་ཀྱི་དེ་ནས་ཁོ། གཞུག་གུ་ཏོག་བཀྲོངས་ཡག་ལས་ཀ་གང་ལ་ཅིག་ད་དེ་འདྲ་འདྲ་མ་བྱེད་དོ་ལྷས་བྱིན་གྱིས། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ནི་ཁྲག་ཆེན་པོ་བསགས་ཏེ་མཚམས་མེད་རེད། འོ་དེ་ལྷས་བྱིན་གྱིས་བྱུང་དུས་ཡོད་སོ་ཅིག་ཆགས་བསྡད་ཡོད་རེད་པ། དེ་ལྟར་ད་ང་ཚོ་གཟབ་གཟབ་མ་བྱེད་ད་རྙོག་དྲ་ཡོད་ད། ང་ཚོ་འདི་ནང་ཚགས་དེ་སྡུག་གི་ཡོད་རེད། ཅིག་བསམ་བློ་གཟབ་གཟབ་སིག་སིག་ཅིག་མ་བྱེད་པ་ནང་ཚགས་དེ་སྡུག་གི་རེད། ལྷག་པར་དུ་ང་ཚོ་གྲྭ་པ་རབ་ཏུ་བྱུང་བ་ལ་ཡང་གཏམ་དང་ཟས། འོ་ད་དེ་གཉིས་གཉིས་ནང་ནས་གཏམ་དེ་བློས་གཏོང་ཡག་དེ་དཔེ་ཁག་པོ་ཡོད་ད། ལྟོ་ཆས་དང་དེ་འདྲའི་གི་ཐོག་ལ་ཡང་ང་ཚོ་སྡུག་རུས་འདི་རྒྱག་ཐུབ་ཀྱི་སྐྱོན་ཞུགས་རང་ཡོད་མ་རེད། ཟས་ཀྱང་པ་ཅང་ཅིག་སྡོད་དུ་ཟིན་ནས་ང་ཚོ་སྡོད་ཐུབ་ཀྱི་རེད། སྐྱོན་ཞུགས་ཡོད་མ་རེད། གཏམ་དེ་བློས་གཏོང་དགོས་ཟིན་དཔེ་ཁག་པོ་ཡོད་རེད། ཡོད་འདུག་ག་ན་ལ་ཡང་སྡོད་ཐུབ་ཉིན་དུ་གཏམ་ལ་རེ་བ་རྒྱབ་ཐུབ་ཉིན་དེ་འདྲ་ཡོད་རེད། དོ་མ་མང་ཚོགས་དུ་ང་ག་རེ་ཟེར་གི་འདུག་ཟ་བྱས། ད་ཁོ་ལྟོ་ལ་སྡུག་རུས་རྒྱག་ཆང་ཡག་དང་མ་ཡག་དང་གང་གི་སྡུག་རུས་རྒྱག་ཡི་གེ་རེ་སྒུག་ལ་འཛུལ་དུས་ཡོད་རེད། ཨ་ནི་སེམས་དེ་མ་གཏམ་སྙན་གྲགས་དང་འདྲ་ག་ད་ང་ཚོ་རབ་ཏུ་བྱུང་བ་ལ་ཡང་ལྟོ་དང་གཏམ་གཉིས་ཀྱི་ནང་ནས་གཏམ་འདི་དཔེ་ལྟ་བློས་གཏོང་ཁག་པོ་ཡོད་རེད། བླ་མ་བདེ་གཤེགས་ཀྱི་རྒྱུད་ལ་གཏམ་དེ་མང་པོ་ཞེ་པོ་ཅིག་ད་བསམ་བློ་བཏང་གི་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་རབ་ཏུ་བྱུང་བ་ད་ག་ནང་བཞིན་ད་གཏམ་དེ་བློས་གཏོང་ཁག་པོ་ཞེ་པོ་ཅིག་ཡོད་ཙང་ཨ་ནི་ང་རང་ཚོ་ལ་ཡང་ཁོང་ཁྲོ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཨ་ནི་ང་ཚོ་མིང་ཆད་ཏིག་ཟེར་དང་ལམ་སང་གདུང་ཤུགས་ལོ་ཆེ་དེ་བརྩི་དགོས་ཡ་ཞིག་གཏམ་བློས་གཏོང་མཁན་གྱི་མི་ཅིག་བྱུང་བ་ཡིན་ན་ད་ཁྱེད་རང་ས་རྡོ་ལ་ལ་ག་དེ་ཅིག་ཅན་རེད། གལ་སྲིད་ག་ཉིད་ཡིན་པ་པོ་ཏོ་བ་ལ་ཡ་བོད་མི་ནང་ཞུགས་དུས་དགེ་ཕྲུག་ཅིག་གིས་དེ་ཅང་ང་ཚོ་ལ་མིང་ཆད་ཡག་པོ་རྒྱུན་ནས་མི་འདུག་ག་རེ་ཟེར་ན་བཙན་འཛུལ་རྒྱག་མཁན་ཞེས་འདི་འདྲ་མིང་འདྲ་འདི་འདྲ་བཏགས་ཀྱི་འདུག་དེ་ལ་འདི་ལྟ་མིས་མི་ལ་མ་ལབ་ན་མིས་སུ་ལབ་དགོས་ཕྱིན་འོ་དེ་འདུམ་གྱི་ནི་ཤ་ད་ག་གེ་མི་འདུག་བ། ད་ང་ཚོ་སུ་ཟེར་ན་སུས་ལབ་ཀྱི་འདུག་དེ་ལབ་མཁན་སུ་འདུག་དེ་ལབ་ས་སུ་འདུག་ཨོ་ར་བཏང་ན་མ་གཏོགས་འགྲིག་གི་མ་རེད། ཨ་ནི་ཡང་ང་ཚོ་ཞུ་བོ་ཡར་སྐད་བཏང་བྱས་ད་བཏང་དགོས་པ་དེ་རང་གི་འདི་བཤད་ཤག་འདི་རྒྱུ་ག་རེ་ཡིན་པ་རྒྱུ་མཚན་ག་རེ་ཡིན་པ་དེ་དྲིས་བྱས་ང་ཚོ་ཡང་ཇི་ལྟར་འདུག་བ་གཏམ་རྫིག་འདུག་བ། ད་ཇི་ལྟར་བྱས་ན་ལྟོ་གོས་གཉིས་ཀ་ལོག་ལ་གྱོང་ཁྱེར་ཐུབ་པ་ཞིག་དགོས་རེད། ལྟོ་དང་གཏམ་གཉིས་ཀ་ལོག་ལ་ཡ། ལྟོ་ལ་ད་ང་ཚོ་ཏིས་ཕལ་ཆེར་གྱོང་ཁྱེར་ཡག་དེ་ཏིས་དྲག་མི་འདུག་ད་རིགས་གཅིག་ནི་ལྟོ་དང་གཏམ་གཉིས་ཀ་ལོག་ལ་གྱོང་ཁྱེར་མི་ཐུབ་མཁན་འདྲ་རེད། ཉི་མ་གཅིག་ཁ་ལག་མེད་ནའི་ལས་ཁ་ལག་མི་འདུག་ཟེར་ན་ལྟོགས་པ་དེ་ཡིན་འདྲ་རེད། སྡུག་གི་སྐྱེ་གི་ཟེར་མཁན་འདྲ་རེད་པ། དེ་རིང་ཁ་ལག་མེད་ཟེར་ན་ང་སྡུག་གི་སྐྱེ་གི་ཟེར་མཁན་འདྲ་རེད། ལྟོ་ལ་ཁོ་རང་རྒྱུན་ནས་གྱོང་ཁྱེར་མི་ཐུབ་མཁན་འདྲ་རེད་པ། ད་ལྟོ་ལ་ད་ཕལ་ཆེར་ང་ཚོ་ཏིས་དྲག་གི་འདུག་སྐྱོན་ཞུགས་མི་འདུག་ལྟོ་ལ་ད་དྲག་གི་འདུག་ཞེ་པོ་འདྲ། ང་ཚོ་ཡོད་ནའི་ཟས་ཁོ་མེད་ནའི་ལས་ཁོ་དེ་འདྲ་དེ་འདྲ་བྱས་ཁོ་ཞེ་པོ་འདྲ་བརྩོན་འགྲུས་བྱས་བྱས་ཁོ་ང་ཚོ་ལྟོའི་དོན་དག་ལ་བསམ་སྟངས་གཉིས་ཀ་མེད་ཙང་ཁོ་དེ་འདྲ་དེ་འདྲ་བྱས་འགྲིག་བཞག་ན་ཡོད་ན་ཡོད་པ་བྱས། ཨ་ནི་མེད་ནའི་ལས་ཁོ་ཆེད་མངགས་ད་ག་དོན་དག་ལ་ཧུར་ཐག་པ་ཐག་ཆེན་པོ་ཁོ་བྱས། ད་གཏམ་འདི་བློས་གཏོང་ཡ་དེ་དཔེ་ཁག་པོ་ཡོད། ད་ཁག་པོ་ཞེ་པོ་ཅིག་ཡོད། གཏམ་འདི་བློས་གཏོང་མ་བྱས་པ་ཚེ་འདི་བློས་གཏོང་། ད་ཚེ་འདི་བློས་གཏོང་ཚུལ་དེ་དཔེ་ཁག་པོ་ཞེ་པོ་ཅིག་ཡིན་པ། ལྟོ་གོས་གཏམ་གསུམ་ག་ག་གེ་ལེན་པ་ཚེ་ཉིད་ཞིག་ད་དེ་འདྲ་ཞིག་དགོས་ཡོད་པ། གང་ག་བློས་གཏོང་ཞིག་དེ་འདྲ་ཞིག་དགོས་ཡོད། ད་འདི་ང་ཚོ་གཟབ་གཟབ་གནང་ཤོག་ཨ། འདི་དངོས་གནས་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད་ཤག་བསོད་ནམས་དང་ནི་དད་པའམ་རང་གི་ཡོན་ཏན་ཅི་ཞིག་དོར་ཞེས། རྙེད་པར་གྱུར་པ་མི་འཛིན་པ་གང་གིས་འཕྲོག་པར་མི་བྱེད་མོད། ད་དངོས་གནས་བྱས་ན་སོ་སོ་ལ་རྙེད་པ་དགོས་ཀྱི་འདུག་ན་རྙེད་པ་ཐོབ་ཡག་གི་རྒྱུ་གཅིག་རང་ཡོད་རེད། རྒྱུ་གཅིག་རང་ཡོད་པ་དེ་ག་རེ་ཟེར་ན་མི་ལ་གུས་ཞབས་བྱས། མི་ལ་དགའ་སྣང་བྱས། མི་ལ་བསྟོད་བསྔགས་བཏང་རྒྱུ། འོ་དེ་རེད། མི་ལ་ཕར་མིའི་སྐྱོན་སྐྱོན་མ་གཏོང་། སོ་སོའི་སྐྱོན་ལ་བལྟ་ཅིག་ཞེས་གསུངས་པ་ལྟར། ང་ཚོ་བཀའ་གདམས་དགེ་བའི་བཤེས་གཉེན་དེ་འདྲ་ཡོད་ཅིག་བཀའ་མོལ་དེ་འདྲ་ཡག་པོ་དེ་འདྲ་ཡོད་པ། མང་པོའི་ནང་དུ་ངག་ལ་བརྟག་གཅིག་པུ་གནས་ཚེ་སེམས་ལ་བརྟག་ཅེས་རེད། མི་མང་པོའི་དཀྱིལ་ལ་གནས་ཡོང་དུས་ཨ་ནི་ངག་ལ་བརྟག་སྐད་ཆ་ལ། ས་བསམ་པ་ཞེ་དྲག་གོ་ལོག་ཞེ་པོ་སྐྱེ་གི་རེད། ཨ་ནི་ཅིག་ཚེ་འདི་ལ་ཆ་མཚོན་ན་ཨ་ནི་ཅིག་ཡ་ཅིག་འཛིན་བཟུང་བྱེད་ཡག་སོགས་དང་འདྲ་དེ་འདྲ་ལས་ཡག་སོགས་དང་ཨ་ནི་སྐྱེ་བ་ཕྱི་མ་ཕན་ཆད་ཆ་མཚོན་ན་དམྱལ་བ་ཡི་དྭགས་དུད་འགྲོ་དེ་འདྲའི་གི་ཐོག་ནས་ང་ཚོ་ཆོས་སྤོང་ལས་ཞེ་པོ་དེ་འདྲ་བསགས་འགྲོ་སོགས་མང་པོའི་ནང་ལ་ངག་ལ་བརྟག་དཔྱད་བྱ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་སོ་སོ་གཅིག་པོ་བསྡད་པའི་ཁ་ཐུག་ལ་ཡ་ཕྱོགས་གཅིག་ནས་སོ་སོ་གཅིག་པོ་བསྡད་ཤོད་དུས་ཅིག་ག་སོ་རེད། ཅིག་ཀླད་ཀོར་དུ་མ་སོང་ནས་ཆུང་རུ་འགྲོ་ཡ་ཅིག་ཡོད་རེད། དཔེར་ན་ང་ཚོ་རྒྱག་རེས་རྒྱག་སོང་དེ་ཡིན་པ་ཡིན་ན་སོ་སོ་ལ་རོགས་པ་མེད་པ་བྱས་སོ་སོ་གཅིག་པོ་བྱས་ཕར་ཕྱོགས་དེ་རོགས་པ་དགའ་རོགས་ཅིག་ཁ་གཏད་ཅིག་དགའ་རོགས་ཡོད་པ་ཡིན་ན་ང་ཚོ་ཀླད་ཀོར་ཆུང་ཡོད་རེད། ཏིག་ཏིག་གཞུས་ཁ་ཐུམ་བཏང་ནས་ཁྱེར་ཡོད་པ་ཞིག་རེད་པ། ད་ཡང་སོ་སོ་ལ་རོགས་པ་དགའ་རོགས་ཡོད་པ་བྱས་ཕར་ཕྱོགས་མི་གཅིག་དེ་ལས་མེད་ན་ཨ་ནི་ཡང་ང་དགའ་ཞིག་རེད་པ། ང་ཚོ་སོ་སོ་གཅིག་པོ་བསྡད་ཤེས་དེ་ཀླད་ཀོར་ཏིག་ཆེན་པོ་འདུག་པ། ད་སོ་སོའི་ཤག་དང་དེ་འདྲ་ནང་ལ་ཡང་སོ་སོ་གཅིག་པོ་བསྡད་ཤེས་དེ་ཡང་གླེན་རྟགས་གཅིག་སླེབས་ཀྱི་ཡོད་ད། ད་དོ་ཨ་ནི་མི་ནི་སུ་གང་མེད། ཨ་ནི་ང་རའི་ཁ་བཙུགས་བསྡད་ཤེས་ན་སུ་གང་ཤེས་དོན་ཅང་མེད། ཨ་དོ་བི་ཇོའི་ཏིག་ཏིག་ཏུང་ཤེས་ནས་དེ་ཁ་ཟེར་ནས་དེ་རེད་དེ་རེད་ཡིན་དུ་སོང་ས་རེད། ཡང་ཁོ་གླེན་རྟགས་གཅིག་སླེབས་ཀྱི་འདུག་པ། བྱས་ཙང་ང་ཚོ་འདི་གཟབ་གཟབ་ཞེ་པོ་ཅིག་མ་བྱས་ཤིང་གཅིག་པུ་གནས་ཚེ་སེམས་ལ་རྟོག་གསུངས་པ། སོ་སོ་གཅིག་པོ་བསྡད་ཤེས་དུས་སེམས་ལ་བརྟག་དཔྱད་ཞིག་ཡོད་གསུངས་པ། སེམས་དེ་ག་འདྲ་ཞིག་སླེབས་འདུག་ད་ངའི་སེམས་དེ་ཅིག་ཆོས་དང་མཐུན་པའི་བསམ་བློ་ཅིག་འཁོར་ཡོང་གི་འདུག་ཆོས་དང་མི་མཐུན་པའི་བསམ་བློ་ཅིག་འཁོར་ཡོང་གི་འདུག་འོ་དེ་བརྟག་དཔྱད་ཞིག་ཡོད་གསུངས་པ་རེད། ད་མི་མང་པོའི་དཀྱིལ་ལ་ཚུར་གནས་ཡོང་དུས་ཨ་ནི་ངག་ལ་བརྟག་དཔྱད་བྱེད། སྐད་ཆ་ལ་གཟབ་གཟབ་བྱེད་དགོས་རེད། མི་མང་པོའི་དཀྱིལ་ལ་གནས་ཡོང་དུས་སྤྱིར་བཏང་བྱས་ན་ང་ཚོ་བོད་པའི་གཤིས་ཀ་དེ་འདྲ་ཞིག་རེད། མང་པོ་ཚུར་འཛོམས་ཡོང་དུས་སྐད་མར་ཆུང་འགྲོ་ཡ་ཅིག་ང་ཚོ་བོད་པའི་གཤིས་ཀ་དེ་འདྲ་ཞིག་རེད། ད་རྒྱ་མི་ཡིན་དུས་མང་པོ་ཚུར་འཛོམས་ཡོང་དུས་ལྟོ་ཆ་ཚར་འགྲོ་གི་རེད། ད་ཅིག་རྒྱབ་ཤིག་ད་ཨ་འདྲ་ད་དེ་དེའི་སྔོན་ནས་ཏིང་ཏིང་རྒྱག་དགོས་འདུག་དེ་རྒྱག་གི་རེད་པ། འོ་དེ་མི་གཅིག་དང་གཅིག་དེ་ཞིག་ལྟོ་ཆ་ཞུ་ན་ཡང་ང་ཚོ་བོད་པ་ཡིན་ན་མང་པོ་ཚུར་འཛོམས་ཡོང་དུས་ཅིག་ངོ་ཚ་ཅིག་སྙིང་ཆུང་རེད་ས་ཅིག་མ་སྙིང་ཆུང་ཅིག་མ་ཅིག་དོན་གཉེར་ཅིག་བྱེད་ཀྱི་ཡོད་པ། གཅིག་པུ་གནས་ཚེ་སེམས་ལ་བརྟག་དཔྱད་བྱེད་དགོས་རེད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།